ག་རེ་ཟ། དེས་ན་ལེགས་པར་ཤེས་ན་ཆོས་ཐམས་ཅད་བརྟེན་ནས་བཞག་དགོས་པ་དང་། བརྟེན་ནས་བཏགས་པ་དང་། བརྟེན་ནས་སྐྱེས་པ་ཉིད་ཀྱིས་རང་གི་ངོ་བོས་གྲུབ་པ་མེད་ཟེར། འོ་ད་དེ། ད་དཔེར་ན་ང་ཚོ་ཁོ་རྟེན་འབྱུང་གསུམ་གྱི་འདི་གནས་ཚུལ་གང་ནས་དཔེར་ན། ད་སྤྱིར་བཏང་ང་ཚོ་བློ་ལྷན་སྐྱེས་ཀྱི་འཇིག་རྟེན་ཁམས་འགྲོ་སྟངས་འདི་ཁོ་ཁ་ལག་ཅིག་ཡར་ཟ་ན། མར་ཆ་ཚང་བཏང་ཡ་དེ་ཁོ་ཅིག་རྒྱུན་ལྡན་གྱི་ཁོ་ཅིག་ཡིན་ཤག་ཤག་འདྲ་བོ་ཅིག་མ་གཏོགས་ཅིག་རོ། ཁ་ལག་ཟ་ནས་ཅིག་གྲོད་ཁོག་ནང་མར་ལྟོ་ཞུ་ཡ་དེ་ལ་ཧང་སང་ངེས་ཀྱི་ཡོད་མ་རོ། ལྟོ་ཞུ་ནས་རྒྱུ་མ་ནང་དེ་འདྲ་མར་སྐོར་ར་བརྒྱབ་ནས་མར་ཆ་ཚང་བབས་ཡ་དེ་ལ་དེ་ཞེ་པོ་ཅིག་ཁོ་དེ་ལ་རིན་ཐང་ཟེར་གྱི་ཡོད་མ་རོ། རེད་དེ་ཁོ་ད་དངོས་གནས་བྱས་ན་དེ་ལ་བས་ཆུ་ཚོད་24་ནང་ནས་ཅིག་ཁ་ནང་ལ་ཅིག་བྲོ་བ་འདྲ་ཅིག་མྱོང་སོ་དེ་བརྒྱབ་དེ་ནས་མར་མིད་པ་ནང་མིད་དེ་ཚོ་ཚང་མ་ཐ་ན་ཡིན་དགོས་རེད་བ་ད། ལྕེ་ལ་ཐ་ན་ཡིན་དགོས་རེད། བྲོ་བ་མྱོང་ཡ་ལ་ད་དེ་ནས་མར་མིད་པ་ནང་མར་འགྲོ་ཡ་ལ་མིད་པ་ལ་ཁོ་ཨི་ཁུང་དེ་ཚོ་ཐ་ན་ཡིན་དགོས་རེད། དེ་ནས་མར་ཕོ་བ་ནང་མར་འགྲོ་ཡ་ལ་ཕོ་བ་ལ་རིམ་པ་མང་པོ་ཡོད་རེད་བ། རིམ་པ་གསུམ་རེད་བ། ཅིག་ཚིག་གི་རེད་བ། ད་དེ་ཚོ་ཚང་མ་ཐང་ཐང་ཡོང་གི་རེད། མེད་ན་ལྟོ་ཞུ་གི་མ་རེད་རེད་བ། ད་དེ་ཞུ་ཞུ་ཞུ་ནས་ཆུ་ཚོད་4-5་ཅིག་ཕོ་བ་ནང་ཉར། དེ་ནས་ཕར་རྒྱུ་མ་ནང་ཕར་ག་ལེ་ག་ལེ་གཡུག་གི་རེད། རྒྱུ་མ་ནང་དེ་འདྲའི་སྐོར་ར་བརྒྱབ་ནས་དེ་ནས་ཆུ་ཚོད་24་ནང་ལ་སྐོར་ར་བརྒྱབ་སང་ཉིན་མར་ཐོན་གི་རེད་བ། ད་དེ་བས་ང་ཚོ་རྒྱ་གར་ནས་ཕར་ཅིག་ཕ་གི་ལ་ག་རེ་ཨོ་སི་ཀྲི་ལི་ཡ་འདྲ་པོ་དང་དེ་འདྲའི་བས་ཨ་རི་ནིའུ་ཡོག་འདྲ་པོ་དེ་འདྲ་ཕར་འགྲོ་ཡ་གི་ཐག་རིང་པོ་ཆགས་བསྡད་ཡོད་རེད། ད་ཁོ་རང་གི་བརྒྱུད་རིམ་ཡོད་རེད་བ། ཟས་མར་ཞུ་ནས་འགྲོ་སྟངས་ཡོད་རེད་བ། ཁོ་དཀའ་ལས་ཆེ་པོ་བརྒྱབ་བསྡད་ཡོད་རེད་ད། གཟུགས་པོ་ཆ་ཤས་ཚང་མ་གི་ཁོ་ལས་ཀ་འདྲ་པོ་བྱས་ལས་ཀ་འདྲ་པོ་བྱས། ཕོ་བ་ཡིན་ན་ཕོ་བ་དེ་ག་དེ་འདྲ་དེ་འདྲ་དེ་འདྲ་བྱས་ནས་མི་སྒེར་ཁོ་ཟས་དེ་ཚོ་མར་ཞིབ་ཞིབ་བཟོས་ཡོད་རེད་བ། བཅུད་དེ་ཚོ་ཚུར་ལེན་གཟུགས་པོ་ནང་ཕར་བཏང་། དེ་འདྲ་དེ་འདྲ་དེ་འདྲ་བྱས་ནས་མར་འགྲོ་དགོས་རེད་བ། ད་དེ་གི་ཁོ་རིན་ཐང་དེ་ད་སོ་སོ་དངོས་གནས་དེ་ཀན་སར་ནད་པ་འདྲ་པོ་ཅིག་ཆགས། ད་གྲོད་ཁོག་ལྟོགས་བསྡད་ཡོད་རེད། ཁ་ལག་ཟ་ན་ཟ་ས་ཡོད་མ་རེད། ཏོག་ཙམ་ཟ་ན་ཡང་ཆ་ཚང་མེད་པ་འཕྲོ་བརླག་འགྲོ་ནས་འགག་ནས་མར་ཡོང་དགོས་མ་རེད་རོ། ཡར་ཟ་ས་མེད་མར་ཡོང་ས་མེད། ད་འདི་དཀའ་ལས་ཞེ་པོ་འདུག་ཡ་ད་སྔོན་མ་ང་དེ་དེ་ཚོ་ཚང་མ་ཐང་ཐང་ཡིན་ཡ་དེ་དངོས་གནས་དྲང་གནས་འདི་པ་ཧ་ལས་པ་འདྲ་ཞིག་ད་ཧ་ལས་པ་བསོད་ནམས་ཆེན་པོ། ད་དེ་ཅིག་ཁོ་སྟེས་དབང་སྟབས་ལེགས་ཀྱི་དེ་འདྲ་ཅིག་ཡོང་ཡ་ཅིག་མ་གཏོགས། ཆ་ཚང་ཁོ་དེ་འདྲ་བས་ཅིག་དཀའ་ངལ་འདྲ་པོ་ཅི་ཡང་མ་བྱུང་ནས་མར་ཡོང་ཡ་ཡོད་རེད་བ་ད། འོ་འདི་ཚོ་ཧ་ལས་པ་རེད་འདུག་ཧ་ལས་པ། བསོད་ནམས་ཆེན་པོ་ཟེར་ན་ཡང་མི་འདུག་རོ། རིན་ཐང་ཆེན་པོ་ཆགས་བསྡད་ཡོད་རེད་ད་དེ། རིན་ཐང་ཧ་ཅང་ཆེན་པོ་ཆགས་བསྡད་ཡོད་རེད། ང་ཚོ་དེ་ཁོ་ཡིན་ཤག་ཤག་སྣང་ཟེར་གྱི་ཡོད་མ་རེད། ཡར་ཟ་མར་བཏང་ཡར་ཟ་མར་བཏང་རྟག་པར་བཏང་བསྡད་དགོས་རེད། ཁོ་ཡར་ཟ་བསྡད་དགོས་རེད་ཟ་ཡ་ཅིག་མ་གཏོགས་ཧ་གོ་མ་གདའ། དེ་ནས་ནད་པ་ཅིག་ཆགས་སོང་ན་དེ་ནས་ཧ་གོ་གི་རེད། རེད་བ། དེ་དུས་ད་ལྟ་ང་ཚོ་གཟུགས་པོ་བདེ་ཐང་འདྲ་བོ་ཅིག་ཡོད་པ་དེ། ཧ་ལས་པ་ད་རིན་ཐང་ཆེན་པོ། ཧ་ལས་པ་རིན་ཐང་ཆེན་པོ། རེད་བ། ད་བདེ་ཐང་ཡོད་པ་དེ་ཁོ་ད་ཡོད་པ་ནི་ཡོད་རེད། ཁོ་ད་རིན་ཐང་ཆེན་པོ་ཅིག་ཡོད་རེད་བ། ད་དེ་བེད་སྤྱོད་ག་པར་བཏང་དགོས་རེད། བེད་སྤྱོད་བཏང་སྟངས་ལ་ཡང་རག་ལས་ཀྱི་རེད་བ། ཁོ་གཟུགས་པོ་བདེ་ཐང་ཡོད་པ་དེ་ད། ཟབ་མོ་སྟོང་ཉིད་ཀྱི་ལྟ་བ་སྦྱང་ཡ་ལ་ཕར། ག་ཚད་ཤེས་ཤེས་ཅིག་ཤུགས་རྒྱག་ག་ཞིག་དགོས་རེད་ད། དེ་བྱེད་དུས་ཙམ་པ་ནི་བེད་སྤྱོད་བཏང་ས་དེ། ཁོ་རླབས་ཆེ་ཤོས། ཕན་ཆེ་ཤོས་ཅིག་ག་བཏང་ཞོར་ད། རོ། འདི་དཔེ་ཡག་པོ་འདུག་ཁོ་ཟ་ན་ཟ་གོ་ཆོད་མར་བཏང་ན་བཏང་གོ་ཆོད་མ་གཏོགས་གཞན། ཡར་ཟ་མར་བཏང་ཡར་ཟ་མར་བཏང་དེ་ནི། དེ་འདྲ་འདྲ་ཅིག་རེད་ད། རོ། ང་ཚོ་གྲྭ་ཚང་འདི་ནས་ལོ་གཅིག་ལ་བག་ལེབ་360་རྫོགས་འགྲོ་གི་རེད། ཉི་མ་རེ་ལ་བག་ལེབ་རེ་ཟ་གི་རེད་བ། མ་རེད་པས། ད་ཁྱེད་རང་ཕ་གིར་ཐའེ་ཝན་ལས་ཀ་བྱས་ནས་ཁྱེད་རང་ཟ་དགོས་རེད་བ། ང་ཚོ་དེ་གྲྭ་ཚང་མར་སྤྲད་དགོས་རེད་བ། ཁོ་བག་ལེབ་360་ཉི་མ་རེ་ལ་བག་ལེབ་རེ་རེ་ཟ་ཤེས་དགོས་རེད་བ། བག་ལེབ་ཆེ་བ་360་དང་ཆུང་བ་360་། ཟ་ནས་མར་བཏང་ཤེས་པ་ད། ད་འདི་ཁོ་རྟེན་འབྱུང་གི། བརྟེན་ནས་སྐྱེས་པའི་རྟེན་འབྱུང་གི་ཁོ། ར་བ་ཟེར་ནས་མི་འདུག་འདི་གི་དྲ་རྒྱ་འདྲ་བོ་འདི་གི་སྲིང་ཐུབ་པ་བྱས་ནས་རོ། ད་དེ་འདྲས་ཀྱི་ཁོ་བྱ་བྱེད་ཀྱི་ཐད་དེ་སྐོར་ད། རོ། ཁོ་ལྟོ་ཟ་མར་འདོར་དགོས་ཡ་འདོར་ཡར་བཅུད་ལེན་དགོས་ཡ་ལེན་ནས་གཟུགས་པོ་འཚོ་གནས་ཅིག་བྱས་བསྡད་ཀྱི་འདུག་གཟུགས་པོ་འཚོ་གནས་ཅིག་བྱས་བསྡད་ཀྱི་འདུག་བསམ་གྱིས་མི་ཁྱབ་པ། ད་རྟེན་འབྱུང་གི་ལས་ཀ་བྱས་ཏེ་བསམ་གྱིས་མི་ཁྱབ་པ། དངོས་པོ་དེ་ག་དེ་ག་རེ་རེད་ཟེར་ན་ཅིག་མཛུབ་གུ་བཙུགས་ག་འགྲོ་ན་ཁྱེད་བཙུགས་ཡ་མེད་དེ་འགན། ཁ་ལག་ཡིན་ན་རེད། གཟུགས་པོ་ཆ་ཤས་རེ་རེ་ལ་བརྩིས་ན་ཡང་རེད། ཨོ་དེ་ཚང་མ་ཚོས་བསྡོམས་བཞག་ལ་བརྟེན་ནས་བཏགས་པའི་བདག་ཡིན་ན་ཡང་རེད། ཚང་མ་ཅིག་ཡ་མཚན་པོ་རེད་པ་ཤ་སྟག་ཡ་མཚན་པོ་རེད་པ་ཤ་སྟག་རེད་དོ། དངོས་གནས་ད་ང་ཚོ་ཁ་ལག་མར་འགྲོ་ས་དང་དེ་ནས་ཕོ་བ་དང་རྒྱུ་མ་དང་རྒྱུ་མ་ལས་རྒྱུ་མ་ཆེན་པོ་དང་ཆུང་བ་གཉིས་ཡོད་རེད་བ། འོ་དེ་ཚོ་དང་མ་བྱེད་དུས། དངོས་གནས་འཇིག་རྟེན་བཀོད་པ་པོ་དཀོན་མཆོག་གི་དཀོན་མཆོག་འདྲ་ཅིག་གིས་བཟོས་མེད་ན་བསམ་བསམ་འདྲ་བརྗོད་རོགས། འཆར་གཞི་དང་ལྡན་པའི་སྒོ་ནས། ཁོ་རང་དེ། འཆར་གཞི་འདྲ་པོ་ཅིག་ཡོད་པ་བྱས་ནས་མ་བཟོས་རྒྱུ་བཟོ་འདྲ་བརྗོད་རོགས། འཆར་གཞི་མེད་ན་ག་འདྲ་ཡོང་ཐུབ་ཀྱི་རེད། འོ་དེ་འདྲ་ཡ་མཚན་པོ་ཡོད་རེད་བ་རོ། དེ་འདྲ་ཡ་མཚན་པོ་ཡོད་རེད་བ། ད་རྒྱུ་རྐྱེན་དེ་ཚོ་གི་སྐོར་ཅིག་ཁོ་རང་ཚོགས་ནས་ཅིག་ཡ་མཚན་པོ་འདུག་བ། ད་དེ་འདྲ་ཆགས་དེ་འདྲ་ང་ཚོ་ལུས་དེ་འདྲ་ཅིག་གྲུབ་རེད་བ་ཡ། དེ་སྲིང་ནས་ཨ་ནི་བདེ་སྡུག་གི་ཚོར་བ་སྐྱེ་ཡ་དེ་ཚོ་ཧང་སང་ཡ་གི་ཡ་མཚན་པོ་འདུག་བ། དགའ་སྐྱོ་སྡུག་གསུམ་གྱི་ཚོར་བ་སྐྱེ་བསྡད་མཁན། ངའོ་སྙམ་པའི་བློ་ཅིག་སྐྱེ་བསྡད་མཁན། འོ་དེ། དེ་ཚོ་ཚང་མ་ཐེ་གོ་རེད་ད། ད་ང་ཚོ་འདི་ནས་མ་ཅིག་འགྲོ་དང་ག་རེ་ཟ། གཉིས་པ་དེ་ལས་ལྡོག་སྟེ་འཛིན་པའི་བདེན་འཛིན་བསྟན་པ་ཟེར་ཏེ། ད་དགག་བྱ་ངོས་འཛིན་ད་ང་ཚོ་ག་རེ་ཟ། རྟགས་དེ་ལ་ད་རྟོག་པས་བཏགས་ཚུལ་ཡོད་རེད་བ། རྟོག་པས་བཏགས་ཚུལ་ཅིག་གསུངས་ནས་ཨ་ནི། དེ་ཁོ་ཕ་གིའི་དཔེ་དེ་ཐག་ཁྲ་སྦྲུལ་འཛིན་གྱི་རྟོག་པ་གི་རེད་བ། ཨ་ནི་ཐག་ཁྲ་སྦྲུལ་དུ་འཁྲུལ་ཡོང་དུས་ཙམ་པ་ནི་ཕ་གིའི་བློ་ངོ་ལ་སྦྲུལ་ཤར་བསྡད་ཡ་དེ་ཁོ། འཁྲུལ་གཞི་ཐག་ཁྲ་སྟེང་དུ་རྟོག་པས་བཏགས་པ་ཙམ་མ་གཏོགས་ཐག་ཁྲ་གསེབ་ནས་ཁོ་སྦྲུལ་ཅིག་རྙེད་རྒྱུ་མེད། དེ་ལས་ལོགས་སུ་སྦྲུལ་ཡིན་མཁན་ཅིག་རྙེད་རྒྱུ་མེད་རེད་བ། འོ་དེ་འདྲའི་ཅིག་དཔེ་ཞིག་རྒྱག་གི་འདུག་ད་དཔེ་དེ་དོན་ལ་ཚུར་འཁྱེར་ཡ་རེད། དཔེ་དེ་དོན་ལ་ཚུར་འཁྱེར་ཡོང་བ་རེད། སྔར་བཤད་པའི་མིང་གི་ཐ་སྙད་ཀྱི་དབང་གིས། སྔར་བཤད་པའི་མིང་གི་ཐ་སྙད་ཀྱི་དབང་ཙམ་གྱིས། ད་རྟགས་ལ་རང་རྒྱུད་པའི་སྐབས་སུ་བློའི་དབང་གིས་བཞག་མ་བཞག་སྐད་ཆ་གསུང་གི་འདུག་མ་གཏོགས། མིང་གི་ཐ་སྙད་ཀྱི་དབང་གིས་བཞག་པ་ཟེར་བེད་སྤྱོད་བྱེད་ཀྱི་མི་འདུག་འདི་ན་ད་ཤུགས་ཆེན་པོ་བྱེད་དགོས་རེད་དེ། མིང་གི་ཐ་སྙད་ཀྱི་དབང་གིས་བཞག་པ་ཙམ་མིན་པའི་ཡོད་པར་འཛིན་པ་ནི། སྔར་བཤད་པའི་མིང་གི་ཐ་སྙད་ཀྱི་དབང་ཙམ་གྱིས། དབང་ཙམ་གྱིས་བཞག་པ་མིན་པའི་ཡོད་པར་འཛིན་པ་ནི། ད་དེ་ནི་མ་དགག་བྱ་མིང་གི་རྣམ་གྲངས་དྲུག་ཡིན་ན་ཅིག་ཡོང་གི་ཡོད་ས་ཡོད། བདེན་པ་དང་དོན་དམ་པར་དང་ཡང་དག་ཏུ་གྲུབ་པ་དང་རང་རྒྱུད་པ་དང་ཐུན་མོང་གི་དགག་བྱ་མིང་གི་རྣམ་གྲངས་གསུམ་དེ་རེད་བ། རྟགས་ལ་རང་རྒྱུད་པ་སྐབས་སུ་འདི་ད་ག་རང་གསུམ་དུ་གསུངས་ཡོད་རེད། ད་དེ་སྒང་ལ་ཁོ་རང་ཐོས་པ་ག་རེ་ཡོད་རེད། ཐོས་པ་གསུམ་ཅིག་ཡོད་རེད། རང་གི་ངོ་བོ་དང་། རང་གི་མཚན་ཉིད་ཅེས་དང་། རང་མཚན་གྱིས་ཡོད་པར་འཛིན་པ་ལྷན་སྐྱེས་ཡིན་ལ་ཟེར་གྱི། རེད་བ། དེས་བཟུང་བའི་ཞེན་ཡུལ་གྱི་རྟག་པ་མཐའ་བཟུང་གི་བདེན། ག་རེ་ཟ། དེས་བཟུང་བའི་ཞེན་ཡུལ་ནི། ཞེན་ཡུལ་ནི། རྟག་པ་མཐའ་བཟུང་གི་བདེན་ཚད་དོ། ད་དབུ་མ་ཐལ་འགྱུར་ཐུན་མོང་མ་ཡིན་པའི་དགག་བྱ་གི། དགག་བྱ་བདེན་པར་གྲུབ་པའི་གྲུབ་ཚད་ཟེར་ན་མི་འདུག་དགག་བྱ་ཨ་ནི་བདེན་པར་ཡིན་པའི་ཨ་ནི་བདེན་ཚད་རེད་ཟེར་བ་རེད། ཚད་འདྲ་བོ་དེ་ད་འདི་བཞག་ཤོག་དགག་བྱ་མིང་རྣམ་གྲངས་དྲུག་འདུག་བ། དྲུག་འདུག་ད་རང་རྒྱུད་པའི་བློ་བྱས་པ་ཡིན་ན། ཆོས་ཐམས་ཅད་རང་གི་ངོ་བོས་གྲུབ། ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་རེད་བ། ད་རང་ངོས་ནས་གྲུབ་པ་ཟེར་ཡ་དེ་རང་གི་ངོ་བོས་གྲུབ་པ་དང་ད་གཅིག་པ་བསམ་བློ་བཏང་ཡ་ཡིན་ན། ད་ཁ་སང་ང་ཚོ་འདི་ད་གིན་རྟགས་ལ་ཡི་གེ་འདི་འདུག་བ། བརྟེན་ནས་བཞག་པའི་རྟེན་འབྱུང་། བརྟེན་ནས་བཞག་པའི་རྟེན་འབྱུང་འདྲ་པོ་བྱས་པ་ཡིན་ན། ང་ཚོ་ད་འདི་ག་རེ་རིང་ཐུང་འདྲ་པོ་ཅིག་དཔེ་བཞག་གི་འདུག་ཁོ་འདི་འདྲ་བྱས་ན། འདི་གཉིས་ག་དེ་རིང་འདུག་གཅིག་པ་རེད་པས། ལ། དེ་རིང་འདུག་ག་རེ་རིང་འདུག་ད་ད་གིན་འདི་གཉིས་གཅིག་པ་མཐོང་སོང་ཨ། ད་གིན་འདུག་བྱེད་དུས་ཙང་ད་ག་རེ་ཆགས་སོང་ད། ད་འདུག་མ་བཏང་བཞག་ན་ཁོ་གཉིས་སུ་ག་གི་རིང་ཡོད་རེད་ད། ག་རེ་བྱས་བཞག་གི་ཡིན་རོ། ཡང་འཐེན་རྒྱུ་ཡོད་པ་དེ་བྱས་བཞག་དགོས་རེད། མ་ད་དུ་བསྡུ་བཞག་དེ་བྱས་བཞག་དགོས་རེད་ད། འདུག་ཨ། ཁོ་བརྟེན་ནས་བཞག་པ་ཟེར་དུས་ཙམ་པ་ད་དེ་ཡ་བྱས་ན་ཁོ་དེ་ཐུང་ཐུང་འདྲ་པོ་ཅིག་ཆགས་ཡོང་གི་འདུག་ཨ། དུ་མ་དེ་དུས་ཁོ་གཉིས་འདྲ་པོ་འདྲ་པོ་ཅིག་ཆགས་ཡོང་གི་འདུག་ཨ། རོ། ཁྱད་པར་མེད་རྒྱུ་འདྲ་ཅིག་མཐོང་གི་འདུག་ཨ། འདི་ཡ་བྱས་ན་ཁོ་ཚད་ལ་བརྒལ་བའི་ཁོ་རིང་ཐུང་ཁྱད་པར་སླེབས་སོང་ཨ། ད་དེ་གི་སྨྱུ་གུ་དེ་ཁོ་རང་རང་གི་ངོས་ཆ་ནས་ཐུང་ཐུང་ཆགས་བསྡད་ཡོད་མ་རེད། གཞི་གཞན་དག་ཅིག་ལ་ལྟོས་ནས་ཁོ་ཐུང་བའི་ཁྱད་ཆོས་ཀྱི་ཁོ་ལ། ཐུང་བའི་ཁྱད་ཆོས་ཀྱི་ཁོ་ལ་ཁོ་གང་སླེབས་ཡོད་རེད། དེ་གློ་བུར་བ་གློ་བུར་བའི་ཁྱད་ཆོས་རེད་བ། འོ་དེ་རེད། ད་དེ་ང་ཚོ་རིང་པོ་གནང་བསྡད་ཡ་དེ། ཁོ་དངོས་པོ་གཞན་དག་མེད་པ་བྱས། ཁོ་ཐུང་ངུ་གི་དངོས་པོ་ཅིག་མེད་པ་བྱས་ནས་ཁོ་གཅིག་པོ་ཡར་བླངས་བཞག་ན། དེ་རིང་ཐུང་གང་ཡང་མ་རེད་དེ། ཐུང་ཐུང་ཡང་སྐད་བཙལ་ཡོད་མ་རིང་པོ་བཙལ་གྱི་ཡོད་མ་རེད་ཁོ་ལ་རོ། ད་འདི་འདྲ་ཞིག་བསྡུར་སོང་ན། ད་བརྟེན་ནས་བཞག་པའི་རྟེན་འབྱུང་རོ། ཁོ་ག་ལ་རིང་བའི་ཁྱད་ཆོས་དེ་དཔེ། འདི་ལ་ལྟོས་པའི་ཞེ་དྲག་གི་ད་ཁོ་རིང་བ་འདུག་བ། རྦད་དེ་འདབ་དེ་འདྲ་བ་དེ་འདྲ་ཡར་རིང་བ་འདུག་རིང་བའི་མཚན་ཉིད་དེ་ཁོས་ཚུར་སྤྲད་རྒྱུ་རེད་ད། དེ་ཡིན་དུས་ཁོ་གི་རིང་བའི་ཁྱད་ཆོས་དེ་རང་གི་ངོས་གྲུབ་པའི་རིང་བའི་ཁྱད་ཆོས་མ་རེད་ཟེར་ལབ་དགོས་རེད། རང་གི་ངོས་གྲུབ་པའི། རང་གི་ངོས་སྒོ་ནས་ཁོ་རིང་པོ་མ་རེད། ད་ཚུར་རྡོག་རྡོག་བྱས་ན། རོ། ད་དེ་ཐུང་ངུ་གཅིག་ལ་བརྟེན་ནས་ཁོ་རིང་བའི་ཁྱད་ཆོས་ཅིག་ཁོར་ཡོད་པ་བྱས། དེ་ཡུལ་ཅན་ཐ་སྙད་འདོགས་པའི་བློ་དབང་གིས་འོ་དེ་རིང་བ་འདུག་རོ། དེ་རིང་བ་འདུག་ཟེར་དུས་ཙམ་པ་ནི་དེ་འདྲའི་ཅིག་འདི་ཡ། ཆ་ཤས་དེ་བ་མང་པོ་ཞིག་འདུག་དེ་ཆ་ཤས། དེ་བ་ཆ་ཤས་དེ་བ་ཆ་ཤས་དེ་བ་ཆ་ཤས་འདུག་བ། དེ་ཚོ་ཁོ་རིང་པོ་དེ་གི་ཆ་ཤས་བྱས་རོ་དེ། ཁོ་མ། ད་དེ་ཆགས་སོང་བ། ཆ་ཤས་གཅིག་བརླག་སོང་བ། དེ་སུ་མ་འགྲོ་ན་ཆ་ཤས་གཉིས་བརླག་སོང་བ། དེ་ནི་མ་བྱུང་འགྲོ་ན་ཆ་ཤས་གསུམ་བརླག་སོང་བ་དེ་བྱས་ནས་འདུག་བ་དེ། ཁོ་ལ་ད་ཆ་ཤས་གཅིག་གཉིས་གསུམ་བཞི་འདུག་བ་དེ། འོ་དེ་ཚོ་ཚང་མ་ཁོའི་ཆ་ཤས་བྱས། རིང་པོ་ཆ་ཤས་བྱས་རོ། ཆ་ཤས་དེ་ཚོ་ལ་བརྟེན་ནས་ཁོ་ནི། རིང་བའི་དངོས་པོ་ཅིག་ཁོ་ཡུལ་ཅན་ཐ་སྙད་འདོགས་པའི་བློའི་དབང་གིས་ཕར་བཞག་དགོས་རེད་ད། བཞག་ཙམ་རེད་བཞག་ཙམ། རོ། མ་གཏོགས་དེའི་གི་སེང་དེ་བ་ནི་ཚུར་རིང་བའི་ཁྱད་ཆོས་ཅིག་ཡོད་མ་རེད་ད་ཁོ་རང་། འདི་དང་མ་བསྡུར་ན་རེད་ད། འདི་དང་མ་བསྡུར་ན། དེ་ཡིན་དུས་ཁོ་རིང་བའི་ཁྱད་ཆོས་དེ། འདི་གི་སྤྲད་རྒྱུ་རེད་ཁོ། དེ་ལ་བརྟེན་ནས་བྱུང་རྒྱུ་རེད་ད། ཕལ་ཆེར་འདི་ཁོ་རང་འདི་གི་རྒྱུ་ཡིན་ལབ་བཤད་ན་འགྲིག་ཁོ་འགྲིག་པ་བཟོ་འདྲ་ཅིག་རེད་ཁོ། ཕན་ཚུན་གཅིག་ལ་གཅིག་བརྟེན་ནས་འབྱུང་བ་རེད་ད་དེ། ཕན་ཚུན་གཅིག་ལ་གཅིག་བརྟེན་ནས་འབྱུང་བ་རེད་དེ། འདི་ལ་བརྟེན་ནས་འདི་ཐུང་བ་དེ་འབྱུང་། ཐུང་བ་ལ་བརྟེན་ནས་རིང་པོ་འབྱུང་བ་རེད་ཁོ་གཉིས། ཕན་ཚུན་བརྟེན་ནས་གྲུབ་པའི་རྟེན་འབྱུང་། བརྟེན་ནས་བཞག་པའི་རྟེན་འབྱུང་རེད། ཕན་ཚུན་གཅིག་གཅིག་ལ་བརྟེན་ནས་བཞག་པ་ལ་བརྟེན་ནས་འབྱུང་བའི་རྟེན་འབྲེལ་རེད་ཟེར་ལབ་དགོས་རེད། འོ་འདུག་སེ་བྱས་ནས། འདུག་བ། དེ་འདྲའི་གཅིག་ལ་ང་ཚོ་དེ་སྦྱང་དགོས་ཀྱི་འདུག་བ། ད་ཆེ་ཆུང་དང་དུ་ཚང་མ་ལ་དུ་སྦྱར་ད་ཁོ། ཁོ་ཚོ་ཕར་ཚུར་ཁྱད་ཆོས་སྤྲད་རེས་བྱེད་དགོས་རེད། ད་དེ་འདི་འཛིན་པའི་རྟོག་པ་འདྲ་པོ་ཅིག་ཡིན་ན་ཡུལ་ཅན་རྟོག་པ་ཐ་སྙད་འདོགས་བྱེད་ཀྱི་རྟོག་པ་འདྲ་པོ་ཞིག་ཡིན་པ་ཡིན་ན། འདི་དང་། ཡུལ་ཅན་རྟོག་པ་གཉིས་དེ་ཡང་ཡུལ་ཡུལ་ཅན་ཕན་ཚུན་ལྟོས་གྲུབ་རེད། ཁོ་ཡུལ་ཅན་ལ་ལྟོས་ནས། ཡུལ་ཅན་ལ་ལྟོས་ནས་ཁོ་ཡུལ་དུ་གྲུབ་ཀྱི་ཡོད་རེད། ཡུལ་ལ་ལྟོས་ནས་ཡུལ་ཅན་གྲུབ་ཀྱི་ཡོད་རེད། ཕན་ཚུན་ལྟོས་གྲུབ་རེད། ཁོ་ཡུལ་ཡིན་པའི་ཁྱད་ཆོས་དེ། གཟུང་བ་ཡུལ་ཡིན་པའི་ཁྱད་ཆོས་དེ་ཡུལ་ཅན་གྱི་ཕ། ཡུལ་ཅན་ལ་ལྟོས་ནས་ཡོང་གི་ཡོད་རེད་ཁོ། ཡུལ་ཅན་དེ་ཁོ་འཛིན་པ་ཡུལ་ཅན་ཡིན་པའི་ཁོ་ཁྱད་ཆོས་དེ་ཁོ་ཡུལ་ལ་ལྟོས་ནས་ཚུར་ཡོང་གི་ཡོད་རེད་ཁོ། ཡུལ་མེད་ན་ཡུལ་ཅན་ལ་གོ་བ་ག་གེ་ཡོད་མ་རེད། ཡུལ་ཅན་ཅིག་མེད་ན་ཡུལ་ལ་གོ་བ་ཡོད་མ་རེད་ད། གཟུང་བ་དང་འཛིན་པ་འདི་འདྲ་རེད་དེ་འདུག་ཕན་ཚུན་ལྟོས་ནས་གྲུབ་པའི་རྟེན་འབྱུང་རེད་དེ། ད་འདི་ང་ཚོ་མཐོང་དུས་ཙམ་འདི་རིང་བ་ལ་ཟེར་གྱི་མ་གཏོགས། དེ་བརྟེན་ནས་བཏགས་པའི་རྟེན་འབྱུང་གི་ནི་རིང་བའི་ཁྱད་ཆོས་ཀྱི་ཁྱད་པར་བྱས་ནས་རིང་པོ་འཛིན་ཐུབ་ཀྱི་ཡོད་མ་རེད་ང་ཚོ་གིས། རེད་བ། ཁོ་རང་དངོས་པོ་ཁོ་རང་གི་ངོས་ནས་རིང་བའི་ཁྱད་ཆོས་ཅིག་ཡོད་པ་སྣང་ཞིང་སྣང་དུ་གྲུབ་པ་ཞེན་བསྡད་དགོས་རེད་ད། དེ་རིང་པོ་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་ཆགས་འགྲོ་དགོས་རེད་ད་དེ། རེད་བ། རིང་པོ་དངོས་པོ་ཁོ་རང་གི་ངོས་ཆ་ནས་རིང་བའི་ཁྱད་ཆོས་ཅིག་ཡོད་པ། རེད་བ། རིང་བའི་མཚན་ཉིད་ཅིག་ཡོད་པ། དེ་དངོས་པོ་ཁོ་རང་གི་རིང་བའི་ཁྱད་ཆོས་སུ་ཡོད། དེ་འདྲའི་གི་རིང་བའི་ཁྱད་ཆོས་དེ། དངོས་པོ་དེ་གི་གཤིས་ལ་གྲུབ་པ། དངོས་པོ་ཁོ་རང་གི་གཤིས་སུ་གྲུབ་པའི་ཁྱད་ཆོས། གཤིས་ལུགས་སུ་གྲུབ་པའི་ཁྱད་ཆོས་ཡིན་པ་ང་ཚོས་འཛིན་བསྡད་དགོས་རེད་ད་རེད། ད་ཕལ་ཆེར་ཁོ་རང་མདོ་སྡེ་པ་དེ་ཚོ་གིས་ང་ཚོ་བརྗོད་དུ་མེད་པའི་བདག་ཉིད་ཀྱི་དངོས་པོ། བརྗོད་དུ་མེད་པའི་བདག་ཉིད་ཀྱི་དངོས་པོ་རང་མཚན་དེ་རྡུལ་ཕྲན་ཆ་མེད་བསགས་པའི་དེ་སེང་དེ་བ་བྱས་ནས་ཨ་ནི་ད་དངོས་པོ་འདི་རེད་བ། བདེན་དངོས་ཀྱི་ཨ་ནི་ཚུར་བློ་མ་འཁྲུལ་བའི་གཟུང་ངོ་ལ་རྣམ་པ་ཇི་ལྟ་བ་བཞིན་དུ་གཏད་ཐུབ་ངེས། དམིགས་རྐྱེན་བྱེད་ཐུབ་ངེས་ཀྱི་ཆ་ཅན་གྱི་དངོས་པོ་རང་མཚན་པ་ཅིག་དེ་ནང་ལ་ཡོད་ཟེར་ཨུ་ཚུགས་རྒྱག་དགོས་རེད་ད། ད་དེ་མེད་ན་རྩ་ནས་འགྲིག་གི་མ་རེད་ད། གལ་སྲིད་དེ་མེད་པ་ཡིན་ན་ཨ་ནི་ཁོ་རྡུལ་ཕྲ་རབ་ཆ་མེད་རྡུལ་ཕྲ་རབ་ཤ་སྟག་ཅིག་ཆགས་འགྲོ་གི་ཡོད་རེད་བ། ཆ་མེད་རྡུལ་ཕྲ་རབ་ཤ་སྟག་ཆགས་པ་ཡིན་ན་ཆ་མེད་རྡུལ་ཕྲ་རབ་ཀྱི་དབང་པོའི་མངོན་སུམ་ལ་རྣམ་པ་ཇི་ལྟ་བ་བཞིན་དུ་གཏད་ནས་དམིགས་རྐྱེན་བྱེད་ཐུབ་ཀྱི་མ་རེད། དེ་ད་དེ་གི་ཁོ་ཚོགས་པ་དེ་ཁོ་ཚོ་གི་བརྗོད་དུ་མེད་པའི་བདག་ཉིད་ཀྱི་དངོས་པོ་རང་མཚན་བི་གའི་གཤིས་ལས་གྲུབ་པའི་རང་མཚན་དེ་གི་ལས་ཀ་དེ་ག་རེ་བྱེད་ཀྱི་རེད་ཟེར་ན་དབང་པོའི་མངོན་སུམ་སྐྱེ་ཡ་གི་དམིགས་རྐྱེན་བྱེད་ཀྱི་རེད། བློ་མ་འཁྲུལ་བའི་གཟུང་ངོར་རང་གི་རྣམ་པ་ཇི་ལྟ་བ་བཞིན་དུ་ཁོ་ཚུར་གཏད་ཡོང་གི་རེད། རེད་བ། དེ་ཇི་ལྟར་གཏད་པ་ནང་བཞིན་བློ་མ་འཁྲུལ་བའི་གཟུང་ངོ་ལ་རྣམ་པ་ཇི་ལྟར་གཏད་པ་ནང་བཞིན་ཡུལ་ཅན་བློ་མ་འཁྲུལ་བའི་མངོན་སུམ་དེ་གིས་མངོན་སུམ་དེ་ལ་ཇི་ལྟར་སྣང་བ་ལྟར་དུ་ཁོ་རང་ཡུལ་ཁོ་རང་གི་ཡུལ་གྱི་སྡོད་ལུགས་སུ་འགྲོ་བཞག་དགོས་རེད་ད། རེད་བ། ཁ་སང་ང་ཚོ་ལྟ་ལ་སྣང་བ་ལྟར་དུ་ཡུལ་གྱི་སྡོད་ལུགས་སུ་འགྲོ་བ་དང་མི་འགྲོ་བ་གཉིས་ཡོད་བ། ཁོ་ཚོ་དེ་བློ་མ་འཁྲུལ་བ་བྱས་ནས་འདུག་སེ་སྡོད་ལུགས་སུ་འགྲོ་བཞག་དགོས་རེད་ད། རེད་བ། སྡོད་ལུགས་སུ་འགྲོ་ཡ་དེ་ཡུལ་ཅན་གྱིས་ཕར་བཞག་པའི་སྡོད་ལུགས་མ་ཡིན་པ་བྱས། ཆ་ཚང་ཁོ་རང་ཡུལ་གྱི་གནས་ཡུལ་ཁོ་རང་ རང་དབང་ཅན་གྱི་ཡུལ་ཁོ་རང་རང་དབང་ཅན་ཡོད་བ། ང་ཚོ་ཅིག་དེ་བ་ག་རེ་བ། བརྡ་སྤྲོད་ནང་ལ་ཕྲད་རང་དབང་ཅན་ཟེར་གྱི་བ། འོ་དེ་སུ་རེད་ཅི། ཕྲད་རང་དབང་ཅན་དང་ཕྲད་གཞན་དབང་ཅན་གཉིས་ཡོད་རེད་བ། ག་རེ་རྗེས་འཇུག་ལ་ལྟོས་དགོས་མི་དགོས་སྐད་ཆ་རེད་བ། འོ་དེ། འོ་ད་དེ་འདྲ་བསམ་བློ་བཏང་དགོས་རེད་དེ་རེད་བ། དེ་འདྲ་དཔྱད་པ་བྱེད་དགོས་འདུག་བ། འོ་དེ་ཁོ་རང་མདོ་སྡེ་པའི་ད། དེ་རྟོག་པས་བཏགས་ཙམ་མ་ཡིན་པའི་རང་ངོས་ནས་གྲུབ་པ་ཟེར་ཏག་ཏག་དེ་དབུ་མ་ཐལ་འགྱུར་ལུགས་ཀྱི་དགག་བྱ་ཆགས་འགྲོ་གི་རེད་ད། རེད་བ། དགག་བྱ་ཆགས་འགྲོ་གི་ཡོད་རེད། དེ། ག་རེ་ཟ། འདི་ཤེས། རང་མཚན་གྱི་གནས་ལུགས་ནི་རྟོག་པས་བཏགས་ཙམ་མ་ཡིན་པའི་རང་ངོས་ནས་གྲུབ་པ་ཡིན་ལ། དེ་ཞེས་ནི་རྣམ་ཤེས་ཀྱི་སྟེང་དུ་ཁེགས་ན་ངོ་བོ་ཉིད་མེད་པར་སྨྲ་བའི་ལུགས་ཀྱི་ལྟ་བ་འཁོར་བར་འགྱུར་རོ་ཟེར་གྱི་ཡོད། ཏག་ཏག་ཁོ་རང་འདི་རང་མཚན་གྱི་གྲུབ་ཚུལ་དེ་ཞེས་རྣམ་ཤེས་ཀྱི་སྟེང་དུ་འདི་ལྟ་བུ་ཅིག་ཁོ་ལྟ་བ་སྦྱངས་ནས་ག་དུས་ཁེགས་སོང་ན་ངོ་བོ་ཉིད་མེད་པར་སྨྲ་བའི་ལུགས་ཀྱི་ལྟ་བ་དེ་འཁོར་ཡོང་གི་རེད་ད། ཁོ་དགག་བྱ་འདི་བསམ་བློ་བཏང་དགོས་འདུག་ང་ཚོ་དགག་བྱ་ངོས་འཛིན་བྱས་ལས་མདོ་སྡེ་པའི་ལུགས་ཀྱི་རང་མཚན་ཟེར་ཞིག་འདུག་རྟོག་པས་བཏགས་ཙམ་མ་ཡིན་པའི་རང་ངོས་ནས་གྲུབ་པ་དེ། འོ་དེ། དེ་ན་ད་ཅིག་ད་ང་ཚོ་བློ་ལྷན་སྐྱེས་ཀྱི་དེ་འདྲ་ཅིག་གནང་བསྡད་དགོས་ས་རེད་ད། རེད་བ། དེ་བྱེད་དུས་ད། རྟོག་པས་བཏགས་ཙམ་མ་ཡིན་པའི་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ། རྟོག་པས་བཏགས་ཙམ་མ་ཡིན་པའི་རང་ངོས་ནས་གྲུབ་པ་དེ། ཁོ་རང་དབང་པོའི་མངོན་སུམ་ལ་སྣང་གི་ཡོད་པ་བྱས། དབུ་མ་ཐལ་འགྱུར་ལུགས་བཞག་བྱས་ན་རེད་བ། སྣང་བ་ལྟར་དུ་མ་གྲུབ་ཟེར་གྱི་ཡོད་རེད། མདོ་སྡེ་པའི་ལུགས་ལ་ག་རེ། མདོ་སྡེ་པས་ག་རེ་ཟེར་གྱི་རེད། སྣང་ལྟར་དུ་གྲུབ། སྣང་ལྟར་དུ་གྲུབ་པ་ཡིན་དུས། འདི་གཟུགས་འདི་གཟུགས་ཅན། འདི་ལ་ལྟོས་ན་ཏོག་ཙམ་རིང་བ་འདི། རིང་པོ་འདི། རྟོག་པས་བཏགས་ཙམ་མ་ཡིན་པའི་རང་ངོས་ནས་གྲུབ་པ་ཡིན། དེ་སོང་ཙང་ནི་འདི་རང་མཚན་ཡིན། བདེན་པར་གྲུབ་པ་ཡིན། དོན་དམ་པར་གྲུབ་པ་ཡིན། ཡང་དག་པར་གྲུབ་པ་ཡིན། རང་ངོས་ནས་གྲུབ་པ་ཡིན། རང་གི་མཚན་ཉིད་ཀྱིས་གྲུབ་པ་ཡིན། ད་དེ་ཚོ་གང་ག་གྲུབ་ཟེར་དགོས་རེད། རེད་བ། དེ་ཡིན་དུས་ཡུལ་རང་དབང་ཅན། རང་དབང་ཅན་ཡུལ་ཅན་ལས། ཡུལ་ཅན་བློ་ལ་སྣང་བའི་དབང་གིས་བཞག་རྒྱུ་མ་ཡིན་པ། ཡུལ་ཅན་བློ་ལ་སྣང་བ་ལ་ལྟོས་ནས་ཁོ་བཞག་མི་དགོས་པ། དེ་ལ་རག་མ་ལས་པའི་ཚུལ་གྱིས་ཁོ་རང་དངོས་པོ་ཁོ་རང་རང་དབང་གི་སྒོ་ནས་གྲུབ་ཐུབ་ངེས་དེ་ཡིན་ཟེར་དགོས་རེད་ད། རེད་བ། གྲུབ་ཐུབ་ངེས་དེ་ཡིན་ཟེར་དགོས་རེད། འོ་ན་འདུས་མ་བྱས་ནམ་མཁའ་ག་རེ་རེད། འདུས་མ་བྱས་ནམ་མཁའ་རྟོག་པས་བཏགས་ཙམ་མ་ཡིན་ག་རེ་ཟ། རྟོག་པས་བཏགས་ཙམ་དུ་གྲུབ་པའི་ཆོས་ཡིན་ཟེར་ག་ཕྱིར། ད་དེ་རགས་པ་རགས་པ་རེད་ད། རེད་བ། ཁོ་རྟོག་པས་བཏགས་ཙམ་དུ་གྲུབ་པའི་ཆོས་ཟེར་ཡ་དེ། རང་འཛིན་རྟོག་པའི་སྣང་ཡུལ་སླེབས་བསྡད་ཡ་དེ་མ་གཏོགས་ཅིག་ཞེ་དྲག་ཡོད་མ་རེད་ཁོ། རེད་བ། བློ་མ་འཁྲུལ་བའི་གཟུང་ངོར་སླེབས་ཀྱི་མ་རེད་ཞེས་པར་ཁོ་ཚོ་རེད་བ། འདི་མངོན་སུམ་གྱི་སྣང་ཡུལ་རང་མཚན་དང་དོན་གཅིག་རྟོག་པའི་སྣང་ཡུལ་སྤྱི་མཚན་དོན་གཅིག་ཡིན་པ། ཁོ་རྟོག་པའི་སྣང་ཡུལ་ལ་འགྲོ་བསྡད་ཡ་དེ་ག་རང་ལས་རྟོག་པས་བཏགས་ཙམ་བསམ་བཏང་ཞོར་མ་གཏོགས། འདི་རྟོག་པའི་ཁོ་ཕ་གི་ལ་གདགས་གཞི་ལ་བརྟེན་ནས་ནམ་མཁའ་དེ་རྟོག་པའི་དབང་གིས་ཕར་བཞག་རྒྱུ་དེ་འདྲའི་ཁོ་ཚོ་ཁྱད་ཆོས་ཤིག་དེ་འདྲ་ཡོད་མ་རེད། དེ་བྱེད་དུས་རྟོག་པས་བཏགས་ཙམ་སྤྱི་མཚན་རྟོག་པས་བཏགས་ཙམ་ཡིན་ཟེར་ཡ་དེ། རགས་པ་རགས་པ་ཆགས་བསྡད་ཡོད་རེད་ད། རང་རྒྱུད་པའི་བློ་ལ་སྣང་བའི་དབང་གིས་བཞག་ཟེར་འདི་ལ་ལྟོས་ན་ཧ་ཅང་རགས་པ་ཆགས་བསྡད་ཡོད་རེད་བ། ད་ཐལ་འགྱུར་ལུགས་ཀྱི་རྟོག་པས་བཏགས་ཙམ་ཟེར་དེ་ལ་གནམ་དང་ས་གི་ཁྱད་པར་ཤོར་འགྲོ་གི་རེད། རེད་བ། ནམ་མཁའ་ཁོ་རང་རྟོག་པའི་སྣང་ཡུལ་ཡིན་པའི་ཆ་དེ་ཁོ་བཏགས་དོན་བཙལ་ན་རྙེད་རྒྱུ་ཡོད་ཟེར་གི་རེད། རེད་བ། བཏགས་དོན་བཙལ་ན་རྙེད་རྒྱུ་ཡོད་ཟེར་གི་རེད། ག་རེ་རྙེད་དགོས་ན་ནམ་མཁའ། རེད་བ། འོ་ད་འདི་འདྲ་ཁྱད་པར་འདུག་བ། ད་ཁོ་དེ། དེ་ལས་རིང་ཐུང་གཉིས་ཀ་གི་ཁྱད་ཆོས་ཡོད་རེད་པས་ཟེར་ན། ལ། ལ། ད་དེ། རིང་པོ་ལ་ལྟོས་མེད་ཀྱི་རང་གི་ངོ་བོའི་སྒོ་ནས་གྲུབ་པའི་རང་གི་ངོ་བོའི་ཆ་ནས་ཁོ་ཐུང་ངུ་ཡིན་ན། ཐུང་ངུ་ཙམ་མ་གཏོགས་ཅིག་དེ་ལས་བརྒལ་ནས་ཁོ་ལ་ཁྱད་ཆོས་གཞན་པ་ཁོ་གི་བཀག་བཞག་གི་ཡོད་མ་རེད་ད། ད་རིང་པོ་ལ་ལྟོས་པའི་ཁོ་གནས་སྐབས་གནས་སྐབས་ཀྱི་ཁོ་ལྟོས་ས་ལྟོས་འཇོག་གི་ཐུང་ངུ་ཁྱད་ཆོས་ཅིག་ཡོད་ན། དེ་ལས་ཐུང་བ་ཅིག་ཡོད་ན། ཁོ་ལ་རིང་ཁྱད་ཆོས་ཅིག་སླེབས་ཆོག་གི་རེད། རེད་བ། དེ་དུས་ཁོ་དངོས་པོ་གཅིག་ལས་ཨ་ནི། རིང་ཐུང་གི་ཁྱད་ཆོས་གཉིས་ཀ་དང་ལྡན་ཆོག་གི་རེད་པས་ཟེར་ན། ལ། ད་ཁོ་དེ་ཁྲིད་དེ་བ་ལ་ཏོག་ཙམ་ཅིག་ཁོ་འདི་ལས་ཐུང་བ་ཅིག་ཁེལ་སོང་ན། ད་དེ་འདྲ་ཅིག་ཁེལ་སོང་ན་ད་ཁོ་ག་ལ་འདི་ལ་ལྟོས་ན་འདི་རིང་བ་བྱས། འདི་ལ་ལྟོས་ན་འདི་ཐུང་བ་བྱས། ཁོ་ལ་དུས་གཅིག་ལ་ཨ་ནི་རིང་ཐུང་ཆེ་ཆུང་གཉིས་ཀ་འདུག་བས། ལ། གཉིས་ཀ་འདུག་ན་འདི་རིང་ཐུང་གཉིས་ཀ་རེད་པས་ཟེར་ན། ལ། ཁོ་རིང་པོ་དང་ཐུང་ཐུང་གཉིས་ཀ་ཡིན་པར་ཐལ་ཟེར་ན། ལ། ཧ་མོ། ག་གེ་ལ་ལྟོས་ནས་ལབ་ཡ་རེད་པས། འདི་ལ་ལྟོས་ན་རིང་བ་རེད། འདི་ལ་ལྟོས་ན་ཐུང་བ་རེད་ཟེར་འདི་འདྲ་ལབ་ཡ་རེད་པས། ག་རེ་ག་རེ་ལབ་ཡ་རེད། འོ་ད་དེ། དེ་འདི་འདྲ་ཅིག་རེད་ད། ད་མདོ་སྡེ་པའི་ལུགས་ལ་ཁོ་རང་དངོས་པོ་ཁོ་རང་གི་ཁོ་རིང་བསྡད་པ་དེ་ལ་ཁོ་རང་གི་ཆ་ཤས་ལས་རྡུལ་ཕྲ་རབ་ཆ་མེད་ཁོ་མང་པོ་ཡོད་པ་བྱས་ནས། མང་པོ་ཡོད་པ་བྱས་ནས་དེ་གི་གསེང་ནས་ཨ་ནི་རིང་བའི་དངོས་པོ་རང་མཚན་པ་ཅིག་ཡོད་དགོས་ཀྱི་རེད། དེ་མེད་ན་རིང་བའི་བྱ་བ་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད་ད། རོ། ཁོ་གཅིག་ཁང་པ་མཐོ་ཡ་མཐོ་པོ་ཡ་བཏེག་ཡ་ལས་ཁོ་ཀ་བ་རིང་པོ་ཅིག་བླང་དགོས་རེད་བ། ཁོས་གི་འདི་ཡ་བཀྱག་ཡ་གི་ལས་ཀ་དེ་བྱེད་ཐུབ་ཀྱི་མ་རེད། ཁོ་དེ་ལ་ལྟོས་ནས་བཞག་པ་ཙམ་གྱིས་རྟོག་པས་བཏགས་ཙམ་གྱི་རིང་པོ་ཅིག་ཡིན་ན། རིང་པོ་གི་བྱ་བ་བྱེད་ཀྱི་མ་རེད་དེ། རོ། དེ་དུས་ཁོ་དེ་ལ་ལྟོས། ཐུང་ངུ་ལ་ལྟོས་དགོས་རེད་ལབ་དགོས་ཡོད་ཀྱི་རེད་བ། ད་ལྟོས་ལབ་དགོས་རེད་མི་ལྟོས་ལབ་དགོས་རེད་ད། ཡིན་ནའང་ཁོ་ཚོ་གིས་བརྟེན་ཏེ་བཞག་པའི་རྟེན་འབྱུང་བཞག་ཤེས་ཀྱི་མ་རེད། རྒྱུ་རྐྱེན་ལ་བརྟེན་ནས་སྐྱེ་ཞིང་འབྱུང་བའི་རྟེན་འབྲེལ་འདི་མ་གཏོགས། བརྟེན་ནས་བཞག་པའི་རྟེན་འབྲེལ་དང་། བརྟེན་ནས་བཏགས་པའི་རྟེན་འབྲེལ་ཟེར་དེ་གཉིས་བཞག་ཤེས་ཀྱི་མ་རེད། རེད་བ། དབུ་མ་པ་མ་གཏོགས། སེམས་ཙམ་པ་མན་ཆད་ཀྱི། དེ་ཡིན་དུས་རྟེན་འབྲེལ་ཡིན་ན། རྒྱུ་འབྲས་རྟེན་འབྲེལ་ཡིན་པས་ཁྱབ་ཟེར་ལབ་དགོས་རེད་བ། རང་གི་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་ཞིང་འབྱུང་བའི་རྟེན་འབྲེལ་ཡིན་པས་ཁྱབ། ད་འདི་རིང་པོ་དེ་ཨ་ནི་རྒྱུ་རྐྱེན་གྱིས་སྐྱེས་པ་ཡིན་ལབ་དགོས་རེད་བས། རྒྱུ་རྐྱེན་གྱིས་སྐྱེས་པའི་རིང་པོ། རྒྱུ་རྐྱེན་གྱིས་སྐྱེས་བཞག་པའི་རིང་པོ། ཧ་མ་གོ། ལ། འོ་འདུག་སེ་བྱས། ད་ང་ཚོ་ལ་དགག་བྱ་ངོས་འཛིན་ད་མིང་གི་རྣམ་གྲངས་འདི་ནང་ལས་དྲུག་སླེབས་ཀྱི་འདུག་ར། དྲུག་སླེབས་ཀྱི་འདུག་ད་ད་ལྟ་ག་རེ་ཟ། ལྷག་མཐོང་ཆེ་ཆུང་གཉིས་དང་རྩ་ཤེ་ཊིཀ་ཆེན་དང་དེ་ཚོ་ནང་ལོགས་ལ། ག་རེ་ཟ། ཚུགས་ཐུབ་ཏུ་གྲུབ་པ་དེ། རོ། ཚུགས་ཐུབ་ཏུ་གྲུབ་པ་དེ་གསུང་གི་འདུག་བ། ད་ཚུགས་ཐུབ་ཏུ་གྲུབ་པ་དེ་བློ་ལ་འདི་ཤར་བདེ་པོ་ཡོད་པ་ཅིག་གསུང་གི་ཡོད་རེད་དེ། རང་ཚུགས་ཐུབ་པ་འཛིན་པ། རིང་པོ་དེ་རང་ཚུགས་ཐུབ་པ་འཛིན་པ། ཚུགས་ཐུབ་ཏུ་གྲུབ་པ་འཛིན་པ། ད་དེ་དབུ་མ་དགོངས་པ་རབ་གསལ་དེ་ད་དགུང་ལོ་62་དེ་བ་བྱས་ནས་སྐུ་ཚེ་སྨད་ལ་བརྩམས་རྒྱུ་ད་ཐ་མ་ཐ་མ་དེ་ཆགས་དགོས་ད་ཡོད་བྱུང་། འདི་ནང་ལས་ད་དེ་རང་ཚུགས་ཐུབ་པ་དེ་རྩ་ཤེ་ཊིཀ་ཆེན་དང་ལྷག་མཐོང་ཆེ་ཆུང་དེ་ཚོ་ཡོད་པ་ནང་བཞིན་འདི་ན་གསུང་དགོས་ངེས་རེད་དེ་ཡང་འདི་ན་གསུང་མི་འདུག་རྒྱུ་མཚན་ག་ཡིན་ན་རོ། ད་རང་ཚུགས་ཐུབ་པ་ཚུགས་ཐུབ་ཏུ་གྲུབ་པ་དེ་དང་ཁོ་རྟེན་འབྲེལ་གཉིས་དེ་རོ། རྟེན་འབྲེལ་ལྟོས་དང་བཅོས་མ་གཉིས། ག་ས། རང་བཞིན་བཅོས་མིན་ལྟོས་མེད་དང་རྟེན་འབྲེལ་ལྟོས་དང་བཅོས་མ་གཉིས་ཇི་ལྟ་བུར་ན་གཞི་གཅིག་ལ་མི་འགལ་འདུ་བ་ཉིད་དུ་འགྱུར་གསུངས་པ་ནང་བཞིན་བྱས་ནས། ཁོ་རང་རང་ཚུགས་ཐུབ་ཏུ་གྲུབ་པ་ཅིག་དགག་བྱ་ཞིག་ཏག་ཏག་ཅིག་ཁོ་ཡག་པོ་ཅིག་ང་ཚོ་བློ་ལ་ཤར་ན་དེ་གི་ལྡོག་ཕྱོགས་ཏག་ཏག་དེ་གཞན་ལ་རག་ལས་པའི་རྟེན་འབྱུང་དེ། རྟེན་འབྱུང་དང་ཁོ་གཉིས་ཁ་གཏད་འགྲོ་སྟངས་དེ་ཡག་པོ་ཅིག་བློ་ལ་ཤར་གྱི་འདུག་བ། ད་རང་ངོས་ནས་གྲུབ་པ། རང་གི་ངོས་གྲུབ་པ། བདེན་པར་གྲུབ་པ། དོན་དམ་པར་གྲུབ་པ་ཟེར་ན་ཚིག་དེ་ཚོ་དཔེ་མཁྲེགས་པོ་རེད། རོ། ཁོ་དགག་བྱ་དེ་ཚིག་སྒང་ལ་ཡར་འགྲོ་ཤག་སོར་ཞིག་རང་ཚུགས་ཐུབ་པ། རང་ཚུགས་ཐུབ་པ། ཚུགས་ཐུབ་ཏུ་གྲུབ་པ་འཛིན་པ་ཟེར་འདི་བསམ་བློ་བཏང་ན་ཁོ་གཅིག་ཡོད་བསྡད་ཀྱི་ཅིག་རོ། ད་དཔེར་ན། མི་ཁ་ཤས་དེ་འདྲའི་ང་རྒྱལ་ཆེན་པོ་ཡོད་རེད་བ། ང་རྒྱལ་ཆེན་པོ་ཡོད་རེད་བ། ང་དེ། ང་རང་རང་མགོ་རང་ཐོན་ཡིན། སུ་གང་ལ་རེ་བ་རྒྱག་དགོས་ཡ་མེད་ཟེར་ང་། རེད་བ། སུ་གང་ལ་ལྟོས་དགོས་ཡ་མེད། སུ་གང་ལ་རེ་བ་རྒྱག་དགོས་ཡ་མེད། འོ་དེ་འདྲ་ཡོང་དགོས་རེད་བ། ད་འདི་ཁོ་ གཡོག་པོ་འདྲ་ཅིག་ལ་ཁོ་མི་གཅིག་ལ། འདི་མོ་ཊ་ཅིག་མོ་ཊ་འདི་ང་ལ་གཡར་རོགས་བྱེད་ལབ་ན། ང་ཚོ་སྦྱིན་བདག་ལ་དྲིས། རེད་བ། ང་ཚོ་སྦྱིན་བདག་ལ་དྲིས་ཟེར་དུས་ཙམ་པ་ནི་མོ་ཊ་དེ་གཡར་ཡ་ལ་ཁོ་ལ་དབང་ཆ་མེད་ཟེར་གོ་རེད་བ། ང་ལ་རང་དབང་མེད། ཁོ་གཡོག་པོ་དེ་ཁོ་བེ་གཡོག་པོ་ཡིན་སོང་ཙང་ཁོ་དེ་ཡི་གེ་སྦྱིན་བདག་འདྲ་བོ་གཅིག་གི་འོག་ལ། བོ་སི་འདྲ་བོ་གཅིག་གི་འོག་ལ་ལས་ཀ་བྱེད་མཁན་ཡིན་པ་རེད་ཅེ། ཁོ་རང་ལ་རང་དབང་ཡོད་མི་འདུག་ཁོ་ལ་རང་དབང་ཡོད་མི་འདུག་ད་ཁོ་ལ་རང་དབང་ཡོད་ས་རང་དབང་ཡོད་མཁན་དེ་ལ་ཡར་ཁྲིད་དགོས་རེད་བ། འོ་དེ། རེད་བ། ད་རང་དབང་ཡོད་མཁན་དེ་གིས་ངས་ཐག་ཆོད་དགོས་མ་གཏོགས་ཁོང་ཚོ་གང་གིས་ཐག་ཆོད་དགོས་མ་རེད། རེད་བ། ངས་ཐག་ཆོད་དགོས་རེད། ཐག་གཙང་མ་ངས་ཆོད་ཐུབ་དགོས་རེད། ང་ལ་རང་དབང་ཡོད་རེད། རེད་བ། དེ་འོག་དེ་ཚོ་ལ་རང་དབང་མེད་པར་ཁོ་ལ་དྲིས། རེད་བ། ད་ཁོ་ལ་དྲིས་ལབ་དུས་ནི་ཁོ་ལ་རང་དབང་མེད་པ་དེ་ཤུགས་ལ་ཁོ་ལ་རག་ལས་ཀྱི་ཡོད་པ་དེ། མི་དེ་ཁོ་ཕར་ཕྱོགས་རྟགས་དེ་ལ་རག་ལས་ཀྱི་ཡོད་པ་ཅིག་རེད་བ། རག་ལས་ཀྱི་ཡོད་པ་དེ་གོ་གི་འདུག་ཁོ་ལ་རང་དབང་མེད་པ་དེ་གོ་གི་འདུག་རང་དབང་ཡོད་པ་དང་། རང་དབང་ཅན་དང་གཞན་ལ་རག་མ་ལས་པ་གཉིས་དེ་གཅིག་པ་བྱས། རང་དབང་མེད་པ་དེ་དང་ག་རེ། གཞན་ལ་རག་ལས་པ། གཞན་ལ་ལྟོས་པ་གཉིས་དེ་གཅིག་པ་རེད་འདུག་འོ་དེ་འདི་བསམ་བློ་བཏང་དགོས་རེད། དེ་འདྲའི་ཕར་སྦྱང་ཡ་རེད་ཁོ། ངས་ཐག་ཆོད་གི་མ་རེད། ང་ལ་རང་དབང་མེད། ཁོ་བོ་སི་ལ་དྲིས། ད་ཁ་སང་ང་ཚོ་གཞུང་དེ་འདྲ་ལ་རང་དབང་རང་བཙན་གྱི་གཞུང་རེད་བ། ཁོ་རྒྱ་གར་ཡིན་ན་རྒྱ་གར་ཁོ་རང་ཚོ་ཁྲིམས་ག་རེ་བཟོ་ན་ཁོ་རང་ཚོ་ལུང་པ་གཞན་པ་ལ་སྐད་ཆ་དྲི་ག་འགྲོ་དགོས་མ་རེད། ཨ་རི་ལ་དྲི་དགོས་མ་རེད། རྒྱ་ནག་ལ་དྲི་དགོས་མ་རེད། ལུང་པ་ད་ག་རང་གིས་ཁོ་རང་ཚོ་ཁྲིམས་གསར་པ་བཟོ་གི་ཨེ་ཡིན། ཁོ་རང་ཚོ་རང་དབང་ཡོད་རེད། ཁྲིམས་བསྒྱུར་བཅོས་བཏང་གི་ཨེ་ཡིན། ཁོ་རང་ཚོ་རང་དབང་ཡོད་རེད། རེད་བ། དེ་ལ་སོགས་པ། མི་འདྲ་ཅིག་ན་དམར་གསོད་བཏང་ཡ་ན་དམར་གསོད་བཏང་བཞིན་ད་ག་རེད། ཁོ་ཚོ་ཁྲིམས་དང་མཐུན་པ་ཆགས་ས་རེད་ད། ཁྲིམས་མཐུན་ཡིན་པའི་སྐད་ཆ་རེད། རེད་བ། ཁོ་ད་ག་རེད། ཁོ་ཁྲིམས་ཐོག་ནས་མི་དངོས་གནས་བསད་དགོས་རེད། སྲོག་ཐོག་བཏང་དགོས་རེད། ད་ལུང་པ་དེ་ཁོ་རང་ག་རེ་ཟ། མངའ་སྡེ་འདྲ་པོ་དང་དེ་འདྲ་ཆ་ངེས་ཆུང་ངེས་གཞན་དག་ཅིག་གི་འོག་ལ་ཡོད་མཁན་ཡིན་ན་ཁོ་ཡིན་པ་ཡར་ཁྲིད་དགོས་ད་རེད་བ། ཁོ་ཁྲིམས་དེ་གསར་པ་བཟོས་ན་འགྲིག་གི་རེད་ཟེར་ནས་ཡར་ཁྲིད་དགོས་རེད། དེ་ནས་བསྒྱུར་བཅོས་བཏང་ཡ་ན་ཡིན་པ་ཡར་ཁྲིད་དགོས་རེད། ཁོ་རང་ཁོ་རང་ཚོ་རང་ཐག་རང་གཅོད་དུ་ཡོད་མ་རེད་རོ། རང་ཐག་རང་གཅོད་ཀྱི་ལས་ཀ་ཅིག་བྱེད་ཐུབ་མི་འདུག་ད་དེ་ཡིན་དུས་ད་ཁོ་དེ་དངོས་པོ་དེ་གི་ཁོ་བྱ་བ་བྱེད་ཡ་ལས་དངོས་པོ་གཞན་དག་ལས་ཁོ་ལྟོས་ནས་ཁོ་ལས་ཀ་ཅིག་བྱས་ན་མ་གཏོགས། དངོས་པོ་བྱེ་བྲག་པ་གཅིག་གིས་རང་གི་ངོ་བོའི་ཆ་ནས་རང་གི་བྱ་བ་ཡོངས་སུ་རྫོགས་པ་དེ་ཕར་བཞག་བྱ་བ་སྣ་གཅིག་ཡང་བྱེད་ཐུབ་ཀྱི་ཡོད་མ་རེད་ད། ཚང་མ་གཞན་དག་ལ་ལྟོས་ནས་བྱེད་བསྡད་ཡོད་རེད་ད། གཞན་ལ་རག་ལས་ནས་བྱེད་བསྡད་ཡོད་རེད་ཁོ་ལས་ཀ་དེ། ཡུལ་ཅན། ཆ་ཤས། རྒྱུ་རྐྱེན། དེ་འདྲ་ལ་ལྟོས་ནས་བྱེད་དགོས་རེད། ང་ཚོ་གིས་མ་ལྟོས་པར་ཁོ་ཕ་གི་རང་དབང་ཅན་གྱི་དངོས་པོ་ཆོས་ཅན་འཛིན་བསྡད་ཀྱི་འདུག་ར། ད་དེ་བདེན་འཛིན་ཡིན་ན། དེ་འདྲ་སྦྱར་ན། དགག་བྱ་འདི་ཕྱོགས་ནས་བསམ་བཏང་ན་བློ་ཆ་བདེ་བ། ལྷག་པར་དུ་ཨ་ནི་བདེན་འཛིན་གྱི་ཨ་ནི་ཆགས་སྡང་ག་འདྲ་སེ་དྲང་གི་འདུག་ལྟ་དགོས་ར་ད། འདོད་ཆགས་ག་འདྲ་སེ་དྲང་གི་འདུག་ཞེ་སྡང་ག་འདྲ་སེ་དྲང་གི་འདུག་ང་རྒྱལ་ག་འདྲ་སེ་དྲང་གི་འདུག་གཞན་ལ་ཕྲག་དོག་ག་འདྲ་སེ་སྐྱེ་གི་འདུག་འགྲན་སེམས་ག་འདྲ་བྱས་ནས་སྐྱེ་གི་འདུག་ལྟ་འདུག་ཚང་མ་ལྟ་ཡ་རེད་བ། ད་ཁོ་ཅིག་བཟའ་ཚང་འདྲ་བོ་ཅིག་ཡིན་ན་ཁོ་གཉིས་ཁོ་ཕན་ཚུན་གཅིག་ལ་གཅིག་བརྟེན་གྱི་འབྲེལ་བ་དེ་གལ་ཆེན་པོ་ཡིན་པ་གཉིས་ཀ་གིས་མཐོང་། ཕན་ཚུན་ཕྱོགས་གཉིས་ཀ་གིས་མཐོང་རེད་བ། མཐོང་ནས་ད་ཐུན་མོང་གི་ཕན་ཚུན་གཅིག་ལ་གཅིག་བརྟེན་གྱི་འབྲེལ་བ་དེ། ཨ་ལས་འོ་ད་དེ་འདི་ག་བ་འདུག་ད་གིན་དེ་ཞོལ་བརྗེད་ཤག་ད་ཁོ་གཉིས་རིང་ཐུང་གཉིས་དེ། རིང་ཐུང་གཉིས་བར་ལ་ག་རེ་ཡོད་རེད། ཕན་ཚུན་གཅིག་ལ་གཅིག་བརྟེན་གྱི་འབྲེལ་བ་ཡོད་རེད། ད་དབུ་མ་པས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཕན་ཚུན་གཅིག་ལ་གཅིག་བརྟེན་གྱི་འབྲེལ་བ་དེ་གལ་ཆེ་ཤོས་རེད་ཟེར་གྱི་ཡོད་རེད། དངོས་པོ་ཁོ་རང་གི་ཡོད་ལུགས་དེ་གལ་ཆེན་པོ་མ་རེད། ཁོ་འབྲེལ་བ་དེ་གིས་ཟིན་ཏེ་དངོས་པོ་གཉིས་ཀྱི་ལས་ཀ་དེ་བྱེད་བཅུག་གི་རེད་ཟེར་ད། ཐུང་ཐུང་དེ་བཏགས་དོན་བཙལ་ཏེ་རྙེད་རྒྱུ་མེད་པ་རེད་རེད་བ། ཡོད་ན་ཡོད་མེད་ན་མེད། རིང་པོ་དེ་བཏགས་དོན་བཙལ་ཏེ་རྙེད་རྒྱུ་ཡོད་ན་ཡོད་མེད་ན་མེད། གང་བྱེད་གང་ལྟར་ཀྱང་ཁོ་གཉིས་ཕན་ཚུན་ལྟོས་པའི་ཁོ་གཉིས་བར་ལ་ཨ་ནི། ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་ཡོད་རེད། འབྲེལ་བ་དེ་གིས་དངོས་པོ་དེ་གཉིས་ཀ་གི་ཁོ་ཐུང་ངུ་ལ་ཐུང་ངུ་གི་ལས་ཀ་དེ་བྱེད་བཅུག་གི་རེད། རིང་པོ་གིས་རིང་པོ་གི་ལས་ཀ་དེ་འབྲེལ་བ་དེ་བརྒྱུད་ནས་བྱེད་འགྲོ་གི་རེད་ཟེར་བ། འབྲེལ་བ་དེ་ཡར་སྦོམ་པོ་འདྲ་བོ་ཞིག་བཟོ་དགོས་རེད་ད། རེད་བ། དངོས་པོ་གཉིས་དེ་སོབ་སོབ་བྱས་འབྲེལ་བ་དེ་བརྟན་པོ་བཞག་དགོས་རེད། ད་དངོས་པོ་སྨྲ་བའི་ལུགས་ལ་འབྲེལ་བ་དེ་ཕར་པོ་ཕར་པོ་བྱས། ཆད་ཆོག་ཆོག་འདྲ་པོ་བྱས། འདི་གཉིས་དེ་དཔེ་མཁྲེགས་པོ་བརྟན་པོ་བཟོས་བཞག་རེད་དེ། དངོས་པོ་གཉིས་དེ། རེད་བ། སོབ་སོབ་འདྲ་པོ་ཅིག་མ་ཡིན་པ་བྱས་རེད་བ། བཏགས་དོན་བཙལ་ནས་རྙེད་རྒྱུ་ཡོད་རྒྱུ། ཐུང་ངུ་ཐུང་ངུ་རང་མཚན་པ། རང་དབང་ཅན་གྱི་ཐུང་ངུ། རིང་པོ་དེ་རིང་པོ་རང་དབང་ཅན་གྱི་རིང་པོ། རིང་པོ་རང་མཚན་པ། རེད་བ། དེ་གཉིས་ལ་ཡང་གཅིག་བསྡུར་ཡོང་དུས་ཙམ་པ་ནི་གཅིག་ཏེས་ཏེས་ཁོ་གཅིག་ལྟོས་བསྡད་མཁན་འདྲ་པོ་ཅིག་འདི་ཁོ་ཚོས་སྣང་མེད་བཏང་ཤོར། ཞེ་དྲག་འདི་གལ་ཆེན་པོ་བརྩི་གི་ཡོད་མ་རེད་ད། འབྲེལ་བ་དེ། ད་དབུ་མ་པའི་འབྲེལ་བ་དེ་ཡ་འབྲེལ་བ་ཡོད་པ་དེ་རང་བྱུང་དངོས་པོ་ཁོ་རང་རིང་ཐུང་གཉིས་ལ་འབྲེལ་བ་ཡོད་པ་དེ་འབྲེལ་བ་དེ་ཡ་གསལ་པོ་བཟོས། འབྲེལ་བ་དེ་གི་རྒྱུ་མཚན་བྱས་ནས་ཕན་ཚུན་གཅིག་ལ་གཅིག་བརྟེན་གྱི་རྟེན་ཅིང་འབྲེལ་པར་འབྱུང་བའི་རྟེན་འབྱུང་གི་འབྲེལ་བ་ཕན་ཚུན་འབྲེལ་བ་དེ་གི་དབང་ཆ་ཤུགས་ཆེན་པོ་འབྲེལ་བ་དེ་ལ་སྤྲད་ནས་དེ་ནས་དངོས་པོ་གཉིས་རང་དབང་ཡོད་པ་དེ་ཁོ་དགག་གི་ཡོད་རེད་ད། རང་དབང་སྒོ་ནས་གྲུབ་ཞེས་པ་དེ་དགག་གི་ཡོད་རེད་འདི་རེད། རང་དབང་སྒོ་ནས་གྲུབ་ན་ཁོ་གཉིས་འབྲེལ་བ་དེ་བཤིག་འགྲོ་གི་ཡོད་རེད་ད། འབྲེལ་བ་དེ་ཡོད་ན་རང་དབང་སྒོ་ནས་གྲུབ་པ་དེ་འཐད་ཀྱི་ཡོད་མ་རེད་ད། དེ་བྱས་ཙང་འབྲེལ་བ་དེ་ལས་དེ་ཆགས་བསྡད་ཡོད་རེད་ད། རེད་བ། ད་ང་རང་ཚོ་འདི་ཞེ་དྲག་ཞེ་དྲག་རིང་ཐུང་ལ་ཞེ་དྲག་གལ་ཆེན་པོ་མི་འདུག་བ། ད་བཅུད་ཀྱི་སེམས་ཅན་ང་རང་ཚོ་པ་ར་འདྲ་པོ་ཅིག་ལ་སྦྱར་བ་ཡིན་ན། ང་ལ་ཡ་ང་ག་རེ་འདོད་དགོས་རེད། ང་བདེ་བ་འདོད་དགོས་རེད། སྡུག་བསྔལ་འདོད་དགོས་མ་རེད། ངའི་བདེ་སྡུག་དེ་གཞན་ལ་རག་ལས་བསྡད་ཡོད་རེད་ད། ཁྱེད་རང་ཚོ་ལ་རག་ལས་བསྡད་ཡོད་རེད་བ། ད་ངས་ཁྱེད་རང་ཚོ་ལ་འདི་ངའི་བྱེད་སྟངས་གཅིག་གི་ཐོག་ནས། ངའི་བྱེད་སྟངས་གཅིག་གི་ཐོག་ནས་ཁྱེད་རང་ཚོ་ལ་བརྟེན་ནས་སྡུག་བསྔལ་འབྱུང་ཡག་གི་རྒྱུ་དེ་འདྲ་ཁོ་བཟོས་ཡོང་གི་ཡོད་རེད། རྒྱུ་དེ་འདྲ་སྒྲུབ་ཡོང་གི་ཡོད་རེད། བདེ་བ་སྐྱེ་ཡག་གི་རྒྱུ་སྒྲུབ་ཡག་ཡོད་རེད་བ། ད་དེ་གཉིས་ནས་ཁོ་ག་རེ་སྒྲུབ་ཀྱི་ཡིན་མིན་ང་ལྟ་ཡག་རེད་བ། ད་དེ་བར་ང་ཚོ་གི་བར་གྱི་ཕན་ཚུན་གཅིག་ལ་གཅིག་བརྟེན་གྱི་བདེ་སྡུག་བདེ་སྡུག་གི་འོག་ནས་གཅིག་ལ་གཅིག་བརྟེན་གྱི་འབྲེལ་བ་དེ་ངས་གལ་ཆེན་པོ་བརྩི་མ་ཤེས་པ་བྱས། སོ་སོ་གཅིག་པོ་བསམ་བློ་བཏང་། རེད་བ། ད་ངའི་ངོས་ནས་ང་རང་ང་རང་ལ་ཕན་ཅིག་བཏགས་དགོས་རེད་བ། ད་སོ་སོ་སོ་ལ་རང་མགོ་རང་ཐོན་བྱས་ནས་སོ་སོ་སོ་ལ་ཕན་ཅིག་བཏགས་དགོས་རེད་བ། སོ་སོ་ལ་ཕན་བཏགས་སྟངས་དེ་སོ་སོ་གཅིག་པོ་བསམ་བློ་བཏང་། སོ་སོ་གཅིག་པོ་བསམ་བློ་བཏང་། ཁྱོད་ཚོ་ཚང་མ་ངས་རྩིས་མེད་བྱས་རེད་བ། མགོ་སྐོར་བཏང་དགོས་ན་མགོ་སྐོར་བཏང་། རེད་བ། ཧམ་པ་བཤད་དགོས་ན་ཧམ་པ་བཤད། ཐུབ་ཚོད་བཤད་དགོས་བྱུང་ན་ཐུབ་ཚོད་བཤད་རེད་བ། རེད་བ། དེ་ནས་བྱས་ང་འཕྲལ་སེལ་འཕྲལ་སེལ་གྱི་ཁེ་ཕན། འཕྲལ་སེལ་འཕྲལ་སེལ་གྱི་ཁེ་ཕན་ལ་དམིགས་ནས་རང་གཅེས་པ་བཟུང་ནས་ངས་གཅིག་པོ་བསམ་བློ་བཏང་སྟེ་ཁྱོད་ཚོ་ལ་གནོད་སྐྱེལ་འགྲོ་ན། གནོད་སྐྱེལ་བའི་བརྒྱུད་རིམ་དེའི་འོག་ནས་ང་ལ་སྡུག་བསྔལ་མང་རུ་མང་རུ་མང་རུ་འགྲོ་གི་རེད་ད། རྙོག་དྲ་ཚ་རུ་ཚ་རུ་འགྲོ་གི་རེད། རེད་བ། ད་ཁྱོད་ཚོ་ཚང་མ་ངའི་དགྲ་འདྲ་པོ་ཆགས་ཡོང་གི་འདུག་ད་ཁོ་ང་ཚོ་སྔོན་མ་ཐུབ་ཚོད་བཏང་སོང་བ་ཁོ། ང་ཚོ་ལ་རེད་བ་ཐུབ་ཚོད་བརྙས་བཅོས་བཤད་བྱུང་བ་ཟེར་ད། ད་ཁྱོད་ཚོ་ཏོག་ཙམ་ཡ་ང་ཏོག་ཙམ་མར་འགྲོ་ཁྱོད་ཚོ་ཡར་ཏོག་ཙམ་འགྲོ་ཟེར་ན་ཡང་ཁྱོད་ཚོ་ང་སྐྱག་པ་ཤི་ཤི་བཟོ་གི་རེད་བ། ད་ཁྱོད་སྔོན་མ་ག་འདྲ་ཡོད་ཟ་ག་བྱེད་ཀྱི་རེད་བ། དྲན་གྱི་འདུག་བས་ད། ང་ཚོ་སྔོན་མ་སྐྱོ་པོ་ཡོད་དུས་ཁྱོད་ཐུབ་ཚོད་ག་འདྲ་བཏང་ཡིན་པ། རེད་བ། དེ་གི་ཏག་ཏག་ཁོ་རང་ཨ་ནི་གཞན་ལ་གནོད་པ་སྐྱེལ་བའི་གནོད་ལན་དེ་ཚེ་འདི་བའང་སྐྱེ་བ་ཕྱི་མ་གང་ཡང་རུང་བ་ཅིག་ཁོ་སླེབས་ཡོང་གི་རེད་ད། དེ་དུས་ད་གཞན་ལ་གནོད་ན་སོ་སོ་ལ་གནོད་ཀྱི་ཡོད་པ་དེ་ཤེས་དགོས་ཀྱི་ཡོད་རེད་དེ་རེད། རྟེན་འབྱུང་གི་བརྒྱུད་རིམ་དེ་གང་ནས། གཞན་ལ་ཕན་ན་སོ་སོ་ལ་ཕན་གྱི་ཡོད་པ་དེ། གཞན་ལ་ཕན་བཏགས་པ་དེ་སོ་སོ་ལ་ཕན་བཏགས་པ་མཆོག་ཡིན་པ། གཞན་ལ་གནོད་ན་སོ་སོ་ལ་གནོད་སྐྱེལ་སྡུག་ཤོས་དེ་ཡིན་པ་རེད་བ། སྡུག་ཤོས་དེ་ཡིན་པ། སོ་སོ་དེ་ནས་ཞུས་ན་སྡིག་པ་བསགས་ཀྱི་རེད་བ། ལ། སོ་སོ་ཞུས་ན་སྡིག་པ་བསགས་ཀྱི་རེད། ལ། ལ། ང་ཚོ་གཟུགས་པོ་ནང་ལ་འབུ་ཡོད་ན་ཁོང་ཚོ་ལ་གནོད་ཅིག་སྤྲད་མ་རེད་པས། འབུ་ཡོད་ན། དེ་བདེན་པ་རེད་རོ། དེ་བདེན་པ་རེད་ད་འབུ་ཡོད་ན། སོ་སོ་ལ་འདི་འདྲ་བྱས་ནས་ཞུས་ན། ལ། རེད། མེད་མེད་ད་ང་རང་ཚོ་ན་གི་འདུག་ལབ་དགོས་རེད་ད་སོ་སོ་ཞུས་ན། དེ་གནོད་སྐྱེལ་རེད་པས་ལབ་དགོས་རེད། དེ་སྡིག་པ་བསགས་རེད་ལབ་དགོས་རེད། ད་གཞན་ལ་ཅིག་གནོད་སེམས་ཀུན་བསླངས་ནས་གཞན་ལ་ཅིག་ཞུས་ན་ད་སྡིག་པ་ཡོད་རེད་ད། སོ་སོ་ལ་ཞུས་ན། ལ། འོ་དེ་རེད་ད། འོ་དེ་རེད། རང་ཤི་བརྒྱབ་ན་སྡིག་པ་ཡིན་ན་སོ་སོ་ཞུས་ན་སྡིག་པ་ཡོད་རེད་ད། རོ། ཡིན་ན་སྡིག་པ་དེ་ཆུང་ཡོད་རེད་ད། གཞན་གྱིས་བསད་ན་སྲོག་གཅོད་ཀྱི་ལས་ལམ་དངོས་གཞི་རྫོགས་དགོས་རེད། སོ་སོ་རང་ཤི་བརྒྱབ་ན་སྲོག་གཅོད་པའི་ལས་ལམ་དངོས་གཞི་རྫོགས་དགོས་མ་རེད། ལས་ལམ་དངོས་གཞི་གི་ཚེ་ལོངས་དགོས་མ་རེད་དེ། ད་སྡིག་པ་གཞན་ལ་གནོད་སྐྱེལ་དུས་ད་དཔེ་སྡིག་པ་དཔེ་ཚེ་ལོངས་ཡོང་དགོས་རེད་ད། དེ་ཁྱད་པར་འདུག་བ། དེ་ཡིན་དུས་ད་གཞན་ལ་གནོད་ན་རང་ལ་གནོད་པ་སྡུག་ཤོས་དེ་སྐྱེལ་བ་རེད། རོ། ད་སོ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 ་ལ་ཡག་པོ་བྱེད། སོ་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 ལ་དེ་བྱེད་ད། སོ་སོ་ལ་ཕན་བཏགས་པའི་ཁུལ་རེད་དེ། ཕན་ཡག་ཤོས་དེ་བཏགས་ཡོད་མ་རེད། ཧ་གོ་སོང་། ཕར་གཞན་ལ་ཕན་བཏགས་ཤེ་ན་སོ་སོ་ལ་ཕན་ཡག་ཤོས་དེ་བཏགས་ཐོབ་ཀྱི་ཡོད་རེད་ད། དེ་འདྲ་གི་རྟེན་འབྱུང་གི་ང་ཚོ་དེ་ཤེས་དགོས་རེད་བ། ད་དེ་ཡིན་དུས་དེ་བར་གྱི་ང་ཚོ་གཅིག་ལ་གཅིག་བརྟེན་གྱི་ང་ཚོ་བར་ལ་ཡ་ཨ་ནི་འབྲེལ་བ་དེ་ཡོད་པ་བྱས། འབྲེལ་བ་དེ་རྩ་ཆེན་པོ། གལ་ཆེན་པོ། ཨ་ནི་ང་ཡི་རང་ཚུགས་ཐུབ་པ་མ་རེད། རང་མགོ་རང་ཐོན་གི་མ་རེད། གཞན་ལ་མ་བརྟེན་པ། ག་ཚད་ག་ཚད་ཐོན་ཟེར་ན་ཉི་མ་གཅིག་གཞན་ལ་ལྟོས་དགོས་པ་ཆགས་ཀྱི་རེད། རེད་བ། ད་ལྷག་པར་དུ་ཁོ་བདེ་སྐྱིད་ཟེར་དུས་ཙམ་པ་ནི། ཁོ་བདེ་སྐྱིད་དངོས་གནས་དེ་ག་རེ་གིས་སྤྲད་ཀྱི་རེད་ཟེར་ན། ཁོ་སོ་སོ་ལས་དཔེ་སེམས་གཏིང་ནས་བརྩེ་བ་ཡོད་མཁན་གྱི་མི་ཅིག་ཡོད་ན་དེ་གིས་དེ་ལ་བརྟེན་ནས་སོ་སོ་ལ་བདེ་སྐྱིད་མང་པོ་ཡོང་གི་འདུག་བ། རེད་བ། རེད་བ། ད་དངུལ་ཁང་པ་གང་ཉར་ཡོད་ན་ཡང་ཀན་སར་ནད་པ་ཆགས་སོང་ན། དངུལ་དེ་གིས་ཆུ་ཕོར་པ་གང་སྤྲད་ཀྱི་མ་རེད་ད། མི་གཅིག་གིས་ཁྱོད་ག་འདྲ་འདུག་ཟེར་སྐད་ཆ་བཤད་ན་ཏོག་ཙམ་ག་ཡོད་རེད། དངུལ་དེ་གིས་སྐད་ཆ་ཡང་བཤད་ཀྱི་མ་རེད། ནད་གཡོག་རྒྱུག་གི་མ་རེད། རེད་བ། ད་དེ་མི་གཞན་དག་ཅིག་གླ་ན་ཡང་ཁོ་ཅིག་ཁོ་དངུལ་བཏང་ནས་ལས་ཀ་བྱེད་དགོས་རེད་བ། མི་ཁ་ཤས་ཀྱིས་ནད་གཡོག་ཞེ་དྲག་ཡག་པོ་རྒྱུག་གི་མི་འདུག་ཁྱོད་སྡུག་ཅག་བྱེད་ཀྱི་འདུག་ང་གླ་ཆ་སྤྲད་དགོས་རྒྱ་རེ་རྒྱག་ན་དེ་འདྲ་ཅིག་རེད་ད། གྱོང་ཁ་ལ་གྱོང་རེད་བ། ཁོང་ཁྲོ་ཟ་ན་རེད་བ། དེ་འདྲ་རེད་མ་གཏོགས། ཁོ་བདེ་བ་དངོས་གནས་དེ་སོ་སོ་ལ་དཔེ་སྙིང་ནས་བརྩེ་བ་ཡོད་མཁན་གྱི་མི་སྐྱོ་བོ་ཡིན་ན་རེད། སུ་ཡིན་ན་རེད། མཐོ་དམན་དྲག་ཞན་སུ་ཡིན་ན་རེད། དེ་འདྲ་ཅིག་འཁྲིས་ལ་ཡོད་ན་དེ་གིས་དཔེ་སྐྱིད་པོ་ཞིག་བཟོ་གི་འདུག་རེད་བ། དེ་མཉམ་དུ་ཁ་ལག་ཅིག་ཟ་ན་ཡང་ཁ་ལག་དེ་དཔེ་ཞིམ་པོ་འདྲ་བོ། དེ་མཉམ་དུ་ཇ་ཞིག་འཐུང་ན་ཡང་ཁོ་ཇ་ཞིམ་པོ་འདྲ་བོ། འཆམ་འཆམ་འགྲོ་ན་ཡང་འཆམ་འཆམ་དེ་དུས་ཚོད་ལམ་སང་རྫོགས་འགྲོ་ངེས་ཅིག་གཞན་ལ་རག་ལས་དགོས་རེད་ད། ད་ཌོ་ལར་ནི་འབུམ་མང་པོ་ཅིག་ང་ཚོ་དེ་རྒྱབ་ལོགས་ལ་སྦས་ནས་འགྲོ་བསྡད་ན་དཀའ་ངལ་ཞེ་དྲག་ཡོད་རེད་ད། རེད་བ། འདི་བསད་མི་ཡོང་། འདི་བརླག་མི་ཡོང་། འཕྲོག་མི་ཡོང་། རེད་བ། དེ་འདྲའི་བྱས་ནས་དངངས་སྐྲག་བྱས་ནས་འགྲོ་དགོས་རེད་བ། རེད་བ། དེ་གིས་ཨ་ནི་བརྩེ་བ་དེ་ཉོ་ཐུབ་ཀྱི་མ་རེད། རེད་བ། གྲོགས་པོ་ཡག་པོ་དེ་ཉོ་ཐུབ་ཀྱི་མ་རེད། ད་མི་ཚང་ཆེན་པོ་དེ་འདྲའི་གི་སྤུ་གུ་སྨྱོན་པ་དེ་འདྲ་སྙིང་རྗེ་ཉོ་ཁང་ནང་འདུག་བ། ཡོད་རེད་ད། རེད་བ། ཉོ་ཁང་ནང་ལྷག་འགྲོ་གི་འདུག་བ། ད་དེ་ཚོ་ཁོ་དཀའ་ངལ་མང་ཆེ་བ་ཅིག་ཕན་ཚུན་གཅིག་ལ་གཅིག་བརྟེན་གྱི་ཨ་ནི་ག་རེ་ཟ། རྟེན་འབྱུང་གི་འགྲོ་སྟངས་དེ་ཚོ་མ་ཤེས། དེ་ཚོ་ལ་རྨོངས། བདེ་སྐྱིད་ཀྱི་རྩ་བ་བྱམས་བརྩེ་ཡིན་པ་ཡང་ངོ་མ་ཤེས། རེད་བ། དེ་འདྲ་བྱས་ནས་ཨ་ནི་སེམས་པ་འཁྲུག་ཉོ་ཁང་ནང་ལྷག་རེད། ད་ཉོ་ཁང་ནང་གི་སེམས་པ་འཁྲུག་འགྲོ་ཡ་དེ། ཁོ་བྱམས་བརྩེ་དང་འབྲེལ་ནས་ཁོ་ལ་སྨན་བཅོས་བྱས་ན་ཅིག་སྐྱོ་ཡ་ཡོད་རེད་མ་གཏོགས་ཅིག་གི་ད་ག་ཚོད་སྨན་འདྲ་པོ་སྤྲད་ཡི་གེ་གཡུག་བྱས་ན་ཡག་པོ་འདུག་བྱས་ན། སུ་གང་གིས་ཡ་མ་བྱས་བཞག་བྱས་ན་ན་ཚ་དྲག་གི་མ་རེད་བ། ཁོ་སྤུན་སྤུན་ཀྱག་ཡིན་ན་ཡང་འདི་ལྟ་ག་འགྲོ་གི་མི་འདུག་ཁོ་ད་སྨྱོན་པ་རེད། ཁོ་སྐད་ཆ་ག་རེ་བཤད་དགོས་རེད། ཁོ་སྨྱོ་ཚར་རེད། སྐད་ཆ་ག་རེ་བཤད་དགོས་རེད། ཡག་པོ་བྱས་ན་ཧ་གོ་གི་མ་རེད། སྡུག་ཅག་བྱས་ན་ཧ་གོ་གི་མ་རེད། འདི་ཁོ་སྨྱོན་པ་ཐུག་ག་འགྲོ་ཡ་ཁ་ཤས་སྤམ་ཤོར་གི་འདུག་ང་ཚོ་སྤུན་ཀྱག་སྨྱོན་པ་ཡོད་རེད་ཟེར་ནས་རོ། མི་ཟེར་དེ་བསམ་བློ་དེ་ཡོད་རེད་བ། རང་གཅེས་འཛིན་གྱི། ད་དེ་འདྲ་བྱས་ནས། ཕན་ཚུན་ལྟོས་མེད་ཀྱི་ཁོ་རང་རྐྱ་བ་རང་ཚུགས་ཐུབ་པ་རེད་བ་ཅིག་ང་དེ་འཛིན་ཡོང་དུས་ཙམ་པ་ནི་ཨ་ནི་དེ་གི་ཆགས་སྡང་མང་སྐྱེ་བསྡད་ཡོད་རེད་ད། གཞན་ལ་རག་ལས་པ་ག་ཚོད་མགོ་ཚོས་ན་མི་དེ་མར་ལྷོད་ལྷོད་ཆགས། ཞི་བ་ཆགས། ཆགས་སྡང་ཆུང་བ། རེད་བ། དེ་བྱེད་དུས་ད་ཚུགས་ཐུབ་ཏུ་གྲུབ་པ་དེ། དགག་བྱ་རང་ངོས་ནས་གྲུབ་པ་ཟེར་དེ་ཚུགས་ཐུབ་ཏུ་གྲུབ་པ་རེ་རེ་ཅིག་ལ་ཕར་བསམ་བློ་བཏང་ཤེས་ན་བློར་འཆར་བདེ་པོ་འདུག་གསུང་གི་རེད། རྒན་པ་འདི་འདྲ་བོ་ལ་རེད་བ། ད་རྒན་གྱི་ཆ་དེ་ཡོད་བ། འདི་གཟིགས་དང་། ང་ཚོ་འདི་ཀློག་ཡག་གི་དུས་ཚོད་ཤེས་ར་མི་འདུག་བ། རྒན་པས་གསལ་པོ་གསལ་པོ་མ་དེ་བྲིས་གནང་འདུག་བ། འདི་གཟིགས་དང་། དགག་བྱ་ང་ཚོ་འདི་ན་ལ་ད་ག་ཚོད་སླེབས་སོང་། མིང་གི་རྣམ་གྲངས་དྲུག་ཡིན་པ། དྲུག་རེད་པས། ལ། ད་ཚོགས་འདུ་དེ་གྲུབ་པ་དེ་འདི་ན་ཡོད་མ་རེད་ད། རྩ་ཤེ་ཊིཀ་ཆེན་གཞུང་ལྔ་འཛོམས་ལྷག་མཐོང་ཆེ་ཆུང་གཉིས་དང་། རྩ་ཤེ་ཊིཀ་ཆེན་དེ་ཚོ་དང་ཚུར་སྦྱར་བྱས་ན་རེད་པ། ད་བདུན་འདྲ་པོ་ཆགས་ཀྱི་རེད་པ། དེ་གསུངས་པའི་ཞི་བའི་ནི་བརྟག་པ་མཐའ་བཟུང་གི་སྡེ་ཚན་དུ་དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་བའི་དོན་དམ་ལ་ཚུལ་གཉིས་ཤེས་དགོས་པ་ནི་འདིར་ཡང་འདྲ་ལ། འོ་དེ་རེད། ད་དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་བའི་དོན་དམ་ཐོས་བསམ་སྒོམ་གསུམ་རིགས་ཤེས་ལ་དོན་དམ་དུ་བྱས་ནས་དེ་ངོར་གྲུབ་པ་གཅིག་ཡིན་པ། རེད་པ། བློ་ལ་སྣང་བའི་གཞན་དབང་ཡུན་རིང་ཐོག་མེད་སྡོད་ལུགས་ངོས་ནས་གྲུབ་པ་དེ་ལ་གྲུབ་པ་དེ་དོན་དམ་བཞག་ནས་དེར་གྲུབ་པ་དེ་གཅིག་ཡིན་པ་རེད་པ། སྔ་མའི་དོན་དམ་དང་ཕྱི་མའི་དོན་དམ་གཉིས་དེ་རེད། འདི་ཡང་འདྲ་ལ། དབུ་མ་རང་རྒྱུད་པ་རྣམས་བདེན་པ་སོགས་གསུམ་དུ་གྲུབ་པ་ཤེས་བྱ་ལ་མི་སྲིད་པར་བཞེད་ཀྱང་རང་གི་ངོ་བོས་གྲུབ་པ་སོགས་གསུམ་དུ་ཐ་སྙད་དུ་ཡོད་པར་བཞེད་དེ། དེ་ཁོ་ན་ཉིད་ཤིན་ཏུ་ཕྲ་བ་གར་སོང་སོང་། དེ་ཁོ་ན་ཉིད་ཤིན་ཏུ་ཕྲ་བ་རིགས་ཤེས་ལ་བདེ་བླག་ཏུ་རྟོགས་མི་ནུས་པ་རྣམས། དེ་ལ་དཀྲི་བའི་ཐབས་ལ་མཁས་པ་ཆེན་པོར་མཐོང་ངོ་། ད་དགག་བྱ་ཕྱི་མ་གསུམ་རིགས་ཤེས་དེ་བཀག་མི་ཐུབ་ན་ཡང་ཐ་སྙད་དུ་ཡོད་པ་ཁས་ལེན་གྱི་ཡོད་རེད་དེ། དང་པོ་གསུམ་དེ། ཁོ་རང་ཚོ་འདོད་པ་ལྟར་གྱི་དང་པོ་གསུམ་དེ་བཀག་ཡ་ལ་ཕར་ཁྲིད་འགྲོ་ན་ཡང་རེད་པ། ཨ་ནི་ཕྱི་མ་གསུམ་ལ་ཁོ་རྟོགས་ཡ་ལ་ཨ་ནི་ཐབས་ལ་མཁས་པ་ཆེན་པོ་སྣང་ངོ་། འོ་དེ་རེད། དེ་ལྟར་ཆོས་རྣམས་ཀྱི་ངོ་བོ་ཡུལ་ཅན་ཐ་སྙད་ཀྱི་རྟོག་པ་གཞན་ལ་རག་མ་ལས་པ་སྟེ། དེ་ལྟར་ཆོས་རྣམས་ཀྱི་ངོ་བོ་ཡུལ་ཅན་ཐ་སྙད་ཀྱི་རྟོག་པ་གཞན་ལ་རག་མ་ལས་པ་སྟེ། དེའི་དབང་གིས་བཞག་པ་མིན་པའི་རང་བཞིན་དེ་ལ་དགག་བྱའི་བདག་ཅེས་བྱ་ལ། ད་བདག་མེད་བདག་མེད་ཞེས་པའི་མེད་རྒྱུ་གི་བདག་དེ་དགག་བྱའི་བདག་དེ་ཨ་ནི་ག་པར་འགྲོ་སོང་། ཆོས་རྣམས་ཀྱི་ངོ་བོ་ཡུལ་ཅན་ཐ་སྙད་ཀྱི་རྟོག་པ་གཞན་ལ་རག་མ་ལས་པ་སྟེ། ད་གཞན་ལ་རག་མ་ལས་པ་སྟེ། གཞན་ལ་རག་མ་ལས་པ་དེ་གཞན་ལ་རག་ལས་པ་དེ་གི་ལྡོག་ཕྱོགས་དེ་བྱས་རེད་པ། ཨ་ནི་དེའི་དབང་གིས་མ་བཞག་པ། དེའི་དབང་གིས་བཞག་པ་མིན་པ་དེ་དེའི་དབང་གིས་བཞག་པ་དེ་གི་ལྡོག་ཕྱོགས་དེ་བྱས་རེད་པ། ད་ཡུལ་ཅན་ཐ་སྙད་འདོགས་པའི་རྟོག་པ་ལ་རག་ལས་པའི་སྒོ་ནས་དེའི་དབང་གིས་བཞག་པ་དེ་ཐ་སྙད་དུ་ཡོད་ལུགས་དེ་བྱས་རེད་པ། ད་དེ་ཡུལ་ཅན་རྟོག་པ་གཞན་ལ་རག་མ་ལས་པ་དེའི་དབང་གིས་མ་བཞག་པ་ཟེར་ན་འགྲིག་གི་རེད། བཞག་པ་མིན་པའི་བཞག་པ་མིན་པའི་རང་བཞིན་ཅིག་ང་ཚོ་འཛིན་གྱི་རེད། འཛིན་བསྡད་ཀྱི་རེད་ཟེར་བ། བཞག་པ་མིན་པའི་རང་བཞིན་དེ་ཉིད་ལ་དགག་བྱའི་བདག་ཟེར་གྱི་ཡིན་ད། དགག་བྱའི་བདག་ཟེར་གྱི་རེད། ད་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་བདག་ཅེས་བྱ་ཡི་སྒྲ་ནི་ངོ་བོ་ཉིད་ཀྱི་ཚིག་ཡིན་པའི་ཕྱིར་རོ། བདག་ཅེས་བྱ་ཡི་སྒྲ་ནི་ངོ་བོ་ཉིད་ཀྱི་ཚིག་ཡིན་པའི་ཕྱིར། དེ་མེད་པ་ནི་བདག་མེད་པའོ་ཟེར་ད་དེ། བདག་ཟེར་དུས་ད། ངོ་བོ་ཉིད་ཀྱིས་གྲུབ་པ་དེ་ལ་བདག་ཟེར་ག་རེ་ཟེར་ག་འདྲ་ཟེར་ཐ་སྙད་བྱས་བསྡད་ན་ཧ་མ་གོ། རྙོག་དྲ་ཞེ་པོ་རེད་རོ། རྙོག་དྲ་ཞེ་པོ་རེད། ང་ཚོ་དེ་འཇིག་རྟེན་གྱི་ཐ་སྙད་མི་དགེ་རང་ག་བ་དུས་ཚོད་ལ་ཁོ་རང་ཚོ་ག་རེ་ཡིན་ན་མིན་ན། གྲུབ་མཐའ་ནང་ལ་འཛུལ་འགྲོ་དུས། བདག་ཡོད་མ་རེད་ཟེར་ནས་ཕར་ཁ་ཐུག་ཕར་ཅིག་དགག་བྱའི་བདག་དང་ཐ་སྙད་དུ་ཡོད་པའི་བདག་ཟེར་གཉིས་ཕྱེ་མི་དགོས་པ་བྱས། བདག་ཡོད་མ་རེད་ཟེར་ཅིག་ལབ་ཐུབ་ན། མགོ་མ་འཁྲུལ་ལ་ཕན་ཐོགས་ཞེ་པོ་ཡོད་རེད་བ། ད་ཐ་སྙད་དུ་ཡོད་པའི་བདག་དང་དགག་བྱའི་བདག་ཟེར་གཉིས་བཤད་རེད་བ། དེ་ནི་མགོ་འཁྲུལ་དགོས་རེད། གཅིག་བདག་ཡོད་ཅིག་ལབ་བསྡད་ཀྱི་འདུག་བདག་མེད་ཅིག་ལབ་བསྡད་ཀྱི་འདུག་རེད་བ། རེད་བ། སྐབས་རེ་བདག་ཡོད་རེད་ཅིག་ལབ་བསྡད་ཀྱི་འདུག་སྐབས་རེ་བདག་མེད་རེད་ཅིག་ལབ་བསྡད་ཀྱི་འདུག་ད་ང་ཚོ་ཁོ་བདག་ཟེར་དུས་དགག་བྱ་ལ་ཅིག་གོ་གི་ཡོད་རེད། བདག་ཟེར་དུས་གང་ཟག་ལ་ཅིག་གོ་འགྲོ་གི་ཡོད་རེད་བ། རྙོག་དྲ་རེད་བ། ཁ་སང་འདི་ཨ་ཝ་ཟེར་དུས་འབྲུག་པ་གི་མི་ཚང་བ་ལ་གོ་གི་ཡོད་རེད། བོད་པ་གི་སྤུ་གུ་ལ་གོ་གི་ཡོད་རེད། འདི་ནས་ཆགས་འགྲོ་གི་འདུག་བ། རེད་བ། ག་བ་ག་བ་འགྲོ་སོང་། ཆོས་ཐམས་ཅད་ངོ་བོ་ཡུལ་ཅན་ཐ་སྙད་ཀྱི་རྟོག་པ་གཞན་ལ་རག་མ་ལས་པ་སྟེ། དེའི་དབང་གིས་དེའི་དབང་གིས་བཞག་པ་མིན་པའི་རང་བཞིན། དེའི་དབང་གིས་བཞག་པ་མིན་པའི་རང་བཞིན། ད་བློའི་དབང་གིས་བཞག་པ་མིན་པའི་རང་བཞིན་ཟེར་དུས་ཁོ་ག་རེ་ཆགས་ཀྱི་རེད་ཟེར་ན། བཅོས་མ་མ་ཡིན་པ་ཆགས་འགྲོ་གི་རེད། བཅོས་མ་མ་ཡིན་པ། རང་བཞིན་བཅོས་མིན་ལྟོས་མེད་དང་ཟེར་གྱི་འདུག་རྟོག་པ་དང་། ཨ་ནི། དཔེར་ན་ཕལ་ཆེར་དེ་ལ་ཆོག་མེད་འགྲོ། ཁོ་རང་ཁ་སང་ང་ཚོ་ ཕྲེང་བ་དེ་བཅོས་མ་རེད། ག་རེ་གིས་བཅོས་རེད་ཟེར་ན། ཟླ་ཤེལ་ཕྲེང་བ་བརྒྱ་རྩ་བརྒྱད་དེ་ཡར་བྱས་མར་བྱས་བྱས་ནས་དེ་ཚོ་གིས་བཅོས་བཞག་པའི་རེད་བ། དེ་ཚོ་གི་དེ་ཚོ་ཚོགས་དེ་གྲུབ་བཞག་ཟེར་ན་འགྲིག་གི་རེད། དེ་ཚོ་གིས་བཅོས་ནས་ཨ་ནི་འདི་ཕྲེང་བ་ཟེར་ཡག་གི་བྱ་བ་བྱེད་ནུས་ཀྱི་དངོས་པོ་ཞིག་ཁོ་བྱུང་བ་རེད་ཟེར་ད། དེ་ཡིན་དུས་ཙམ་པ་ནི་ཕྲེང་བ་དེ་བཅོས་མའི་ཕྲེང་བ་རེད་ཟེར་བ། བཅོས་མ་མ་ཡིན་པའི་ཕྲེང་བ་ཡིན་ན་ཆ་ཤས་ལ་མི་ལྟོས་པའི་ཕྲེང་བ་ཆགས་ཀྱི་རེད་བ། ཟླ་ཤེལ་གྱིས་མ་བཅོས་པ། ད་ཕྲེང་བ་འཛིན་པའི་རྟོག་པ་ལ་རག་ལས་དགོས་རེད་བ། ཕྲེང་བ་འཛིན་པའི་ཕྲེང་བ་ཞེས་ཐ་སྙད་འདོགས་བྱེད་ཀྱི་ཐ་སྙད་པའི་ཡུལ་ཅན་རྟོག་པ་ལ་རག་ལས་ཀྱི་ཡོད་དུས་རྟོག་པས་བཅོས་བཞག་རེད་དེ། རྟོག་པས་བཅོས་བཞག་རེད། རེད་བ། རྟོག་པས་བཅོས་བཞག་རེད་ད། བཅོས་མ་རེད། ད་ཁོ་ཡུལ་ཅན་ཐ་སྙད་འདོགས་པའི་བློ་ལ་རག་མ་ལས་པ། དེ་གིས་མ་བཞག་པ། མ་བཞག་པའི་རང་བཞིན་ཅིག་ཡིན་ན་དེ་ནི་ཁོ་བཅོས་མ་མ་ཡིན་པའི་ཕྲེང་བ་ཆགས་ཀྱི་རེད། གཞན་ལ་རག་མ་ལས་པའི་བཅོས་མ་མ་ཡིན་པ་ཆགས་ཀྱི་རེད་བ། དེ་ནི་ག་རེ་ཟ་རང་བཞིན་བཅོས་མ་མ་ཡིན་པ་དང་གཞན་ལ་ལྟོས་པ་མེད་པ། རེད་བ། ཁོ་རྣམ་འཇོག་གཞན་ལ་མི་སྟོན་མཁན། རང་གི་ཆ་ཤས་ལ་མི་སྟོན་མཁན། ཡུལ་ཅན་ཐ་སྙད་འདོགས་པའི་བློ་ལ་མི་སྟོན་མཁན། རང་ཉིད་སྐྱེད་བྱེད་ཀྱི་རྒྱུ་དང་རྐྱེན་ལ་མི་སྟོན་མཁན་རེད་བ། འོ་འདི་འདྲ་ཅིག་གྲུབ་དགོས་ཀྱི་ཡོད་རེད་ད། གྲུབ་དགོས་ཀྱི་ཡོད་རེད། གོ་འདུག་དེ་ལ་ཨ་ནི་ད་དེ་ཉིད་ལ་དགག་བྱའི་བདག་ཅེས་བྱ་སྟེ། ད་ཆོས་ཐམས་ཅད་སྟོང་ཞིང་བདག་མེད་པར་ཤེས་པའི་ད་བདག་དེ་དེ་བཞག་གོ་ཐལ་འགྱུར་ལ་རེད་བ། འོ་དེ་བདག་དེ་ངོས་བཟུང་། དེ་ཉིད་ཁྱད་གཞི་གང་ཟག་གི་སྟེང་དུ་མེད་པ་ནི་གང་ཟག་གི་བདག་མེད་དང་། མི་སྣང་སོགས་ཆོས་ཀྱི་སྟེང་དུ་མེད་པ་ནི་ཆོས་ཀྱི་བདག་མེད་དུ་གསུངས་པས། རང་བཞིན་དེ་གང་ཟག་དང་ཆོས་ཀྱི་སྟེང་དུ་ཡོད་པར་འཛིན་པ་ནི་བདག་གཉིས་ཀྱིས་འཛིན་པར་ཤུགས་ཀྱིས་རྟོགས་ཏེ། ད་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་རེད་བ། དེ་གཉིས་ད་ག་ནང་བཞིན་ཁོ་རང་ཁོ་དམིགས་པའི་སྒོ་ནས་ཁྱད་པར་འབྱེད་རྒྱུ་རེད་མ་གཏོགས། ཁོ་རང་གི་འཛིན་སྟངས་ཀྱི་ཡུལ་ཁོ་བདག་དེ་གི་ཕྱོགས་ནས་གཅིག་པ་རེད་དོ། ཕྲ་རགས་ཁྱད་པར་མི་འདུག་བ། རྒྱ་པའི་འགྲེལ་པ་ལས། དེ་ལ་བདག་ཅེས་བྱ་བ་ནི་གང་ཞིག་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཏེ། དེ་མེད་པ་ནི་བདག་མེད་པའོ། དེ་ནི་ཆོས་དང་གང་ཟག་གི་དབྱེ་བས་གཉིས་སུ་རྟོགས་ཏེ། ཆོས་ཀྱི་བདག་མེད་པ་དང་གང་ཟག་གི་བདག་མེད་པ་ཞེས་བྱའོ་ཞེས་པ་ལྟར་ཏེ། འདི་ཉིད་ལས་ཀྱང་། འདི་ཉིད་ལས་ཀྱང་། ད་མི་གི་མདང་དགོང་གི་མི་གི་སྟོང་ཉིད་ཀྱི་ར་ཡིག་བཤད་ནས་རེད་བ། སྟོང་ཉིད་ཀྱི་ར་ཡིག་བཤད་པའི་མགོ་དེ་ལ་ཡོང་གི་ཡོད་རེད་ད། སྟོང་ཉིད་ཀྱི་ར་ཡིག་ལ་ཁོ་བསྡུས་ནས་བཤད་ན་ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་གཉིས་བཤད་ཀྱི་རེད་བ། བདག་མེད་འདི་ནི་འགྲོ་བ་རྣམས་ག་རེ་ཟ། བདག་མེད་འདི་ནི་འགྲོ་བ་རྣམ་གྲོལ་ཕྱིར། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས། རེད་བ། འོ་ད་དེ་རེད། འདི་ཉིད་ལས་ཀྱང་ཟེར་དུས་འཇུག་པ་རང་འགྲེལ། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས་ཞེས་བདག་མེད་གཉིས་དགག་བྱའི་སྒོ་ནས། ཨ་ལས་འཇུག་པ་རྩ་བ། བདག་མེད་གཉིས་དགག་བྱའི་སྒོ་ནས་མ་ཕྱེ་བར་གཞི་ཆོས་ཅན་གྱིས་འབྱེད་པར་བཤད་དོ། བདག་འཛིན་གྱི་འཇིག་ལྟ་ལྷན་སྐྱེས་ལ་ནི་རྩ་བར་ཕུང་པོ་ག་རེ་རེད། བདག་འཛིན་གྱི་འཇིག་ལྟ་ལྷན་སྐྱེས་ལ་ནི་རྩ་བར་ཕུང་པོ་དམིགས་པ་ཡིན་པ་བཀག་ཅིང་། ངའོ་སྙམ་པའི་འཇིག་ལྟ་ལྷན་སྐྱེས་ཀྱི་དམིགས་རྣམ་གཉིས་ཀྱི་ནང་ནས་དམིགས་པ་ནང་ལས། ང་དང་ང་ཡི་བ་གང་རུང་མ་གཏོགས། རེད་བ། ང་དང་ང་ཡི་བ་གང་རུང་མ་གཏོགས། འདི་གི་དམིགས་པ་ལ་ཕུང་པོ་ཡོད་མ་རེད། མི་སྣང་ལ་སོགས་པའི་གཟུགས་ཕུང་ཡོད་མ་རེད། སེམས་སེམས་བྱུང་ལ་སོགས་པའི་འདུ་བྱེད་ཀྱི་ཕུང་པོ་ཡོད་མ་རེད། རེད་བ། རྣམ་པར་ཤེས་པའི་ཕུང་པོ་ཡོད་མ་རེད། ཚོར་བའི་ཕུང་པོ་ཡོད་མ་རེད། འདུ་ཤེས་ཕུང་པོ་ཡོད་མ་རེད་བ། ཕུང་པོ་ལྔ་པོ་གང་ཡང་དེ་འཇིག་ལྟ་གི་དམིགས་རྣམ་གཉིས་སུ་ཕྱེ་བའི་དམིགས་པ་ནང་ལ་ཡོང་ས་མེད། རྒྱུ་མཚན་གང་ཡིན་ན། བདག་འཛིན་གྱི་འཇིག་ལྟ་ལྷན་སྐྱེས་ལ་ནི་རྩ་བར་ཕུང་པོ་དམིགས་པ་ཡིན་པ་བཀག་ཅིང་འགྲེལ་པར་བརྟེན་ནས་བཏགས་པའི་བདག་དམིགས་པར་གསུངས་པས། ངའོ་སྙམ་པའི་ང་ཙམ་ཞིག་ག་རེ་རེད། སྐྱེ་བའི་ག་རེ་རེད། ངའོ་སྙམ་པའི་ང་ཙམ་ཞིག་སྐྱེ་བའི་དམིགས་པའི་ངར་འཛིན་དང་། ངའོ་སྙམ་པའི་ང་ཙམ་ཞིག་དེ་ནས། ཁོ་ངའོ་སྙམ་པའི་བློ་དེ་སྐྱེ་ཡོང་དུས། ངའོ་སྙམ་པའི་བློ་དེ་སྐྱེ་ཡོང་དུས། ཨ་ནི་དེ་འདྲའི་གི་ངའོ་སྙམ་པའི་བློ་དེ་གིས་ཨ་ནི་ཁོ་དམིགས་པ་དེ་ང་ཙམ་དེ་བཞག་གི་ཡིན། རེད་བ། ང་ཙམ་དེ་རེད། ད་ང་ཚོ་སྐད་ཆ་བཤད་དུས་ཙམ་པ་ནི་ང་ཙམ་དེ་གིས་བྱས་ནས་ང་ཙམ་དེ་ལ་འཇུས་ནས་ཨ་ནི། འདི་ལོ་མང་པོ་སྔོན་ལ་ཤིང་སྡོང་ཅིག་བཏབ་ཡོད་ན། ད་ལྟ་ཤིང་སྡོང་དེ་ཡ་ཆེན་པོ་ཆགས་བསྡད་ཡོད་རེད་བ། ལོ་10-15་རྗེས་ལ་ཤིང་སྡོང་ཆེན་པོ་ཆགས་ཡོད་རེད་བ། དེ་འཁྲིས་ལ་འགྲོ་ནས་ཤིང་སྡོང་དེ་ངས་བཙུགས་པ་ཡིན། ཤིང་སྡོང་དེ་ངས་བཏབ་པ་ཡིན་ཟེར་བ། ལབ་དགོས་རེད། ཤིང་སྡོང་འཁྲིས་ལ་བསྡད་མཁན་མི་དེ་གིས། འོ་ན་ཤིང་སྡོང་དེ་ཁོས་བཏབ་ཡོད་རེད་པས་ཟེར་ན། ལ། དེ་ཤིང་སྡོང་འཁྲིས་ལ་བསྡད་མཁན་དེ། ཤིང་སྡོང་འཁྲིས་ལ་བསྡད་མཁན་དེ་གིས་ཤིང་སྡོང་དེ་བཏབ་པ་ཡིན་པར་ཐལ། ཁོས་ངས་བཏབ་ཡིན་ཟེར་ལབ་ཀྱི་རེད་བ། རེད་བ། འོ་དེ། ད་ཁོ་དེ། ཁོ་པ་ཕ་འདྲ་བོ་བྱས་ན་ཁོ་དེ་སྤུ་གུ་ལོ་10་15་ཆགས་ཡོད་ན་བུ་དེ་ངས་སྐྱེས་པ་ཡིན་ཟེར་བ། ངའི་བུ་ཡིན། ངས་སྐྱེས་པའི་བུ་ཡིན་ཟེར་ལབ་ཀྱི་རེད་བ། འོ་དེ། ཁོས་སྐྱེས་པའི་བུ་རེད་པས་ཟེར་ན། བུ་འཁྲིས་ལ་བསྡད་མཁན་དེ་ཁོའི་པ་ཕ་རེད་པས་ཟེར་ན། ཡིན་ན་ཡང་། དེ་དང་དུས་མཉམ་པའི་ཁོ་དུས་ཀྱི་ཁྱད་པར་དུ་བྱས་པའི་ཁོ་དེ་མི་དེ་དང་ཤིང་སྡོང་བཏབ་མཁན་དེ་མ་རེད་རེད་བ། ཡིན་ན་ཡང་ངས་ཤིང་སྡོང་བཙུགས་པ་ཡིན་ཟེར་དུས་ཙམ་པ་ནས་ཁོའི་རྒྱུད་ཀྱི་ངའོ་སྙམ་པའི་བློ་སྐྱེ་ས་གི་འཇིག་ལྟ་གི་དམིགས་པ་སྤྱི་ཙམ་པ་ཅིག་ཡོད་རེད་བ། ང་ཙམ་ཅིག་ཡོད་རེད་བ། ང་ཙམ་དེ་གིས་བཏབ་ཡོད་རེད་ཁོ། ང་ཙམ་དེ་ག་རེ་ཟེར་ན། ཡུལ་དུས་ཀྱི་ཁྱད་པར་མ་བྱས་པ་ང་རིང་པོ་དུ་བཞག་དགོས་རེད། ཁོ་རང་གི་ཆ་ཤས་ལ་ཨ་ནི། ཁོ་རང་གི་ཆ་ཤས་སུ་གྱུར་པའི་སྔར་ཤིང་སྡོང་བཙུགས་མཁན་དེ་ཡོད་རེད་ཁོ་ད། དེ་ཡོད་པ་ཡིན་དུས། ཨ་ནི་ངས་བཏབ་ཡིན་ཟེར་ན་འགྲིག་གི་རེད། འདི་ཐ་སྙད་དེ་འཐད་འགྲོ་གི་རེད། འཇིག་ལྟ་སྐྱེ་སྟངས་དེ་འདྲ་རེད་དོ། སྔོན་མ་དེ་སུའེ་ཏེན་དེ་པ་ཅིག་ལ་བྱུང་རེད་ཟེར་གྱི་འདུག་ཁོས་ཀྱི་དེ་ནས་ལོ། མི་གཅིག་བསད་འདུག་བ། ད་ལོ་ལྔ་དྲུག་སྔོན་ལ་ཁོས་མི་གཅིག་བསད་འདུག་བ། མི་བསད་ནས་ཁོ་རང་གི་རྦད་དེ་གསང་བ་བྱས་ནས། མི་བསད་མཁན་ཁོ་རང་དེ་རྩད་ཆོད་ཡོད་མ་རེད་ད། རེད་བ། ད་ཁོ་ཚུར་ཐོན་ནས་ལོ་ལྔ་དྲུག་རྗེས་ལ་ཚུར་ཐོན་ནས་ཨ་ནི། འདི་སྔོན་མ་མི་བསད་རྒྱུ་དེ་ཨ་ནི་ང་རང་སྔོན་མ་ལོ་དེ་དུས་སྐབས་ལ། ལོ་ལྔ་གི་སྔོན་གྱི་ང་རང་དང་རྒྱུད་གཅིག་པ་དེ་གིས་ཁོ་བསད་རེད། རེད་བ། ཡིན་ན་ཡང་ད་ཁོ་འགག་ཚར་རེད། ད་ཡོད་མ་རེད། ཁོ་འགག་ཚར་རེད། ཡིན་ནའི་ད་ལྟ་ངས་བསད་མེད་ད། ངས་ཁོ་བསད་མེད་ད་ཟེར་བ། ང་དེ་དུས་ཡོད་མ་རེད་ཟེར་ང་། ཁོ་བསད་དུས་ང་ད་ལྟ་འདི་ང་དེ་འདི་ང་ད་ལོ་ལྔ་རྗེས་ལ་བྱུང་བ་རེད། སྔོན་མ་མི་དེ་བསད་དུས་ང་ཡོད་མ་རེད། ཨ་ནི་ང་ལ་ཨ་ནི་མི་བསད་པའི་ནག་ཉེས་ཕོག་མ་རེད་ཟེར། རེད་བ། ད་དེ་ཁོ་ཚོ་དེ་རིགས་པ་དེ་ཁྱེར་ནས། རིགས་པ་དེ་ཁྱེར་ནས་ཁོ་རང་གི་བསམ་བློ་ག་རེ་བཏང་ཡོད་རེད་ཟེར་ན། ཕལ་ཆེར་དེ་ཁྲིམས་ཕོག་ས་མ་རེད་བསམ་ནས་བསམ་བློ་བཏང་ཡོད་ཁོ་གི། ཕོག་ཐུག་ཁོ་མི་འདུག་ཟེར་ཏེ། ཁོ་ཁྲིམས་ཁང་ནང་སླེབས་ཀྱི་རེད་བ། ང་རང་ཕ་མི་སྔོན་མ་བསད་མཁན་དེ་ངས་ང་དང་རྒྱུད་གཅིག་པའི་སྔོན་མ་དེ་བསད་རེད་ཟེར་ལབ་བྱས་ན། ད་དེ་འདྲའི་བསམ་བློ་བཏང་པ་ཡིན་ན་ང་ཚོ་སྐྱེ་བ་སྔ་མ་དྲན་མཁན་བྱས་ན་སྐྱེ་བ་སྔ་མ་མི་གཅིག་བསད་ཡོད་ན་ང་ཚོ་ཚེ་འདི་ལ་ངས་མི་དེ་བསད་པ་རེད་ཟེར་དྲན་བསྡད་ཀྱི་རེད་བ། རེད་བ། དྲན་གྱི་ཡོད་དུས་ད་འདི་གི་མི་དེའི་རྒྱུད་ཀྱི་ང་དེ་གི་སྐྱེ་བ་སྔ་མའི་མི་དེ་བསད་ཡོད་རེད་པས་ཟེར་ན། དེ་གི་ཆ་ཤས་སུ་གྱུར་པའི་སྐྱེ་བ་སྔ་མ་ལ་ཡར་འགྲོ་ཡ་ཡོད་རེད་བ། སྐྱེ་བ་སྔ་མ་ནས་འདི་ཡོང་འདི་ནས་ཕྱི་མ་འགྲོ་ཡོད་ཁོ། ང་རིང་པོ་ཅིག་ཡོད་རེད་བ། ཁོ་ཐོག་མ་མེད་པ་ནས་འདི་འདྲ་འགྲོ་བསྡད་མཁན་ང་ཚང་གི་རྒྱུན་ཅིག་བཞག་དགོས་ཀྱི་ཡོད་རེད། རེད་བ། ད་ཐོག་མ་མེད་པ་ནས་རྒྱུན་འགྲོ་ནས་ང་ཚང་དེ་རྒྱུན་དེ་གི་འོག་ནས་སེམས་ཅན་ཐམས་ཅད་ལ་ཨ་ནི་ཁོ་མ་ཤེས་སྒོམ་དགོས་ཡ། དྲིན་དྲན་དགོས་ཡ། དྲིན་གཟོ་དགོས་ཡ་དེ་ཚོ་ཡོང་གི་ཡོད་རེད་བ་ཡ། ད་དེ་ཁྲིམས་དེ་དཔེ་རྙོག་དྲ་ཆེན་པོ་ཞེ་པོ་ཅིག་ཆགས་རེད་ཟེར་གྱི་འདུག་སྟེ། ཁོ་བསད་རེད་མ་བསད་རེད་ད། ལོ་ལྔ་རྗེས་མི་དེ། ཁོ་ལ་ཁྲིམས་བཏང་དགོས་རེད་བཏང་དགོས་མ་རེད། ལ། བཏང་དགོས་རེད། ཁ་ཆེ་ནས། སྤུ་གུ་ཆུང་ཆུང་སྒང་ལ་བསད་ཡོད་ན། སྤུ་གུ་ཆུང་ཆུང་སྒང་ལ་མི་གཅིག་བསད་རེད་བ། ཧ་མ་གོ། ཨ་ནི་ཆེན་པོ་སྒང་ནས་གཞི་ནས་ཧ་གོ་སོང་ན་ལོ་18་བརྒལ་ཚར་ནས་ཧ་གོ་སོང་ན། ཁོ་ཁྲིམས་བཏང་དགོས་རེད་བཏང་དགོས་མ་རེད། ལ། བཏང་མ་རེད་བ། རེད་བ། གཅིག་ང་ཕྱིན་ཡོད་རེད་བ། ཡོད་རེད། སྐད་ཅིག་སྔ་མ་ཡི་ང་ད་ལྟ་ཡི་ང་མ་རེད་བ། མ་རེད་བ། ཨ་ནི་ང་མི་གང་ཡང་རུང་བ་ཅིག་བསད་ན། ཨ་ནི་ང་ཁྲིམས་འགྲོ་གི་མ་རེད་པས། ཁྲིམས་འགྲོ་གི་མ་རེད། བདེན་པ་རེད། བདེན་པ་རེད་བ། འོ་དེ་ཆ་རོགས་བྱེད་དགོས་རེད་ད། དེ་ཆ་རོགས་བྱེད་དགོས་རེད་བ། ཁྲིམས་བཏང་ས་མེད་ངས་ཆ་རོགས་བྱེད་དགོས་རེད། ཁོ་ག་ཡིན་ཟེར་ན། ཁོ་སྐད་ཅིག་མ་གཅིག་ཡིན་ན་ཁོ་མི་བསད་མཁན་དེ་འགག་འགྲོ་གི་རེད་བ། ད་ཁོ་བསད་མཁན་དེ་ཡོད་མ་རེད་བ། དེ་ནི་མ་དེ་མ་བསད་མཁན་དེ་རེད་བ། རེད་བ། ད་རྒྱུན་དེ་ལ་བཏང་དགོས་རེད། ང་ཙམ་དེ་ལ། རེད་དོ། ང་ཙམ་དང་གང་ཟག་ཙམ་ཞིག་ལ་དམིགས་པར་བྱའོ། ད་ད་ལྟ་ག་རེ་ཟ། ཤིང་སྡོང་དེ་ངས་བཙུགས་པ་ཡིན་ཟེར་དུས་ཙམ་པ་ནི། ཤིང་སྡོང་འཁྲིས་ལ་ལངས་བསྡད་མཁན་གྱི་མི་དེ་གིས་དུས་ཀྱི་ཁྱད་པར་བྱས་ནས། དུས་ཀྱི་ཁྱད་པར་བྱས་པའི་ཤིང་སྡོང་དང་དུས་མཉམ་པའི་དུས་ཀྱི་ཁྱད་པར་བྱས་ནས་ང་དེ་གིས་ཤིང་སྡོང་བཏབ་ཡིན་ལབ་དགོས་ཡོད་མ་རེད། ད་ཡིན་བསམ་དགོས་ཡོད་མ་རེད་རོ། ཡུལ་དུས་ཀྱི་ཁྱད་པར་མ་བྱས་པའི། རོ། དེ་གི་ང་ཙམ་སྤྱི་ཙམ་པ་དེ་ཆ་ཤས་ལས་ཨ་ནི་སྔར་ཤིང་སྡོང་བཏབ་མཁན་ང་དེ་ཡོད་རེད། དེ་ཆ་ཤས་ལ། འོ་དེ་གི་བཏབ་ཡིན་བསམ་དགོས་རེད། དེ་གི་བཏབ་ཡིན་བསམ་པ་ན་ཡི་དེ་གི་བཏབ་ཡོད་རེད་ལབ་དགོས་རེད་ད། རོ། དེ་གི་བཏབ་རེད་ལབ་དགོས་རེད། ད་ང་ཙམ་དེ་གི་སེམས་ཅན་ཕར་ཕྱོགས་ཀྱི་ང་རིང་པོ་དེ་གི་ཆ་ཤས་སུ་གྱུར་པའི་ཁོ་རང་ང་དེ་ཁོ་རྒྱུད་ལ་ཡོད་པ་བྱས། དེ་གི་ང་ཚོ་ལ་མ་དེ་གི་ང་ཚོ་ལ་མ་བྱས་མྱོང་ཡོད་རེད་ད། དེ་གི་ང་ཚོ་ལ་དྲིན་བསྐྱངས་ཡོད་རེད། ད་ལྟ་དུས་མཉམ་པ་དེ་མ་བྱས་མྱོང་ཡོད་མ་རེད། ག་འདྲ་བྱས་རེད་མ་རེད་བ། ཁོ་མ་ག་འདྲ་བྱས་མྱོང་ཡོད་མ་རེད། མ་བྱས་མྱོང་མཁན་དེ་ག་དེ་རེད། ལ། ཡུལ་དུས་ཀྱི་ཁྱད་པར་མ་བྱས་པའི་རོ། ཡུལ་དུས་ཀྱི་ཁྱད་པར་མ་བྱས་པའི་རོ། ཚེ་འདི་དང་ཚེ་ཕྱི་མ་ལ་སོགས་དེ་འདྲ་གི་ཁྱད་པར་མ་བྱས་པ་བྱས། ཁོ་རང་རྒྱུད་ལ་ངའོ་སྙམ་པའི་ངར་འཛིན་ལྷན་སྐྱེས་ཀྱི་དམིགས་པ་ཆོད་པའི་ང་སྤྱི་ཙམ་པ་ཡོད་རེད། རོ། འོ་དེ་གི་ང་ཚོ་ལ་མ་བྱས་མྱོང་ཡོད་རེད་ཟེར་བ་རེད། མ་བྱས་མྱོང་སྟེ། ང་དེ་གི་ཆ་ཤས་སུ་གྱུར་པའི་ང་ཚོ་མ་བྱས། ང་ཚོ་གི་རྒྱུན་དེ་གི་མ་བྱས་ཡོད་རེད་ཟེར་ལབ་དགོས་རེད་ད་ཡང་། ང་ཚོ་གི་མ་ཡང་རྒྱུན་ཅིག་འདུག་འོ་དེ་གི་མ་བྱས་མྱོང་རེད། རོ། ང་ཚོ་གི་རྒྱུན་དེ་དཔེ་དུ་ཁོ་རང་དེ་གི་ཆ་ཤས་ལ་འབུ་གྲོག་མ་ཡོད་རེད། གླང་གོག་ཡོད་རེད། ཉ་ཡོད་རེད། སྟག་ཡོད་རེད། གཟིག་ཡོད་རེད། གདོན་འདྲེ་ཡོད་རེད། འདྲ་མི་འདྲ་ཡོད་རེད་བ། ཡོད་མ་རེད་བ། ལ། ལུང་པ་གང་ཡོད་རེད་བ་ད། ང་ཚོ་ང་ཚང་གི་རྒྱུན་གྱི་ཆ་ཤས་ནང་ཟེར་དགོས་རེད་ད། རེད་བ། ད་དེ་ད་དེའི་ཚེ་དེའི་དུས་ན། དེའི་ཚེ་དེའི་དུས་ན་ཕར་ཕྱོགས་ང་ཙམ་དེ་གི་དེའི་ཚེ་དེའི་དུས་ན་ཨ་མ་བྱས་མྱོང་ཡོད་རེད། ཨ་ཞང་བྱས་མྱོང་ཡོད་རེད། སྤུན་ཀྱག་བྱས་མྱོང་ཡོད་རེད། འདི་ཚོ་ཚང་མ་སྦྱར་དགོས་རེད་བ། ངའོ་སྙམ་པའི་ང་ཙམ་ཞིག་ཅེས་པའི་དམིགས་པའི་ང་ཙམ་དང་གང་ཟག་ཙམ་ཞིག་ལ་དམིགས་པར་བྱའོ་ཞེས་པ་ནི་རྣམ་འགྲེལ་ལས། ངར་འཛིན་པའི་ཡོད་པ་མ་ཡིན་པའི་བདག་ཡོད་དོ་སྙམ་དུ་ཉེ་བར་བརྟགས་ནས། ཨ་ལས་རང་འགྲེལ་ལས་ཟེར་བ་ལ་དང་། རང་འགྲེལ་ལས་ངར་འཛིན་པའི་ཡོད་པ་མ་ཡིན་པའི་བདག་ཡོད་དོ་སྙམ་དུ་ཉེ་བར་བརྟགས་ནས་འདི་ཉིད་དུ་བདེན་པ་མངོན་པར་ཞེན་ཅིང་ཞེས་གསུངས་པས། ང་དེ་བདེན་པར་གྲུབ་པར་འཛིན་པའོ། འཇིག་ལྟ་ལྷན་སྐྱེས་ཀྱི་དམིགས་པ་ང་ཙམ་ལ་དམིགས་ནས་དེ་བདེན་པར་གྲུབ་པར་འཛིན་ཏེ་ཡོད་རེད་ཅེས་ཡ། གཞན་ཡང་རང་འགྲེལ་ལས་དེ་ལ་འཇིག་ཚོགས་ལ་ལྟ་བ་ནི་ང་དང་ང་ཡི་སྙམ་པ་དེ་ལྟ་བུའི་རྣམ་པར་ཞུགས་པ་ཤེས་རབ་ཉོན་མོངས་པ་ཅན་ནོ། འཇིག་ལྟ་དེ་ལྟ་ལྔ་ཀ་ང་ཚོ་ཤེས་རབ་ཉོན་མོངས་ཅན་བཞག་དགོས་རེད། ངེས་པར་ལྟར་སྣང་དྲངས་ཏེ་གི་ཅི་ལ་བསམ་བློ་བཏང་དགོས་འདུག་ཤེས་རབ་ཉོན་མོངས་པ་ཅན་ནོ། ཞེས་གསུངས་པ་ལྟར་འཇིག་ལྟ་ལྷན་སྐྱེས་ཀྱི་དམིགས་པ་ལ་ངའོ་སྙམ་པའི་བློ་རང་གི་ངང་གིས་བློ། ངའོ་སྙམ་པའི་བློ་ངང་གིས་སྐྱེ་བ་དགོས་པས་རྒྱུ་གཞན་གྱིས་གང་ཟག་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་ལྷན་སྐྱེས་གང་ཟག་གི་བདག་འཛིན་ལྷན་སྐྱེས་ཡིན་ཀྱང་འཇིག་ལྟ་ལྷན་སྐྱེས་མིན་ནོ། འཇིག་ལྟ་ལྷན་སྐྱེས་ལ་རང་རྒྱུད་ཀྱི་ག་རེ་ཟ། ང་དང་ང་ཡི་བ་གང་རུང་ལ་དམིགས་ནས་རེད་བ། ད་ཡང་ན་ང་ལ་དམིགས་ནས་རང་རྒྱུད་ཀྱི་ང་ལ་དམིགས་ནས་ངའོ་སྙམ་པའི་བློ་རང་གི་ངང་གིས་སྐྱེ་བ་ཅིག་དགོས་ཀྱི་ཡོད་རེད། རེད་བ། དེ་དགོས་དུས་ད་གཞན་གཅིག་ལ་དམིགས་ནས་ངའོ་སྙམ་པའི་བློ་སྐྱེ་གི་མ་རེད་བ། ཆོས་ཅན་གྱི་ལྷས་བྱིན་ལ་དམིགས་ནས་ངའོ་སྙམ་པའི་བློ་སྐྱེ་གི་མ་རེད་བ། འོ་དེ་ཡིན་དུས་ད་རྒྱུ་གཞན་གྱིས་གང་ཟག་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་ལྷན་སྐྱེས་དེ་གང་ཟག་གི་བདག་འཛིན་རེད་རེད་བ། གང་ཟག་གི་བདག་འཛིན་དང་འཇིག་ལྟ་ལྷན་སྐྱེས་གཉིས་ཁྱད་པར་ག་རེ་ཡོད་རེད། མུ་གསུམ་ཡོད་རེད། འཇིག་ལྟ་ལྷན་སྐྱེས་ཡིན་ན། འཇིག་ལྟ་ཡིན་ན་གང་ཟག་བདག་འཛིན་ཡིན་པས་ཁྱབ། གང་ཟག་བདག་འཛིན་ཡིན་ན་འཇིག་ལྟ་ཡིན་པས་ཚུར་མ་ཁྱབ། མུ་གསུམ་རེད་ད། གང་ཟག་གི་བདག་འཛིན་ལྷན་སྐྱེས་ཡིན་ཀྱང་འཇིག་ལྟ་ལྷན་སྐྱེས་མིན་ནོ། ང་དང་ང་ཡི་སྙམ་པའི་རྣམ་པར་ཞུགས་ཞེས་པ་ནི་ང་ཙམ་དང་ང་ཡི་བ་ཙམ་འཛིན་སྟངས་ཀྱི་རྣམ་པའི་ཡུལ་དུ་སྟོན་པ་མ་རེད་ཟེར་ཡ། སྟོན་པ་མིན་གྱི། འཛིན་སྟངས་ཀྱི་རྣམ་པའི་ཡུལ་དུ་སྟོན་རྒྱུ་དེ་ག་རེ་སྟོན་དགོས་ཡོད་རེད། དེ་ཉིད་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་རྣམ་པ་ཅན་དུ་སྟོན་པའོ། འཛིན་སྟངས་ཀྱི་རྣམ་པའི་ཡུལ་དུ་སྟོན་རྒྱུ་དེ་ཞོག་ཟེར་ན་དེ་ཉིད་རང་གི་མཚན་ཉིད་གྲུབ་པ་དེ་ཆོས་ཅན། རོ། ཁ་ས། ང་ཙམ་དང་ང་ཡི་བ་ཙམ་ཞིག་འཛིན་སྟངས་ཀྱི་རྣམ་པའི་ཡུལ་དུ་སྟོན་པ་མིན་གྱི། ང་དང་ང་ཡིའོ། ང་དང་ང་ཡི་སྙམ་པའི་རྣམ་པར་ཞུགས་ཞེས་པ་ནི་ཡི་གེ་རང་འགྲེལ་ན་འདུག་བ། འདུག་དེ་ལ་འཇིག་ཚོགས་ལ་ལྟ་བ་ནི་ང་དང་ང་ཡི་སྙམ་པ་དེ་ལྟ་བུའི་རྣམ་པར་ཞུགས་པ་ཤེས་རབ་ཉོན་མོངས་པ་ཅན་ནོ་ཟེར་ཏེ། འཇིག་ལྟ་གི་ངོ་བོ་དེ་གསུངས་སོང་བ། ད་འདི་གི་ཚིག་འགྲེལ་རྒྱབ་ཏུ་བཤད་དེ་འདྲེན་པ། བདག་གིར་འཛིན་པའི་འཇིག་ལྟ་ལྷན་སྐྱེས་ཀྱི་དམིགས་པ་ནི། ད་བདག་གི་བར་འཛིན་པའི་འཇིག་ལྟ་ལྷན་སྐྱེས་ཟེར་ན་འགྲིག་གི་རེད། ང་ཡི་བར་འཛིན་པའི་འཇིག་ལྟ་ལྷན་སྐྱེས་ཟེར་ན་འགྲིག་དེ་གཅིག་པ་རེད། བདག་གིར་འཛིན་པའི་འཇིག་ལྟ་ལྷན་སྐྱེས་ཀྱི་དམིགས་པ་ནི་ང་ཡི་བ་ཉིད་ཡིན་གྱི། རང་གི་མིག་སོགས་དམིགས་པར་མི་གསུང་ངོ་། ད་དབུ་མ་མཐའ་དཔྱོད་ནང་སྤྱི་དོན་ཡོད་རེད་བ། དབུ་མ་སྤྱི་དོན་ནང་ག་རེ་གསུངས་རེད། ང་ཡི་བ་གང་ཟག་མ་ཡིན་པ་ནི། ཨ་ནི་ག་རེ་ཟ། ང་ཡི་བ་གང་ཟག་མ་ཡིན་པ་ནི་མིག་རྣ་སོགས་ང་ཡི་བ་འཇོག་དགོས་པའི་གནད་ཀྱིས་སོ་ཟེར་དེ་རེད་ད་རེད་བ། ང་ཡི་བ་ཆོས་ཅན་གང་ཟག་མ་ཡིན་ཏེ། མིག་རྣ་སོགས་ང་ཡི་བ་འཇོག་དགོས་པའི་གནད་ཀྱིས་སོ། ཧ་གོ་སོང་། གང་ཟག་ཡིན་ན་དེ་གི་མཚན་གཞི་ལ་མིག་རྣ་སོགས་མེད་པས་ཁྱབ་རེད་ད། ང་ཡི་བ་དེ་བྱས་ཙང་། ག་རེ་ཟ། གང་ཟག་མ་ཡིན་ཏེ། དེ་གི་མཚན་གཞི་ལ་མིག་རྣ་སོགས་ཡོད་པའི་ཕྱིར། མིག་རྣ་སོགས་ང་ཡི་བ་ཡིན་ཟེར་བར་གོ་སོང་། ང་ཡི་བ་ཡིན། ད་འཇིག་ལྟ་ལྷན་སྐྱེས་ཀྱི་ང་དང་ང་ཡི་སྙམ་ནས་ཁོ་རང་བློ་ལྷན་སྐྱེས་དེ་སྐྱེ་དུས་ཙམ་པ་ནས་མིག་རྣ་སོགས་ལ་དམིགས་ཀྱི་ཡོད་རེད་པས་ཟེར་ན་མིག་རྣ་སོགས་ལ་དམིགས་ཀྱི་ཡོད་མ་རེད། མིག་ང་ཡི་ཡིན་པ་དེ་ལ་དམིགས་ཟེར་ལབ་དགོས་རེད། མིག་ང་ཡི་བ་ལ་དམིགས། མིག་ལ་མ་དམིགས་ཟེར་ལབ་དགོས་རེད། རེད་བ། ད་མིག་རྣ་སོགས་ལ་དམིགས་སོང་ན་ག་རེ་ཆགས་ཀྱི་རེད། ཆོས་ཀྱི་བདག་འཛིན་ཆགས་འགྲོ་གི་རེད། རེད་སོང་། ཁོ་བདག་འཛིན་གཉིས་དམིགས་པའི་སྒོ་ནས་ཕྱེ་དགོས་རེད་བ། དམིགས་པའི་སྒོ་ནས་ཕྱེ་དགོས་དུས། ཁོ་མིག་རྣ་སོགས་ལ། ང་ཡི་བ་འཛིན་པའི་འཇིག་ལྟ་དེ་གིས་མིག་རྣ་སོགས་ལ་དམིགས་སོང་བ་ཡིན་ན། གང་ཟག་གི་བདག་འཛིན་མ་ཡིན་པ་བྱས། ཆོས་ཀྱི་བདག་འཛིན་ཆགས་འགྲོ་གི་ཡོད་རེད། ད་མིག་ང་ཡི་བ་ལ་དམིགས་ནས། རང་གི་མཚན་ཉིད་གྲུབ་པ་འཛིན་དུས་ཙམ་པ་ནི་རང་རྒྱུད་ཀྱི་ང་དེ་ལ་དམིགས་དགོས་ཀྱི་ཡོད་རེད། རང་རྒྱུད་ཀྱི་ང་དང་འབྲེལ་ནས་དམིགས་དགོས་ཀྱི་ཡོད་རེད། རེད་བ། རང་རྒྱུད་ཀྱི་ང་དང་འབྲེལ་ནས་དམིགས་དགོས་ཀྱི་ཡོད་རེད། དེ་ཡིན་དུས་འཇིག་ལྟ་ཡིན་ན། འདི་གི་མིག་རྣ་གཉིས་སུ་ཕྱེ་བའི་དམིགས་པ་ལ་ང་གཅིག་ཡོད་པས་ཁྱབ་རེད། གོ་སོང་། ང་གཅིག་ཡོད་པས་ཁྱབ་རེད། ད་ཡིག་ཆ་ད་ལྟ་ཀུན་མཁྱེན་གྱི་ཡིག་ཆ་ཐུག་ན་བྱས་ན་ནི། ཁོ་རང་ང་ཡི་བ་དེ་ཁོ་བདག་སྒྲ་འདྲ་པོ་ཅིག་ལ་གོ་ནས་དེ་ང་ཡིན་ཟེར་ནས་གསུངས་བཞག་གི་རེད་ཡ། རེད་བ། མིག་རྣ་སོགས། འོ་ན་དེ་མིག་རྣ་སོགས་ང་ཡི་བའི་མཚན་གཞི་མ་ཡིན་པར་ཐལ། ང་ཡི་བ་གང་ཟག་ཡིན་པའི་ཕྱིར་ལབ་དུས་ཙམ་པ་ནི། ང་ཡི་བ་ཡིན་རྒྱུ་གི་མཚན་གཞི་ཡིན་མ་གཏོགས། ང་ཡི་བའི་མཚན་གཞི་མ་ཡིན་ཟེར་བྱས་པ་རེད་ད། རེད་བ། ང་རང་ཚོ་ཡིག་ཆ་བྱས་ན་ག་རེ། ང་ཡི་བའི་མཚན་གཞི་ཡིན། དེ་ཡིན་དུས་ང་ཡི་བ་གང་ཟག་མ་ཡིན་ཏེ། མིག་རྣ་སོགས་ང་ཡི་བ་འཇོག་དགོས་པའི་གནད་ཀྱིས་སོ། དེ་སྤྱི་དོན་རེད། དེ་སྲིད་དང་དེ་ག་ཏུ་བློ་དང་། ཕ་རོལ་བློ་དང་རོ། ད་འདི་མང་པོ་ཅིག་རྩོད་བསྡད་ཀྱི་རེད་ད། ང་ཡི་བ་འཛིན་པའི་འཇིག་ལྟ་དེ་གི་མིག་རྣ་སོགས་ལ་དམིགས་མི་དམིགས་མང་པོ་ཅིག་རྩོད་བསྡད་ཀྱི་རེད། གོ་དོ། རང་གི་མིག་སོགས་དམིགས་པ་མི་གསུང་ངོ་། ང་ཡི་བ་ཉིད་ཡིན་གྱི་ང་ཡི་བའི་མཚན་གཞི། མིག་རྣ་ལ་སོགས་པ་དེ་ཚོ་ང་ཡི་བ་འཛིན་པའི་བདག་གི་བ་འཛིན་པའི་འཇིག་ལྟ་ལྷན་སྐྱེས་ཀྱི་དམིགས་པ་ལ་བཞག་གི་མ་རེད་བྱས། རྣམ་པ་ནི་དམིགས་པ་དེ་ལ་དམིགས་ནས། ང་ཡི་བ་རང་གི་མཚན་ཉིད་ཀྱིས་གྲུབ་པ་འཛིན་པའོ། འོ་ན་བདག་གི་འདི་ཡིན་ཞེས་པའི་རང་འགྲེལ་ལས། ག་རེ་ཟེར། བདག་གི་འདི་ཞེས་ཞེས་པའི་རང་འགྲེལ་ལས། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། ཨ་ནི། བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ་ཟེར་འདི་གི་འདི་ཁ་ཐུག་གི་རང་འགྲེལ་ནང་ལ། བདག་གི་འདི་ཞེས། འདི་ཞེས་ཞེས་པའི་རང་འགྲེལ་ལས། འདི་ནི་བདག་གིའོ་སྙམ་དུ་ངར་འཛིན་པའི་ཡུལ་གཞན་ལས་ག་རེ་རེད། ངར་འཛིན་པའི་ཡུལ་ལས་གཞན་པའི་དངོས་པོའི་རྣམ་པ་མ་ལུས་པ་ལ་མངོན་པར་ཞེན་པ་ཡིན་ནོ། ཞེས་མིག་ལ་སོགས་པའི་གཞི་ལ་དམིགས་ནས་འདི་ནི་བདག་གི་ཡིན་ནོ་སྙམ་དུ་ཞེན་པ་དེ། མིག་རྣ་ལ་སོགས་པ་ལ་དམིགས་ནས་དེ་ང་རང་གི་ང་ཡི་མིག་ཡིན། ང་རང་གི་ཡིན་ཟེར་ནས་ཁོ་གཅིག་དབང་བསྒྱུར་བྱ་འདྲ་པོ་ཅིག་འཛིན་ཡ་འདྲ་པོ་གཅིག་ལ་ཡ་ཨ་ནི། དེ་འདྲའི་གི་ཞེན་པ་དེ་བདག་གི་བ་འཛིན་པ་ཞེས་པ་ཇི་ལྟར་ཡིན་སྙམ་ན། དེ་འཇིག་ལྟ་ལ་བཞག་འདུག་བ། རེད་བ། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ་རེད་བ། བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ། ཨ་ནི་ཁང་པ་འདི་ང་ཡི་རེད། ལག་པ་འདི་ང་རང་གི་རེད། འདི་ཁ་ཁ་བཞག་རེད་བ། ཅ་ལག་འདི་ངའི་རེད། ཁ་ཁ་བཞག་ཟེར་འདུག་འདི་འདྲ་ཁོ་བདག་བཟུང་བྱེད་ཀྱི་འདུག་བ། བདག་བཟུང་བྱེད་ཀྱི་འདུག་བ། འདི་འདྲ་འདྲ་ཅིག་ལ་བཞག་མི་འདུག་བས་ཟེར་ན། དེ་ནི་མིག་སོགས་རྣམས་བདག་གི་བ་མཐོང་ནས། དེ་ནི་མིག་སོགས་རྣམས་བདག་གི་བ་མཐོང་ནས། བདག་གི་བ་ལ་བདེན་པ་མངོན་པར་ཞེན་པའི་དོན་ཡིན་གྱི། བདག་གི་བའི་མཚན་གཞི་མིག་སོགས་དམིགས་པར་སྟོན་པ་མིན་ཏེ། ད་འདི་རྩ་ཤེ་ཊིཀ་ཆེན་དང་དགུ་པ་ན་ས་གཉིས་ཀ་ནང་ལ་བདག་གི་བའི་མཚན་གཞི་ཟེར་ན་དེ་ཟེར་དགོས་རེད་ད། ང་ཡི་བའི་མཚན་གཞི། ང་ཡི་བའི་མཚན་གཞི་མིག་རྣ་སོགས་དམིགས་པར་སྟོན་པ་མིན་ཏེ། མིག་རྣ་སོགས་ང་ཡི་བའི་མཚན་གཞི་ལ་བཞག་འདུག་བ། བདག་གི་མཚན་གཞི་ལ་བཞག་འདུག་བ། ད་ཀུན་མཁྱེན་ཡིག་ཆ། ཀུན་མཁྱེན་རིན་པོ་ཆེ་ཡིག་ཆ་ནང་ལོགས་ལ། ང་ཡི་བའི་ཡིན་རྒྱུའི་མཚན་གཞི་ཡིན་བྱས་པ་རེད་ད། ང་ཡི་བའི་ཡིན་རྒྱུ་བ་གཅིག་གི་མཚན་གཞི་ཡིན་མ་གཏོགས། ང་ཡི་བའི་མཚན་གཞི་མ་ཡིན། ང་ཡི་བའི་མཚན་གཞི་མ་ཡིན་ཏེ། ང་ཡི་བ་གང་ཟག་ཡིན་པའི་ཕྱིར། གང་ཟག་ནི་དེ་གི་མཚན་གཞི་ལ་མིག་རྣ་སོགས་མེད་པས་ཁྱབ་རེད། ག་རེ་བྱས་ནས། མིག་རྣ་སོགས་དེ་གི་བརྟེན་ནས་བཏགས་པའི་གདགས་གཞི་ཆགས་འགྲོ་རེད་ཁོ་སོང་། གང་ལ་བརྟེན་ནས་ཁོ་བཏགས་རྒྱུ་གི། གང་ལ་བརྟེན་ནས་བཏགས་ས་གི་གཞི་ཆགས་འགྲོ་གི་རེད། གང་ལ་བརྟེན་ནས་བཏགས་ས་གི་གདགས་གཞི་ཆགས་སོང་ན། གང་བཏགས་རྒྱུ་གི་གང་ཟག་དེ་མ་ཡིན་པས་ཁྱབ་འགྲོ་གི་རེད་ད་ཁོ། མདོ་ལས་ཕུང་པོ་བརྟེན་ནས་ཡིན་གསུངས་པ། དེ་ཕྱིར་ཕུང་པོ་འདུས་ཙམ་བདག་མ་ཡིན། ཕུང་པོ་ཚོགས་པ་དེ་ཆོས་ཅན། གང་ཟག་མ་ཡིན་ཏེ། མདོ་ལས་ཕུང་པོ་ཚོགས་པ་ལ་བརྟེན་ནས་ཨ་ནི་བདག་བཏགས་པ་གསུངས་པའི་ཕྱིར། མདོ་ལས་ཕུང་པོ་བརྟེན་ནས་ཡིན་གསུངས་པ། དེ་ཕྱིར་ཕུང་པོ་འདུས་ཙམ་བདག་མ་ཡིན། དེ་རེད། བདག་གི། ད་འདི་ཚོ་ལུང་དྲངས་ཡ་རེད། བདག་གི་མཚན་གཞི་མིག་རྣ་སོགས་དམིགས་པར་སྟོན་པ་མིན་ཏེ་ཟེར་ཏེ། དེ་ལྟ་མ་ཡིན་ན་འཇིག་ལྟ་དང་ཆོས་ཀྱི་བདག་འཛིན་གཉིས་མི་འགལ་བར་འགྱུར་བའི་ཕྱིར་རོ། ད་གལ་སྲིད་ང་ཡི་བ་འཛིན་པའི་འཇིག་ལྟ་དེ་གིས་མིག་རྣ་སོགས་ལ་དམིགས་ན་ད་སྐྱོན་ག་རེ་ལྷག་རེད། འོ་དེ། ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་གཉིས་ཁ་སང་འཇིག་ལྟ་དང་། འཇིག་ལྟ་དང་ཆོས་ཀྱི་བདག་འཛིན་མི་འགལ་བར་འགྱུར་བའི་སྐྱོན་ཡོད་རེད། རེད་བ། འཇིག་ལྟ་དང་ཆོས་ཀྱི་བདག་འཛིན་མི་འགལ་ན་དེ་ནི་འཇིག་ལྟ་ཡིན་ན་གང་ཟག་བདག་འཛིན་ཡིན་དགོས་རེད་བ། དེ་དུས་ད་ཚུར་རྡོག་རྡོག་བྱས་ན་བདག་འཛིན་གཉིས་མི་འགལ་བའི་ཐད་ཀྱི་སྐྱོན་ཡོད་རེད་ཟེར་བ། གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་མི་འགལ་བའི་ཐད། མི་འགལ་བར་འགྱུར་བའི་སྐྱོན་ཡོད་རེད་ཟེར། འོ་དེ་རེད། ད་དེ་གཉིས་འགལ་བ་ཡིན་སོང་ཙང་ནི། བདག་གི་བར་འཛིན་པའི། བདག་གི་བར་འཛིན་པའི་འཇིག་ལྟ་ཟེར་ན་འགྲིག་གི་རེད། ང་ཡི་བར་འཛིན་པའི་འཇིག་ལྟ་དེ་གིས་ག་རེ་ལ་དམིགས་ཀྱི་རེད་ཟེར་ན། ལ། རྟགས་དེ་ཅིག་གོ་བ་རག་གི་འདུག་མིག་ལ་སོགས་པའི་གཞི་ལ་དམིགས་ནས་ཟེར་ཞིག་འདུག་མིག་ལ་སོགས་པའི་གཞི་ལ་དམིགས་ནས་འདི་ནི་བདག་གི་ཡིན་ནོ་སྙམ་དུ། འོ་དེ་ལ་ད་དེ་དོགས་པ་རེད་བ། དེ་ནི་མིག་སོགས་རྣམས་བདག་གིར་བ་མཐོང་ནས་ཟེར་བ། ཨ་ལས་སྔོན་ལ། ང་ཡི་བ་ལ་མ་དམིགས་གོང་ལ་ཨ་ནི་མིག་རྣ་ལ་སོགས་པ་དེ་ཚོ་བདག་གི་བ་ཡིན་པ་མཐོང་ནས། རེད་བ། བདག་གི་བ་ཡིན་པ་མཐོང་ནས། རེད་བ། ཨ་ནི་ང་ཡིའོ་སྙམ་པའི་བློ་སྐྱེ་དུས་ཙམ་པ་ནི། འདི་དག་ང་ཡིའོ་སྙམ་པའི་བློ་སྐྱེ་དུས་ཙམ་པ་ནི་མིག་སོགས་ལ་དམིགས་དགོས། མིག་རྣ་སོགས་ལ་དམིགས་དགོས་མ་རེད། ག་རེ་ལ་དམིགས་དགོས་པ་རེད་ཟེར་ན། མིག་རྣ་སོགས་ང། མིག་རྣ་སོགས་ང་ཡི་ཡིན་པ་དེ་ལ་དམིགས་འགྲོ་གི་ཡོད་རེད་ཟེར། ད་དེ་ཨ་ནི་འོ་ན་ང་ཡི་བ་དེ་དེ་ནི་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་རེད་མི་འདུག་བ། ཆོས་མ་ཡིན་ན་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་གང་ཟག་ཡིན་པར་ཐལ་ཟེར་ན། ལ། གང་ཟག་མ་རེད་བ། དེ་ནི། བདག་འཛིན་དེ་ལས་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་གང་ཟག་བདག་འཛིན་མ་ཡིན་པའི་ཆོས་བདག་འཛིན་མ་ཡིན་མཁན་གྱི་བདག་འཛིན་གསུམ་པ་ཅིག་སླེབས་ཡོང་བར་ཐལ་ཟེར་ན། དམིགས་པ་གསུམ་པ་ཅིག་འདུག་བ། ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་དང་གང་ཟག་གང་རུང་མ་ཡིན་མཁན་ཅིག་འདུག་བ་ཟེར་ན། འདི་རྙོག་དྲ་ཚ་བོ་རེད། ལ། ག་འདྲ་བྱ། ལ། ད་ང་ཡི་བ་ལ་དམིགས་ཡོང་དུས་ང་ཡི་བ་ཁོ་རང་གང་ཟག་མ་ཡིན་ན་ཡང་། ཡང་མིན་ན་ང་ཡི་བ་དེ་ཁོ་གང་ཟག་ནང་འདུས་ཟེར་ལབ་དགོས་ཤེས་ཀྱི་རེད་མིན་ན། ང་ནང་འདུས་ཟེར་བ། ཆོས་དང་གང་ཟག་གཉིས་ཤིག་གང་ཟག་ནང་འདུས་ཀྱི་རེད། ག་རེ་བྱས་ནས། ང་ཡི་བ་ལ་དམིགས་ཕྱིན་ཆད་ལ་ང་ལ་དམིགས་དགོས་ཀྱི་ཡོད་རེད་ད། ཁྱབ་པ་ཡོད་ན། ང་ཡི་བ་ལ་དམིགས་ནས་རང་མཚན་ཉིད་གྲུབ་པ་འཛིན་ཡོང་དུས་ཡང་ང་ལ་དམིགས་དགོས་པ་ཡིན་པར་ཐལ། དགོས། ད་ང་ཡི་བ་ལ་དམིགས་ན་ང་ལ་དམིགས་པས་ཁྱབ་ཐལ་ཟེར་ན། ཨ་ནི་ང་ཡི་བ་གང་ཟག་མ་ཡིན་པ་རྟོགས་པའི་ཚད་མ་སྦྱོར་བ། ང་ཡི་བ་གང་ཟག་མ་ཡིན་པ་རྟོགས་པའི་ཚད་མ་དེ་གིས་ང་ལ་དམིགས་ཡ་ཐལ་ཟེར་ན། ཁྱབ་པ་ཡོད་ན། ང་ཡི་བ་ལ་ག་དུས་དམིགས་སོང་ན་ངེས་པར་དུ་གང་ཟག་ལ་དམིགས་དགོས་རེད་པས། རྒྱུ་མཚན་ག་རེ་ཡིན་ན། ང་ཡི་བ་ཆོས་ཅན། ཁྱོད་ལ་དམིགས་ན་གང་ཟག་ལ་དམིགས་དགོས་ཏེ། ད་འཇིག་ལྟ་གིས་དམིགས་དགོས་ཟེར་དགོས་རེད་རོ། ང་ཡིའོ་སྙམ་པའི་འཇིག་ལྟ་ལྷན་སྐྱེས་དེ་གི་དམིགས་པ་ལ་ང་ཡི་བ་ཙམ་མ་རེད། དེ་མཉམ་དུ་གང་ཟག་ལ་དམིགས་བསྡད་ཡོད་རེད། རེད་བ། དམིགས་པ་འདིར་གཉིས་ཡོད་རེད། ང་ཡི་བ་དང་གང་ཟག་གཉིས་ཀ་ཡོད་རེད་བ། དེ་ཡིན་ན་ད་ང་ཡི་བ་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་པ་དེ། ང་ཡི་བ་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་པ་དེ། ང་ཡི་བའི་ཆོས་ཉིད་རེད་བ། ང་ཡི་བའི་ཆོས་ཉིད་རེད། དེ་ཨ་ནི་རང་རྒྱུད་ཀྱི་ང་ཡི་ཆོས་ཉིད་ཡིན་པར་ཐལ་ཟེར་ན། རང་རྒྱུད་ཀྱི་ང་དེ་གི་ཆོས་ཉིད་རེད་པས་ཟེར་ན། མ་ཡིན་ན་ཁོ་ནི་ང་ཡི་བ་རང་གི་མཚན་ཉིད་གྲུབ་པ་འཛིན་ན་ཡིན་གཅིག་མིན་གཉིས་ང་རང་གི་མཚན་ཉིད་གྲུབ་པ་འཛིན་དགོས་ཏེ། རྙོག་དྲ་ཚ་བོ་རེད་དེ། དེ་འདྲ་རྩོད་ཡ་རེད། འདི་སྐད་དུ་རྩོད་རྒྱུ་རེད་ད། ད་དེ་ནས་ཚུར་ཆོས་ཀྱི་བདག་འཛིན་ལྷན་སྐྱེས་ཀྱི་དམིགས་པ་ནི། རང་རྒྱུད་ག་རེ་ཟ། རང་བཞིན་གྱི་རྒྱུད་ཀྱི་གཟུགས་ཕུང་སོགས་དང་མིག་རྣ་སོགས་དང་རྒྱུད་ཀྱིས་མ་བསྡུས་པའི་སྣོད་ལ་སོགས་པའོ། ཁོ་མཚན་གཞི་དུ་བཞག་འདུག་རྣམ་པ་ནི་སྔར་བཤད་པ་ལྟར་རོ། དེ་ལྟར་བདག་གཉིས་སུ་འཛིན་པ་དེ་ནི་འཁོར་བར་འཆིང་བའི་མ་རིག་པ་ཡིན་ཏེ། སྟོང་ཉིད་70པ་ལས། དེ་ལྟར་བདག་གཉིས་སུ་འཛིན་པ་དེ་ནི་འཁོར་བར་འཆིང་བའི་མ་རིག་པ་ཡིན་ཏེ། ད་ཆོས་ཀྱི་བདག་འཛིན་དང་གང་ཟག་བདག་འཛིན་ལྷན་སྐྱེས་གཉིས་ཆར་ལོ། རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་ཐོག་མ་མ་རིག་པ་དེ་བཞག་དགོས་ཀྱི་ཡོད་རེད་བ། དེ་ནི་འཁོར་བར་འཆིང་བའི་མ་རིག་པ་ཡིན་ཏེ། སྟོང་ཉིད་70པ་ལས། རྒྱུ་དང་རྐྱེན་ལས་སྐྱེ་དངོས་དང་། ཡང་དག་པར་ནི་རྟོགས་པ་གང་། དེ་ནི་སྟོན་པས་མ་རིག་གསུངས། དེ་ལས་ཡན་ལག་12འབྱུང་ཞེས། ཆོས་ཀྱི་དངོས་པོ་ལ་དམིགས་ནས་ཡང་དག་ཏུ་གྲུབ་པར་འཛིན་པ་འཁོར་བའི་རྩ་བའི་མ་རིག་པ་གསུངས་ཏེ། ཆོས་ཀྱི་བདག་འཛིན་དེ་ལས་གང་ཟག་གི་བདག་འཛིན་གྱི་མ་རིག་པ་འབྱུང་བས། དེ་ལས་12འབྱུང་བར་བཤད་དོ་ཟེར་གྱི་ཡོད་རེད་ད། ད་བདག་འཛིན་གཉིས་སྐྱེ་ཡི་གོ་རིམ་བྱས་ན། ཆོས་ཀྱི་བདག་འཛིན་དང་པོ་སྐྱེ་ནི་གང་ཟག་བདག་འཛིན་དེ་ལས་མར་སྐྱེ་ཡིན་པ། དེ་ཁུངས་ག་རེ་ལ། ཇི་སྲིད་ཕུང་པོ་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ལ། དེ་ཡིན་པ། རིན་ཆེན་ཕྲེང་བ་ལས། ཇི་སྲིད་ཕུང་པོ་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་ཏེ། དེ་ལས་ཡང་ནི་སྐྱེ་བར་འགྱུར། རེད་བ། ཕུང་པོ་བདེན་པར་འཛིན་པའི་བདེན་འཛིན་ཡོད་པ་དེ་སྲིད་དུ་ནི་གང་ཟག་བདེན་པར་འཛིན་པའི་བདེན་འཛིན་དེ་ཡོང་གི་རེད། ཇི་སྲིད་ཕུང་པོ་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། འོ་དེ། ཕུང་པོ་བདེན་པར་འཛིན་པའི་བདེན་འཛིན་གྱི་གཞི་བྱས་ནས། ང་བདེན་པར་འཛིན་པའི་བདེན་འཛིན་དེ་སྐྱེ་དགོས་ཀྱི་འདུག་བ། ད་ཐག་ཁྲ་སྦྲུལ་འཛིན་པ་སྐྱེ་བ་ལ། ཁོ་དང་པོ་ཁོ། ཐག་ཁྲ་ཡིན་པའི་ལྡོག་པ་ནས་ཁོ་འཛིན་ཡོད་མ་རེད་དེ། ཁོ་ཐག་ཁྲ་མཐོང་ནས་ཐག་ཁྲ་འཛིན་པའི་བློ་ཞིག་སྐྱེ་དགོས་རེད་བ། ཐག་ཁྲ་འཛིན་པའི་བློ་ཞིག་རྩ་ནས་མ་སྐྱེས་ན་ཐག་ཁྲ་སྦྲུལ་དུ་འཁྲུལ་སྲིད་ཀྱི་མ་རེད་བ། འོ་དེ་འདྲ་བོ་ཆགས་བསྡད་ཡོད་རེད་ད། ཁོ་ཕུང་པོ་མ་འཛིན་པ་བྱས་ནས། ངའོ་སྙམ་པའི་བློ་སྐྱེ་ས་གི་གཞི་ཕུང་པོ་ཁོ་རང་མ་འཛིན་པ་བྱས་ནས། ཕུང་པོ་རང་བཞིན་གྱིས་གྲུབ་པ་མ་འཛིན་པ་བྱས་ནས་ཐད་ཀར། དེ་ནས་དེ་བ་སིང་དེ་བ་བྱས་ནས། ང་རང་བཞིན་གྱིས་གྲུབ་པ་འཛིན་པའི་བདེན་འཛིན་ཅིག་སྐྱེ་འོང་ན། བར་སྣང་སྟོང་པ་ལས་ང་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་སྐྱེ་ཡ་ན་ཆགས་འགྲོ་ཡི་ས་རེད། རེད་བ། ད་ཁོ་ཐག་ཁྲ་སྦྲུལ་འཛིན་གྱི་བློ་སྐྱེ་ཡ་དེ་ཐག་ཁྲ་ཡོད་ས་ཅིག་ཕྱོགས་ནས་ཚུར་སྐྱེ་དགོས་རེད་མ་གཏོགས། ཐག་པ་མེད་ས་ཅིག་བར་སྣང་སྟོང་པ་ལས་ཐག་ཁྲ་སྦྲུལ་འཛིན་བློ་སྐྱེ་གི་རེད་བས། ལ། སྐྱེ་གི་མ་རེད་བ། འོ་དེ་རེད། འདི་རྟགས་གསལ་བཏང་དགོས། ད་འདི་གཉིས་ནི་བདག་འཛིན་གཉིས་སྐྱེ་བའི་གོ་རིམ་དེ་འདྲ་ཡིན་པས། ཆོས་ཀྱི་བདག་འཛིན་ལས་གང་ཟག་གི་བདག་འཛིན་གྱི་མ་རིག་པ་འབྱུང་བས། ད་ཕུང་པོ་བདེན་པར་འཛིན་པའི་བདེན་འཛིན་ལྷན་སྐྱེས་དང་གང་ཟག་བདེན་པར་འཛིན་པའི་བདེན་འཛིན་ལྷན་སྐྱེས་གཉིས་ཀ་ཡན་ལག་12ནང་ཚན་ཞུགས་པའི་ཐོག་མ་མ་རིག་པ་ཆགས་ཀྱི་ཡོད་རེད་བ། རེད་བ། དེ་ཆགས་ཀྱི་ཡོད་དུས་ད། དེ་ལས་ཡན་ལག་12འབྱུང་ཟེར་ཡ་གི་ཡང་ཡན་ལག་12དེ་ཨ་ནི་ཆོས་ཀྱི་བདག་འཛིན་དེ་ལས་འབྱུང་བ་བཤད་རེད་བ། དེ་འབྱུང་རྒྱུ་དེ་ཐོག་མ་མ་རིག་པ་དེ་ག་རེ་བཞག་དགོས་རེད། གང་ཟག་གི་བདག་འཛིན་མ་རིག་པ་དེ། རེད་བ། འོ་དེ་ཁྱེར་ནས་གཞན་པ་དེ་ག་དེ་ཡིན་པ་རེད་བ། 12དེ་འབྱུང་སོ་དེ་འདྲ་བཞག་དགོས་རེད། དེ་ལས་ཡན་ལག་12འབྱུང་བ་བཤད་དོ། ཆོས་ཀྱི་བདག་འཛིན་དེ་ལས་གང་ཟག་གི་བདག་འཛིན་གྱི་མ་རིག་པ་འབྱུང་བས། དེ་ལས་ཡན་ལག་12འབྱུང་བ་བཤད་དོ་ཟེར་བ་དེ། མ་རིག་པ་ད་རྙོག་དྲ་ཚ་ཤོས་དེ་རེད། སྲིད་པའི་རྩ་བ་མ་རིག་པ་དེ་ལྡོག་པ་ལ། ད་ཁོ་བསམ་བློ་བཏང་མཁན་ལུགས་གཉིས་བྱུང་བསྡད་ཤག་ད། དེ་གི་འཛིན་སྟངས་ཀྱི་ཡུལ་སུན་ཕྱུང་ནས། རིགས་པ་ཡང་དག་གི་སྒོ་ནས་དེ་གི་ཞེན་ཡུལ་སུན་ཕྱུང་ནས་ཨ་ནི། དེ་གི་ཞེན་ཡུལ་དགག་པའི་སྒོ་ནས་ཡུལ་ཅན། རྨོངས་པ་མ་རིག་པ་དེ། མ་རིག་པའི་རྣམ་རྟོག་དེ་ལྡོག་དགོས་ཀྱི་རེད་གསུང་མཁན་ཕྱོགས་གཅིག་ཡོད་རེད་བ། ད་ འདི་ཁ་གཏད་གཞན་པ་ཅིག་ག་རེ་ཡོད་རེད། འདི་གི་ཤེས་ཡོན་བཀག་དགོས་མ་རེད། རོ། ཅི་ཡང་ཡོད་ལ་མི་བྱེད་པ། ཁོ་རང་བདེན་པ་མ་འཛིན་པ་བྱས་ནས་བློ། ཁོ་རང་རང་བབས་སུ་འདུག་བཞག་བཞག་ན། བཞག་བཞག་ན་དེ་ནི་ག་ལེ་ག་ལེ་ཕར། མ་རིག་པ་ལྡོག་འགྲོ་གི་རེད། རོ། རྣམ་རྟོག་དེ་གི་ཞེན་ཡུལ་སུན་ཕྱུང་དགོས་མ་རེད། སུན་ཕྱུང་ཡ་དང་དེ་འདྲ་གི་ཡོད་མ་རེད་ཟེར་གོ། ད་ཚད་མ་དང་གཞལ་བྱ་དང་རྟགས་དང་བསྒྲུབ་བྱ་སྒྲུབ་བྱེད་དེ་འདྲ་རྙོག་དྲ་ཚ་པོ་དེ་འདྲ་ཡོད་མ་རེད་ཟེར་གོ་ཁོ་ཚོ། མ་རིག་ད་དེ་གི་ཁོ་དེ་གི་འཛིན་ཞེན་ཡུལ་སུན་ཕྱུང་དགོས་ཡ་གི་རྒྱུ་མཚན་དེ་ཚོ་མ་གསུང་གི་འདུག་བ། མ་རིག་པ་དེ་ལྡོག་པ་ལ་དེ་ཇི་ལྟར་བཟུང་བས་སྟོང་པ་དང་ཇི་ལྟར་བཟུང་བས་བདག་མེད་པར་མཐོང་བ་དགོས་ཏེ། སྟོང་ཉིད་70་པ་ལས། ཡང་དག་མཐོང་ཕྱིར་དངོས་སྟོང་བར། ལེགས་ཤེས་མ་རིག་མི་འབྱུང་བ། དེ་ནི་མ་རིག་འགགས་པ་ཡིན། དེ་བཞིན་ཡན་ལག་12་འགག་ཅེས་དང་། ཆོས་དབྱིངས་བསྟོད་པ་ལས་ཀྱང་། བདག་དང་བདག་གིར་འཛིན་ཞིག་པ། ཇི་སྲིད་ཕྱི་རོལ་རྣམ་དག་པ། བདག་མེད་རྣམ་པ་གཉིས་མཐོང་ན། སྲིད་པའི་ས་བོན་འགག་པར་འགྱུར། བདག་མེད་རྣམ་པ་གཉིས་མཐོང་བ་དེ་ཁོ་མཐོང་དགོས་ཀྱི་འདུག་བ། བདག་མེད་པའི་གནས་ལུགས་རྣམ་པ་གཉིས་དེ་ཁོ་ཡུལ་ཅན་བློ་དེ་གིས་མཐོང་དགོས་ཀྱི་འདུག་བ། འོ་དེ། ད་དེ་ནང་བཞིན་གྱི་ཆོས་དབྱིངས་བསྟོད་པ་ལ་ག་རེ་གསུངས་རེད། མཆོག་ཏུ་སེམས་ནི་སྦྱོང་བྱེད་པའི། ཆོས་ནི་རང་བཞིན་མེད་པ་ཡིན། ད་སེམས་འདུལ་བྱེད་ཀྱི་ཐབས་མཆོག་ཏུ་གྱུར་པ་དེ། སེམས་འདུལ་བའི་ཐབས་མཆོག་ཏུ་གྱུར་པ་དེ་ཆོས་རང་བཞིན་མེད་པ་བསམ་བློ་གཏོང་ཡ་དེ་ཡིན་གསུངས་རེད་བ། མགོན་པོ་ཀླུ་སྒྲུབ་ཀྱིས་རེད་བ། མཆོག་ཏུ་སེམས་ནི་སྦྱོང་བྱེད་པའི་ཚིག་དེ་ཡག་པོ་འདུག་བ། མཆོག་ཏུ་སེམས་ནི་སྦྱོང་བྱེད་པའི། ཆོས་ནི་རང་བཞིན་མེད་པ་ཡིན་ཞེས་དང་། 400་པ་ལས། ག་རེ་ཟ། 400་པ་ལས་ཀྱང་ཡུལ་ལ་བདག་མེད་མཐོང་ན་ནི། སྲིད་པའི་ས་བོན་འགག་པར་འགྱུར་ཞེས་དང་། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། རྟེན་ཅིང་འབྲེལ་པར་འབྱུང་བ་ནི། མཐོང་ན་གཏི་མུག་འབྱུང་མི་འགྱུར། དེ་ཕྱིར་འབད་པ་ཀུན་གྱིས་འདིར། གཏམ་དེ་ཁོ་ན་བསྙད་པར་བྱ་ཞེས་གསུངས་སོ། ཟབ་མོ་རྟེན་འབྱུང་ཕྲ་མོ་དེ་ནི། ཟབ་མོ་རྟེན་འབྱུང་རྟེན་ཅིང་འབྲེལ་པར་འབྱུང་རྟེན་འབྱུང་གི་གནས་ལུགས་ཕྲ་མོ་དེ་ནི་མཐོང་སོང་ན། དེ་གི་ལྡོག་ཕྱོགས་ནི་གཏི་མུག་བདེན་འཛིན་དེ་འབྱུང་གི་མ་རེད། འབྱུང་བར་མི་འགྱུར། དེ་ཡིན་སོང་ཙང་ནི། རྒྱུ་མཚན་དེའི་ཕྱིར། འབད་པ་ཀུན་གྱིས་འདིར། གཏམ་དེ་ཁོ་ན་བསྙད་པར་བྱ། དབུ་མ་400་པའི་སྐབས་འདིར། ད་འབད་རྩོལ་ཡོངས་རྫོགས་དེ་སྐུ་ལས་སྐྱོན་ཡ་ཡོངས་རྫོགས་དེ་ནི་ཟབ་མོ་རྟེན་འབྱུང་གི་དེ་ཁོ་ན་ཉིད་ཀྱི་གཏམ་དེ་བཤད་ཡ་ལ་འབད་རྩོལ་བྱས་དེ་ཡིན་ཟེར་འདི་ན། རེད་བ། འོ་ད་དེ་རེད། ཞེས་གསུངས་སོ། ད་གཞུང་དུ་མ་དྲངས་རེད་ད། ད་དྲང་ས་ཕྱོགས་སྔ་དེ་ད་གིན་ཡི་གེ་ཅང་ཡོད་ལ་མི་བྱ་བ་བསྒོམས་ན། དེ་ནི་འཁོར་བ་ལས་ཐར་འགྲོ་ཟེར་དེ་ལ་འགྲོ་དགོས་ཡོད་ད། དེ་ལྟར་གསུངས་པའི་གཏི་མུག་ནི་དུག་གསུམ་གྱི་ཡ་གྱལ་གཏི་མུག་ངོས་བཟུང་བའི་སྐབས་ཡིན་པས། ང་ཚོ་སྲིད་པ་འཁོར་ལོ་གི་དབུས་དེ་ལ་ད་སྲོག་ཆགས་གསུམ་བྲིས་ཀྱི་ཡོད་བ། སྲོག་ཆགས་གསུམ་དེ་ཁོ་དེ་ཕག་པ། སེམས་ཅན་ཕག་པ་བྱས། ཕག་པ་གི་ཁ་ནས་ཨ་ནི་བྱ་དེ་དང་སྦྲུལ་གཉིས་དེ་ཁོ་ཚུར་ཐོན་བསྡད་པ་ཞིག་བྲིས་དགོས་རེད། དེ་དུས་ཁོ་གཏི་མུག་བདེན་འཛིན་གྱི་གཞི་བྱས་ནས་ཆགས་སྡང་སྐྱེ་གི་ཡོད་པ་དེ་མཚོན་དགོས་རེད་བ། རི་མོ་འདི་འདྲ་བྲིས་ཡོད་ན་ཁོ་བྲིས་སྟངས་ནི་འགྲིག་ཡོད་རེད། དེ་བྲིས་མེད་ཅིག་གཅིག་སྐུལ་གཅིག་གཅིག་སྐུལ་བྲིས་འདུག་ན་དེ་ནོར་ཡོད་རེད་ད། ཁ་ཤས་དེ་འདྲ་བྲིས་བཞག་གི་འདུག་བ། དང་པོ་ག་རེ་རེད། ཕག་པ་བྲིས། དེ་ནས་ག་རེ་ཡིན་ན། བྱ་བྲིས་ན་སྦྲུལ་བྲིས་ན་དེ་འདྲ་གཅིག་སྐུལ་གཅིག་མཐུད་དེ་དེ་འདྲ་བྲིས་ན་ནོར་རེད་ད། ཁོ་རང་ཕག་པའི་ཁ་ནས་སྲོག་ཆགས་བཞི་གཉིས་དེ་ཡར་ཐོན་བསྡད་ཅིག་བྲིས་དགོས་ཀྱི་ཡོད་རེད་ད་དེ། དུག་གསུམ་གྱི་ཡ་གྱལ་གྱི་གཏི་མུག་བདེན་འཛིན་དེ། དུག་གསུམ་གྱི་ཡ་གྱལ་གྱི་གཏི་མུག་དེ་གཏི་མུག་བདེན་འཛིན་ལ་བཞག་དགོས་ཡོད་རེད་བ། ག་བ་འདུག་ཞེས་གསུངས་པས་གཏི་མུག་ནི་དུག་གསུམ་གྱི་ཡ་གྱལ་གྱི་གཏི་མུག་ངོས་འཛིན་པའི་སྐབས་ཡིན་པས་ཉོན་མོངས་ཅན་གྱི་མ་རིག་པ་ཡིན་ཞིང་མ་རིག་པ་དེ་ལྡོག་པ་ལ་སྟོང་པ་རྟེན་འབྱུང་གི་དོན་དུ་ཤར་བས་རྟེན་འབྲེལ་ཟབ་མོའི་དོན་རྟོགས་དགོས་པར་གསུངས་སོ། ད་མ་རིག་པ་དེ་ལྡོག་པ་ལ། སྟོང་པ་རྟེན་འབྱུང་གི་དོན་དུ་ཤར་བ། སྟོང་པ་ཆོས་ཅན་རྟེན་འབྱུང་གི་དོན་དུ་ཤར་བ་ཡིན་པར་ཐལ། རྟེན་འབྱུང་དོན་དུ་ག་འདྲ་ཤར། སྟོང་པ་དང་རྟེན་འབྱུང་གཉིས་དེ་ཁོ། འཁྱག་པ་དང་ཆུ་ནང་བཞིན་ཆགས་བསྡད་རེད་ད་ཁོ། འཁྱག་པ་དང་ཆུ། རེད་བ། ཁོ། འཁྱག་པ་དེ་ཁོ། གཤེར་གཟུགས་དེ་ཁོ། སྲ་གཟུགས་ཀྱི་རྣམ་པ་ལ་ཏོག་ཙམ་ཅིག་བསྡད་རེད་བ། ཡིན་ན་ཡང་ཁོ་རང་བཞིན་དེ་ག་རེ། གཤེར་གཟུགས་རེད་བ་ཡ། སྣང་ཚུལ་འདྲ་པོ་ཅིག་ལ་ཁོ་མཁྲེགས་གཟུགས་ལ་རེད་མ་གཏོགས་ཅིག་གི་དོན་ངོ་མ་ལ་གཤེར་གཟུགས་རེད་བ། ལ། རེད་བ། འཁྱག་པ་ཡོད་ན་ཆུ་ཡོད་པས་ཁྱབ་རེད་བ། ཁྱབ་ཀྱི་རེད་བ། ཁྱབ། འཁྱག་པ་ཆུ་རེད་པས་ཟེར་ན། མར་དང་མར་ཁུ་གཉིས་ཁྱད་པར་ག་རེ་ཡོད་རེད། མར་ཁུ་མར་ཁུ། ལ། བ་ཊར་ཡོད་རེད། བ་ཊར་དང་གྷི་གཉིས་ཁྱད་པར་ག་རེ་ཡོད་རེད། ཁོ་ཞུ་བྱས་ན་མ་གོ་རེད། ཁོ་ཐག་པ་དེ་ན་མ་ར་ཅིག་རེད། ག་རེ་ད་ཧ་ཡི་མ་གོ་རོ། ཁོ་གཉིས་ལས་ཀ་གཅིག་པ་བྱེད་དགོས་རེད་ད། རོ། ད་ཅི་བྱེད་དུས་ཁོ་གཤེར་གཟུགས་དེ་ལས་ཁོ་གནམ་གཤིས་གྲང་མོ་ཆགས་དུས་འཁྱག་པ་དེ་ཁོ་གཤག་ཡོང་གི་རེད་བ། རེད་བ། གཤག་རང་རེད། ད་ཁོ་གཤག་རང་རེད། རེད་བ། དྲོད་སླེབས་སོང་ན་རང་འཇགས་མར་སིམ་འགྲོ་གི་རེད་བ། ཡར་གཤག་གི་རེད། མར་སིམ་འགྲོ་གི་རེད། ཡར་གཤག་གི་རེད། མར་སིམ་འགྲོ་གི་རེད། དེ་རེད། ཁོ་གཤག་ནུས་ཆེ་དེ་འདྲ་བོ་ཞིག་རེད་བ། འཁྱག་པ་དེ་ཁོ་གནམ་གཤིས་གྲང་མོ་ཆགས་ན་ཁོ་འཁྱག་པ་བཟོ་ཡ་ཡོད་རེད། རེད་བ། དྲོད་སྤྲད་བྱས་ན་ཆུ་མར་ཁོ་རང་གཤེར་གཟུགས་ཕར་གཤག་གི་ཆགས་ཀྱི་རེད། དེ་འདྲའི་འདྲ་ཅིག་ཨེ་ཡིན། དེ་འདྲའི་འདྲ་ཅིག་ཨེ་ཡིན། སྟོང་པ་རྟེན་འབྱུང་གི་དོན་དུ་ཤར་བ། སྟོང་པ་རྟེན་འབྱུང་གི་དོན་དུ་ཤར་བའི་རྟེན་འབྲེལ་ཟབ་མོའི་དོན་རྟོགས་དགོས་པར་གསུངས་སོ། ད་རྟགས་དེ་ལ་ང་ཚོ་བཞི་བརྒྱ་པ་ནང་ལ། རྟེན་ཅིང་འབྲེལ་པར་འབྱུང་བ་ནི། མཐོང་ན་གཏི་མུག་འཇོམས་པར་བྱེད་ཟེར་གྱི་འདུག་བ། ཁོ་སྟོང་ཉིད་ཀྱི་ལྟ་བ་ལས་རྟེན་འབྱུང་གི་མིང་ཁོ་རང་རྒྱ་གཞུང་ནང་ལ་མང་པོ་སྤྲད་ཀྱི་འདུག་བ། མང་པོ་སྤྲད་ཀྱི་ཡོད་རེད། མ་རིག་པ་དེ་ལྡོག་པ་ལ་སྟོང་པ་རྟེན་འབྱུང་གི་དོན་དུ་ཤར་བའི་རྟེན་འབྲེལ་ཟབ་མོའི་དོན་རྟོགས་དགོས་པར་གསུངས་སོ། ད་ཁ་སང་ང་ཚོ་ལམ་རིམ་ཆེན་མོ་ནང་ལས། ཁོ་རང་སྟོང་ཉིད་རྒྱུ་འབྲས་སུ་ཤར་བ་གསུངས་འདུག་རོ། སྟོང་ཉིད་རྒྱུ་འབྲས་སུ་ཤར་བ། རོ། སྟོང་པ་ཉིད་ཁོ་རང་རྒྱུ་དང་འབྲས་བུ་ལ་སོགས་ཤར་གྱི་ཡོད་རེད། རྒྱུ་འབྲས་ཀྱི། ང་ཚོ་ཀུན་རྫོབ་པའི་ཆོས་དེ་ཚོ་དྲངས་ཏེ། ཀུན་རྫོབ་པའི་ཆོས་དེ་ཚོ་དྲངས་ཏེ། རང་གི་ཡིན་ལུགས་སྟོང་ཉིད་ཀྱི་ཨ་ནི་རྣམ་འགྱུར་ཙམ། རོ། རྣམ་འགྱུར་ཙམ་ཡིན་ཟེར་ལ་རྣམ་འགྱུར། ང་ཚོ་གདོང་པ་འདི་ལ་ཨ་ནི་རྣམ་འགྱུར་འདྲ་མི་འདྲ་བསྟན་ཡོད་རེད་བ། ཁོ་གད་མོ་ཤོར་ཡ་དང་ཁོང་ཁྲོ་ཟ་ཡི་རྣམ་པ་དང་བསྟན་ཡོད་རེད་བ། འོ་འདི་ནང་བཞིན་ཁོ་སྟོང་པ་ཉིད་འདི་གིས་ཨ་ནི་རྣམ་འགྱུར་འདྲ་མི་འདྲ་བསྟན་པ་རེད། རྣམ་འགྱུར་འདྲ་མི་འདྲ་བསྟན་པ། རྣམ་འགྱུར་འདྲ་མི་འདྲ་དེ་ཚོ་གི་རང་བཞིན་གཅིག་པ་ཆགས་བསྡད་ཡོད་རེད་ད། ཡིན་ལུགས་ངོ་མ་གང་ལ་མ་བསམ་བློ་བཏང་ཤེས་ན་རོ་གཅིག་ཆགས་བསྡད་ཡོད་རེད་བ། འདི་མཁྱེན་ས་འདུག་བ། གསུངས་སོ། ད་འགྲེལ་པ་མཛད་པ་ལས་ཀྱང་རྣལ་འབྱོར་པ་ག་རེ་ཟ། རྣལ་འབྱོར་པ་ཡིས་བདག་གི་རྣལ་འབྱོར་པ་ནི་བདག་དེ་འགོག་པར་བྱེད་ཅེས་བདག་འཛིན་གྱི་ཡུལ་སུན་ཕྱུང་བའི་ཚུལ་གྱིས་བདག་མེད་རྟོགས་དགོས་པར་གསུངས་སོ། གཏི་མུག་བདེན་འཛིན་ལྡོག་ཡ་ལས་བདག་འཛིན་གྱི་ཡུལ་སུན་མ་ཕྱུང་བར་དུ་དུས་ནམ་ཡང་བདག་འཛིན་ལྡོག་གི་མ་རེད་གསུང་གི་ཡོད་རེད་ད། བདེན་འཛིན་གྱི་ཡུལ་སུན་ཕྱུང་བའི་ཚུལ་གྱིས་བདག་མེད་རྟོགས་དགོས་པར་གསུངས་སོ། དེའི་ཕྱིར་བདག་འཛིན་གྱི་ཡུལ་སུན་མ་ཕྱུང་བར་དེའི་ཡུལ་ལ། ཡིད་ཕར་འགྲོ་བ་ཚུར་སྡུད་པ་ཙམ་བྱས་ཀྱང་དེ་ནི་བདག་མེད་ལ་ཞུགས་པར་འཇོག་མི་ནུས་པའི་ཕྱིར་རོ། ད་གསལ་ཤོས་དེ་ལྷག་མཐོང་ཆེན་མོ་ནང་ཡོད་རེད་བ། ཧ་ཤང་གི་ལྟ་བ་བཀག་ཡ་གི་རྒྱས་ཤོས་དེ་ལྷག་མཐོང་ཆེན་མོ་གཟིགས་དང་རེད་བ། ད་འདི། དེའི་ཕྱིར་བདག་འཛིན་གྱི་ཡུལ་སུན་མ་ཕྱུང་བ་བྱས་རང་འཇགས་བཞག་རེད་བ། དེའི་ཡུལ་ལ་ཡིད་ཕར་འགྲོ་བ་ཕར་འགྲོ་མ་བཅུག་པ་བྱས་ཚུར་སྡུད་པ་ཙམ་བྱས་པ་དེ་ལས། ཨ་ནི་ཚུར་སྡུད་པ་ཙམ་བྱས་པ་དེ་གིས་བདག་མེད་པའི་གནས་ལུགས་ཀྱི་དོན་ལ་བློ་དེ་ཞུགས་ཡོད་མ་རེད་ཟེར། དཔེར་ན་ང་ཚོ་བུམ་པ་མ་འཛིན་པ་ཙམ་གྱིས་ཡུལ་ཅན་དེ་གིས། བུམ་པ་མ་འཛིན་པ་ཙམ་གྱིས་ཡུལ་ཅན་དེ་གིས་བུམ་པ་མེད་པར་འཛིན་པ་རེད་པས་ཟེར་ན། ལ། འོ་དེ་ནང་བཞིན། ཁོ་བདག་ཏུ་གྲུབ་པ་མ་འཛིན་པ་ཙམ་གྱིས། ཨ་ནི། བདག་མེད་པར་འཛིན་པ་མ་རེད། བདག་དེ་མེད་པར་འཛིན་པ་མ་རེད། བུམ་པ་མ་འཛིན་པ་ཙམ་གྱིས་བུམ་པ་མེད་པར་འཛིན་པ་མ་རེད། ཁོ་བུམ་པ་མ་འཛིན་པ་བྱས་ནས་ཡིད་ཚུར་བསྡུས་ནས་བསྡད་པ་ཙམ་གྱིས་དངོས་པོ་དེ་མེད་པར་འཛིན་པ་མ་རེད་བ། དེ་ནང་བཞིན་དགག་བྱ་བདེན་པར་གྲུབ་པ་དེ་མ་འཛིན་པ་བྱས། རེད་བ། སེམས་དེ་འདི་ག་ལ་ཕར་འགྲོ་མ་བཅུག་པ་བྱས་ཚུར་བསྐུམ་བཞག་ཡོད་རེད་བ། ཚུར་བསྐུམ་པ་ཙམ་གྱིས། དེ་གི་ལྡོག་ཕྱོགས། བདག་མེད་པའི་གནས་ལུགས་ལ་སེམས་དེ་ཞུགས་ཡོད་མ་རེད་བ། དེ་ཞུགས་མེད་པ་ཡིན་དུས་བདག་འཛིན་གྱི་ཞེན་ཡུལ་སུན་ཕྱུང་ཡོད་མ་རེད། བདག་འཛིན་གྱི་ཞེན་ཡུལ་སུན་མ་ཕྱུང་ན་ག་རེ། བདག་འཛིན་ལ་གནོད་གི་མ་རེད། རེད་བ། བདག་འཛིན་ལ་གནོད་གི་མ་རེད། ད་ང་ཚོ་མི་སྒེར་ག་རེ་ཟ། ཞེ་ས་ནས་གསུངས་པ་ནང་བཞིན་བྱས་ནས། ག་རེ་ཟ། འདི་ནི་སྒྲོ་འདོགས་དབེན་པ་ལ་འཇུག་ཅིང་། གནོད་བྱ་གནོད་བྱེད་ངོ་བོའི་ཕྱིར་བ། གནོད་བྱ་གནོད་བྱེད་ངོ་བོའི་ཕྱིར། འདི་ནི་སྒྲོ་འདོགས་དབེན་པ་ལ་འཇུག་ཅིང་ཞེས་པ་ཡིན་རེད་བ། འདི་བསམ་བློ་བཏང་དགོས་རེད་བ། ད་བདག་འཛིན་ལ་གནོད་ཡ་གི་ཐབས་ཤེས་གཅིག་རང་དེ་མ་གཏོགས་ཡོད་མ་རེད་ད། གཅིག་དེ་ག་དེ་རེད་ཟེར་ན་དེ་གི་ཞེན་ཡུལ་བཀག་དེ་བཀག་ཡ་དེ་རེད་ད། དེ་གི་ཞེན་ཡུལ་སུན་ཕྱུང་བ་མ་གཏོགས་འགྲོ་ས་ཡོད་མ་རེད། ད་ ད་ཐར་པ་གྲུ་འཛིན་གྱི་བློ་དགག་ཡ་ལས། ཐར་པ་ཇི་ལྟར་སྦྲུལ་དུ་འཁྲུལ་བ་ལྟར་དུ་ཐར་པ་སྦྲུལ་གྱིས་སྟོང་པ་བསྟན་ནས་དེ་ཧ་གོ་ཡ་དེ་ཐབས་ཤེས་ཡོད་རེད་མ་གཏོགས། རེད་བ། ཇི་སྲིད་དེ་ཧ་མ་གོ་བ་དེ་སྲིད་དུ་ཐར་པ་གྲུ་འཛིན་བློ་ལྡོག་གི་ཡོད་མ་རེད་ད། ཞབས་བརྟན་སྒྲུབ་ན་ལྡོག་གི་མ་རེད། སྨོན་ལམ་རྒྱག་ན་ལྡོག་གི་མ་རེད། རེད་བ། དེ་བློ་དེ་མེད་པ་ཤོག་མེད་པ་ཆགས་འགྲོ་ཤོག་ཟེར་ནས་ལྡོག་གི་ཡོད་མ་རེད་ད། ཁོ་སྐྱེ་བསྡད་ཡོད་རེད། དེ་སྐྱེ་ན་དེ་ནི་ཐར་པ་གྲུ་འཛིན་གྱི་བློ་ལ་བརྟེན་པའི་ཨ་ནི་དོན་མེད་ཀྱི་ཨ་ནི་འཇིགས་སྣང་། དོན་མེད་ཀྱི་ཨ་ནི་ཁོ་འཇིགས་སྐྲག་གི་སྡུག་བསྔལ་ལས་ཐར་གི་མ་རེད་བ། འཇིགས་སྐྲག་སྡུག་བསྔལ་ལས་ཐར་གི་མ་རེད་བ། འོ་དེ་ནང་བཞིན་རེད་ད། དཔེ་དེ་ཡག་པོ་འདུག་ཨ། ད་ག་བ་འདུག་ད་དེ་ལས་ཡང་ནས་ཡང་དུ་ཁོ་དེ་གསུངས་ཡོང་གི་འདུག་བ། ག་རེ་ཟ། དེ་ཡི་ཡུལ་ལ་ཡིད་ཕར་འགྲོ་བ་ཚུར་སྡུད་པ་ཙམ་བྱས་ཀྱང་། དེ་ནི་བདག་མེད་ལ་ཞུགས་པར་འཇོག་མི་ནུས་པའི་ཕྱིར་རོ། དེ་ཡི་རྒྱུ་མཚན་ནི་ཡིད་ཡུལ་ལ་འཇུག་པ་ན་དམིགས་པ་དེ་བདེན་པར་འཛིན་པ་གཅིག་དང་། ད་གསུམ་ཡོད་པ་ང་ཚོ་དེ། དེའི་རྒྱུ་མཚན་ནི་ཡུལ་ཡིད་ལ་འཇུག་པ་ན། རང་ཡིད་ཟེར་ད་རང་གི་སེམས་དེ་བྱེད། རང་གི་སེམས་དེ་ཡུལ་བུམ་པ་ལྟ་བུ་འདྲ་བོ་དེ་འདྲ་ལ་ཕར་ཨ་ནི་ཁོ་འཇུག་འགྲོ་གི་རེད་བ། གཟུགས་སྒྲ་ལ་སོགས་པའི་ཡུལ་ལ་འཇུག་འགྲོ་དུས་ཙམ་པ་ནི། དམིགས་པ་དེ། དམིགས་པ་གཟུགས་ལ་སོགས་པ་དེ། བདེན་པར་འཛིན་པ་གཅིག་དང་། རེད་བ། ཁོ་བདེན་པར་འཛིན་པ་གཅིག་དང་། བདེན་མེད་དུ་འཛིན་པ་གཅིག་དང་། དེ་གཉིས་གང་གིས་ཀྱང་ཁྱད་པར་དུ་མ་བྱས་པར་འཛིན་པ་གཅིག་དང་གསུམ་ཡོད་པས། ད་ང་རང་ཚོའི་རྒྱུད་ལ། དེ་གཉིས་གང་གིས་ཀྱང་ཁྱད་པར་དུ་མ་བྱས་པར་འཛིན་པ་དེ་ག་དུས་ཡོད་རེད། བདེན་མེད་དུ་འཛིན་པ་དེ་མེད་རེད་བ་རེད་བ། བདེན་མེད་དུ་འཛིན་པ་དེ་མེད་རེད། ད་བདེན་པར་འཛིན་པ་དེ་ག་དུས་ཡོད་རེད། ཨ་ནི་བདེན་པར་འཛིན་པ་དང་བདེན་མེད་དུ་འཛིན་པ་གཉིས་བྱས་ནས་དེ་གཉིས་གང་གིས་ཀྱང་ཁྱད་པར་དུ་མ་བྱས་པར་འཛིན་པ་གཅིག་ཡོད་གཅིག་དེ་ང་ཚོའི་རྒྱུད་ལ་སྐྱེ་གི་རེད་གསུང་གི་ཡོད་རེད་བ། རྟགས་མ་ཉམས་པའི་རྒྱུད་ལ་གསུམ་ཀ་ཡོད་གསུངས་སོང་བ། རྟགས་ལ་ཡི་གེ་སེམས་ཅན་དང་པོ་ན་ཡོད། སྙིང་རྗེ་གསུམ་ཁ་དམིགས་མེད་ལ་སྙིང་རྗེ་ཞེ་ས་ག་ཐུག་རེད་པས། ཡིན་ན་རིགས་གསུམ་ཁ་ཐུག་ཡིན་ན། རིགས་གསུམ་ནི་མ་མི་འདྲ། འདི་ཡོད་རེད། ཡི་གེ་རྟགས་ལ་ཡོད་རེད། ཨ་ལས། སྙིང་རྗེ་གསུམ་ཁ་ཐུག་རེད་ཤག་རེད་བ། ཁ་ཅིག་ནི། སེམས་ཅན་ལ་དམིགས་པའི་སྙིང་རྗེ། རྟག་གཅིག་རང་དབང་ཅན་གྱི། རྟག་གཅིག་རང་དབང་ཅན་གྱི་གང་ཟག་ལ། རྟག་གཅིག་རང་དབང་ཅན་གྱི་བདག་ལ་དམིགས་སོ་ཞེས་ཟེར་བ་མི་འཐད་དེ་ཟེར་བ། དེ་ནས་དེ་ནི་མ་ཡོད་རེད་བ། བུམ་པ་ལ་དམིགས་རེས་ཀྱིས་ནི། རྟག་པའི་ཁྱད་པར་ཅན་བུམ་པ་ལ་དམིགས་དགོས་མ་རེད། མི་རྟག་པའི་ཁྱད་པར་ཅན་བུམ་པ་ལ་དམིགས་དགོས་མ་རེད་རེད་བ། དེ་རྟག་མི་རྟག་གང་གིས་ཀྱང་ཁྱད་པར་དུ་མ་བྱས་པའི་བུམ་པ་ཙམ་ལ་དམིགས་པ་དེ་ཡོད་རེད། དེ་ནང་བཞིན་ད་དོན་ལ་མ་སྦྱར་ཡོད་རེད་བ། འོ་དེ། གསུམ་དེ། གསུམ་ཡོད་རེད་བ་ཞེས་ད། བདག་ཏུ་འཛིན་པ། ག་བ་སོང་སོང་། གསུམ་ཡོད་པས། བདེན་མེད་དུ་མ་སོང་ཡང་བདེན་པར་འཛིན་མི་དགོས་པ་བཞིན་དུ། བདེན་མེད་དུ་མ་སོང་ཡང་། བདེན་མེད་དུ་མ་སོང་ཡང་བདེན་པར་འཛིན་དགོས་ཀྱི་མི་འདུག་བ། རེད་བ། བདེན་མེད་མ་སོང་ན་བདེན་གྲུབ་འཛིན་དགོས་ཀྱི་ཡོད་མ་རེད། བདེན་པ་མ་འཛིན་ན་བདེན་མེད་འཛིན་དགོས་ཀྱི་མ་རེད་བ་ཡ། དེ་གསུང་གི་ཡོད་རེད་ད། རེད་བ། བདེན་མེད་དུ་མ་སོང་ཡང་བདེན་པར་འཛིན་མི་དགོས་པ་བཞིན་དུ། བདག་གཉིས་ལ་མ་ཞུགས་ཀྱང་བདག་མེད་གཉིས་ལ་ཞུགས་མི་དགོས་ཏེ། བདག་གཉིས་ལ་མ་ཞུགས་ཀྱང་བདག་མེད་གཉིས་ལ་ཞུགས་མི་དགོས་ཏེ་ག་རེ། བདེན་པ་ཡོད་མེད་གང་གིས་ཀྱང་ཁྱད་པར་དུ་མ་བྱས་ནས་ཅི་འཛིན་ཡང་ཞིག་འདུག་བ། དེ་ཆོས་ཅན། བདག་མེད་གཉིས་ལ་ཞུགས་པར་ཐལ། བདག་གཉིས་ལ་མ་ཞུགས་པའི་ཕྱིར་ཟེར་བ་དེ་རེད། དེ་རེད་བ། བདག་གཉིས་ལ་མ་ཞུགས་ཀྱང་བདག་མེད་གཉིས་ལ་ཞུགས་མི་དགོས་ཏེ། བློ་ཕུང་གསུམ་པ་ལ་གནས་པ་མཐའ་ཡས་པ་ཞིག་ཡོད་པའི་ཕྱིར་རོ། ད་བདག་གཉིས་ལ་མ་ཞུགས་ཀྱང་བདག་མེད་གཉིས་ལ་ཞུགས་དགོས་ཀྱི་མ་རེད། བདག་གཉིས་དང་བདག་མེད་པ་གཉིས་གང་ལའང་མ་ཞུགས་པའི་བློ་ཕུང་གསུམ་པ་དེ་འདྲས་ད་གིན་ཡི་གེ་བདེན་པ་ཡོད་མེད་གང་གིས་ཀྱང་ཁྱད་པར་དུ་མ་བྱས་ནས་འཛིན་པ་དེ་འདྲས་མཐའ་ཡས་པ་ཡོད་རེད་ཟེར་བ། དེ་ཚོ་གིས་ཁོ་བདག་གཉིས་ལ་ཞུགས་ཡོད་མ་རེད། བདག་གཉིས་ཀྱི་ལྡོག་ཕྱོགས་བདག་མེད་པ་གཉིས་ལ་ཞུགས་ཡོད་མ་རེད་བ། ཚུལ་ཆེན་པོ་གསུང་གི་འདུག་བ། ད་དེ་འདྲའི་ཚོ་ང་ཚོ་ལ་བསླབ་བྱ་གསུང་གི་འདུག་བ། བདག་ཏུ་འཛིན་པ་གཉིས་ཀྱང་རང་ཕྱོགས་ཀྱི་སྟེང་དུ་ངོས་བཟུང་ནས། རང་གང་ལ་འཁྲུལ་བའི་གཞི་དེ་ཉིད་ཇི་ལྟར་བཟུང་བ་ལྟར་དུ་མེད་པར་གཏན་ལ་དབབ་དགོས་ཀྱི། དེ་ལྟར་མིན་པ་ཁ་ཕྱི་བལྟས་དགག་སྒྲུབ་ནི་རྐུན་མ་ནགས་ལ་སོང་བའི་རྗེས་སྤང་ལ་རྩད་གཅོད་པ་དང་འདྲ་བའི་གནད་དུ་མི་འགྲོའོ། ང་ཚོ་འདི་འདྲའི་འགྲོ་ཡ་ཉེན་ཁ་ཡོད་རེད་བ། ད་རྐུན་མ་ནགས་ལ་སོང་ཡོད་ན་རྐུན་མ་རྩད་གཅོད་ས་ནགས་ལ་ཕར་མ་འགྲོ་བ་བྱས། རེད་བ། རྗེས་དེ་ཁོ་སྤང་ལ་རྩད་གཅོད་ག་འགྲོ་དེ་ན་རྐུན་མ་རྙེད་གི་མ་རེད་བ། ད་ཨེ་འདྲ་འདྲ་ཅིག་རེད་བ། འདི་གསུངས་འདུག་རྗེ་བདག་ཉིད་ཆེན་པོས། བདག་ཏུ་འཛིན་པ་གཉིས་ཀྱང་སྤྱིར་བཏང་ཤེས་བྱ་ལ་འདིར་སྐད་ཆ་བཤད་རྒྱུ་ཡོད་མ་རེད། གཞན་རྒྱུད་ལ་དཔྱད་པ་བྱེད་ཡ་གི་མ་རེད། རང་རྒྱུད་ཀྱི་སྟེང་དུ་ངོས་བཟུང་དགོས་རེད། ག་རེ་བྱས་ནས། དཔེར་ན་ང་ཚོ་སོ་སོ་མི་ཏོག་ཙམ་བཟང་པོ་ཅིག་དང་ཏོག་ཙམ་ཡག་པོ་ཅིག་བྱས་ཡར་རྒྱས་བཏང་ཡ་གི་འདོད་པ་ཡོད་ན། སོ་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 གི་རང་རྒྱུད་ཀྱི་སྐྱོན་དེ་གས་དེ་སོ་སོའི་མྱོང་ཐོག་ནས་ངོས་བཟུང་། དེ་ལས་ཨ་ནི་ཡོ་བསྲང་བྱས་རེད་བ། ཨ་ཙི་ངའི་བསམ་བློ་འདི་འདྲ་སྡུག་ཅག་ཅིག་འཁོར་བསྡད་ཤག་འདི་ལྟ་འདི་འདྲ་མ་རེད་བ། རེད་བ། དེ་ངས་ནོར་བ་འདི་མ་རེད་བ། མི་ལ་སྐད་ཆ་བཤད་ན་ཡང་དེ་དཔེ་སྐད་ཆ་མཚམས་མཚམས་དཔེ་མི་ལ་ཕོག་ཐུག་འགྲོ་ཡ། སྐད་ཆ་རྩིང་པོ་ཅིག་ཚིག་ནག་པོ་དེ་འདྲ་ལབ་ཤོར་གི་འདུག་ཨ་ཙི་འདི་འདྲ་མ་རེད་བ། སོ་སོ་ལ་ཚུར་འདི་འདྲ་ལབ་སོང་ན་སོ་སོ་སྐྱིད་པོ་ཡོང་གི་མི་འདུག་བ། ཚིག་ཡག་པོ་མི་འདུག་བ། ངས་ང་ལ་གཤིས་ཀ་སྡུག་ཅག་ཅིག་ཡོད་རེད། ད་དེ་གཟབ་གཟབ་བྱེད་དགོས་འདུག་ངས་དེ་སྐད་ཆ་བཤད་སྟངས་དེ་ད་འགྱུར་བ་བཏང་ན་མ་གཏོགས་ཐབས་མི་འདུག་བ་བསམ་བསམ་འདྲ་བོ་ཅིག་རེད་བ། འོ་དེ་འདྲའི་བྱས་ནས་ཁོ་སོ་སོའི་མྱོང་ཐོག་གི་བློ་ཁ་ནང་དུ་ཕྱོགས་ནས་སོ་སོའི་སྐྱོན་དེ་གས་དེ་ཁོ་ངོ་འཕྲོད་པ་བྱས་ནས་ཡོ་བསྲང་བྱེད་དགོས་པ་ནང་བཞིན་རེད་བ། བདེན་འཛིན་ཡང་དེ་ནང་བཞིན་བྱེད་དགོས་རེད། རང་རྒྱུད་ཀྱི་སྟེང་དུ་ངོས་བཟུང་ནས་རང་གང་ལ་འཁྲུལ་བའི་གཞི་དེ་ཉིད་ཇི་ལྟར་བཟུང་བ་ལྟར་དུ་མེད་པར་གཏན་ལ་ཕབ་དགོས་ཀྱི་མ་གཏོགས། དེ་ལྟར་མིན་པར་ཁ་ཕྱེ་སྟེ་དགག་སྒྲུབ་ནི་རྐུན་མ་ནགས་ལ་སོང་བའི་རྗེས་སྤང་ལ་བརྩིགས་པ་དང་གཅིག་པ་ཆགས་འགྲོ་གི་རེད་བྱས། དེ་ང་ཚོ་ལ་གསུང་གི་འདུག་བ། བསླབ་བྱ་གནང་གི་འདུག་བ། དེ་ལྟར་བདེན་འཛིན་ལེགས་པར་ངོས་ཟིན་ན། བདག་འཛིན་གཉིས་མིན་པའི་རྟོག་པ་དུ་མ་ཞིག་ཡོད་པ་ཤེས་པར་འགྱུར་བས། ད་བདེན་འཛིན་གྱི་ངོ་འཕྲོད་ན་ནི། དེ་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་གང་ཡང་མ་ཡིན་མཁན་རྟོག་པ་དོན་མཐུན་དེ་འདྲ་མང་པོ་ཡོད་པ་ཤེས་པར་འགྱུར་གྱི་རེད་གསུངས་འདུག་བ། དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་བ། ད་ཁོ་ཚོས་ཡ་མེད་རང་རྒྱལ་དགོས་ཀྱི་མ་རེད་ད། རྟོག་པ་ཡིན་ན་བདེན་འཛིན་ཡིན་པས་ཁྱབ་ཟེར་མཁན་དེ་ཚོ་གིས། ཁོ་རང་ཚོ་ལས་ཅིག་བསམ་བློ་བཏང་སྟངས་ཡོད་རྒྱུ་རེད་མ་གཏོགས། རེད་བ། དེ་ལྟར་བདེན་འཛིན་ལེགས་པར་ངོས་ཟིན་ན་བདག་འཛིན་གཉིས་མིན་པའི་རྟོག་པ་དུ་མ་ཞིག་ཡོད་པ་ཤེས་པར་འགྱུར་བས། རྟོག་པས་གང་བཟུང་གི་ཡུལ་ཐམས་ཅད་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་འགོག་པར་འདོད་པའི་ལོག་རྟོག་ཐམས་ཅད་ལྡོག་པར་འགྱུར་རོ། འདི་དག་ལས་བརྩམས་པའི་བཤད་པ་ག་རེ། འདི་དག་ལས་བརྩམས་པའི་བཤད་དགོས་པ་མང་དུ་ཡོད་ནའང་འགའ་ཞིག་ནི་གཞན་མང་པོར་བཤད་ཟིན་ལ། འགའ་ཞིག་ནི་འོག་ཏུ་འཆད་པར་འགྱུར་བས་འདིར་མ་སྨོས་སོ། འདིར་མ་སྤྲོས་སོ། ད་ག་བ་ལས་དེར། ད་ང་ཚོས་ལུང་གི་དོན་དེ་རིགས་པས་སྒྲུབ་པ་ལས་དེ་བཞག་རེད་བ། ད་རིགས་པས་སྒྲུབ་པ་ལ་ད་ཆོས་ཀྱི་བདག་མེད་རིགས་པས་སྒྲུབ་པ་དང་གང་ཟག་གི་བདག་མེད་རིགས་པས་སྒྲུབ་པ་གཉིས་རེད། ད་ཆོས་ཀྱི་བདག་མེད་རིགས་པས་སྒྲུབ་པ་ནང་ལས། འདི་སླེབས་ཀྱི་རེད་བ། ཁོ་དང་པོ་མཐའ་བཞི་སྐྱེ་བ་འགོག་པའི་རིགས་པ་དེ་སླེབས་ཀྱི་རེད་བ། ད་ཁྱེད་རང་ཚོ་ད་ལོ་དེ་བདེན་གཉིས་འགོག་པ་དེ་ལྟ་དགོས་དུས། བདག་སྐྱེ་དང་ནི་གཞན་སྐྱེ་གཉིས་དེ། བདག་སྐྱེ་མེད་པ་དང་གཞན་སྐྱེ་མེད་པ་གཉིས་དེ་སྒྲུབ་དགོས་ཀྱི་རེད་བ། ད་དེ་གས་དེ་སྦྱང་ཡ་རེད་ཤག་དེ་གས་དེ་སྦྱང་ཡ་རེད་ཤག་རེད་བ། ད་ང་ཚོ་ད་དེ་ལ་བཞག་དགོས་རེད། དགག་བྱ་སྔོན་འཇུག་ཚར་ཚར་རེད།